ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་གསུང་དང་། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་དེ་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་ད་གཉིས་པ། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་ཀྱི་རྣམ་གཞག་བཤད་པ་དང་མཚན་གཞི་སོ་སོའི་དོན་གཏན་ལ་དབབ་པ་ཟེར་ནས་ད་རྣམ་པ་གཉིས་ཡོད་པ་རེད། ད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ད་ང་ཚོ་མཚན་ཉིད་ཀྱི་སྐོར་དེ་ཞུས་ཟིན་པ་རེད་བ། ཚད་མ་གི་མཚན་ཉིད་ནི་ག་འདྲ་ཡིན་མིན་སྐོར་དེ་ཆ་ཚང་བ་ཞིག་ཞུས་ཟིན་པ་རེད། ད་མཚན་གཞི་སོ་སོའི་དོན་གཏན་ལ་དབབ་པ་ཟེར་ད་གཉིས་པ་བཤད་པའི་སྐབས་སུ། ད་མཚན་གཞི་ཟེར་དུས་ཙམ་པ་ལ་ད་ཚད་མ་གི་མཚན་གཞི་གི་སྐོར་དེ་མ་ད་གསུང་གི་ཡོད་རེད། ཚད་མ་གི་མཚན་གཞི་ལ་ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་མ་གཏོགས་མེད་པ་རེད་བ། ད་མངོན་སུམ་ཚད་མ་གི་མཚན་གཞི། ག་རེ་ཟ། ཚད་མ་གི་མཚན་གཞི་མངོན་སུམ་དང་རྗེས་དཔག་གཉིས་ཡོད་པའི་ནང་ནས་ད་དང་པོ། ད་མངོན་སུམ་གྱི་ད་སྐོར་དེ་མ་ད་གསུང་གི་ཡོད་རེད། དེ་ནས་མ་བྱས། ད་གཉིས་པ་མཚན་གཞི་སོ་སོའི་དོན་གཏན་ལ་དབབ་པ་དེ་ལ་ཡང་གཉིས་ཏེ། མངོན་སུམ་དང་རྗེས་དཔག་གཉིས། ད་མངོན་སུམ་ཚད་མ་ཡིན་ན་ནི་ག་རེ་ཟ། ཚད་མ་ཡིན་ན་ནི་ད་མངོན་སུམ་ཚད་མ་དང་ད་རྗེས་དཔག་ཚད་མ་གང་རུང་ཡིན་དགོས་ཀྱི་འདུག་བ། མཚན་གཞི་ལ་རྣམ་པ་གཉིས་ཟེར། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་རྣམ་པ་གཉིས་གསུངས་འདུག་བ། ད་དང་པོ་མངོན་སུམ་བཤད་པ་དེ་ལ་དང་པོ་ལ་གསུམ་སྟེ། ད་མངོན་སུམ་བཤད་པ་དེ་ལ་ཡང་མངོན་སུམ་ཡང་དག་བཤད་པ། ལོག་ཕྱོགས་མངོན་སུམ་ལྟར་སྣང་བཤད་པ། ཚད་མ་དང་འབྲས་བུ་བཤད་པ་ཟེར་ནས་ད་རྩ་བའི་ས་བཅད་གསུམ་གྱི་ཐོག་ནས་ད་མར་གསུངས་གནང་གི་ཡོད་རེད། ད་མངོན་སུམ་ཡང་དག་ཟེར་དུས་ཙམ་པ་ལ་ད་མངོན་སུམ་དངོས་གནས་ཡིན་པ་དེ། ད་མངོན་སུམ་དངོས་གནས་ཡིན་པ་དེ་མར་གསུང་གི་ཡིན། ལོག་ཕྱོགས་མངོན་སུམ་ལྟར་སྣང་ཟེར་དུས་ཙམ་པ་ལ་ལོག་ཕྱོགས་ཟེར་དུས་ཙམ་པ་ལ་ད་དབྱིན་སྐད་དུ་མར་གསུངས་ན་ཨོ་པོ་ཟིཊ་ཟེར་དེ་རེད་བ་ང་ཚོ། ད་མངོན་སུམ་མ་ཡིན་པ་ཟེར་དགོས་རེད། དོན་དག་རྡོག་རྡོག་དེ་ད། ལོག་ཕྱོགས་མངོན་སུམ་ལྟར་སྣང་ཟེར་དུས་ཙམ་པ་ལ་ད་མངོན་སུམ་མ་ཡིན་པ། ཡིན་པ་ཡིན་ན་མངོན་སུམ་འདྲ་བར་སྣང་བ་ཟེར། ལོག་ཕྱོགས་མངོན་སུམ་ལྟར་སྣང་ཟེར། མངོན་སུམ་ལྟར་སྣང་ཟེར་གྱི་ཚིག་འགྲེལ་འདྲ་བོ་བྱས་ན། ཨ་ནི་མངོན་སུམ་མ་རེད་དེ། ཡིན་ན་ཡང་མངོན་སུམ་ནང་བཞིན་སྣང་བའི་གི་ཨ་ནི་ཤེས་པ་ཅི་ཡང་ཡོང་གི་ཡོད་ས་རེད་བ། འོ་དེ་ལྟ་བུའི་མངོན་སུམ་ལྟར་སྣང་མར་བཤད་ཀྱི་ཡིན། མདོར་ན་མངོན་སུམ་མ་ཡིན་པ་དེ་མར་བཤད་ཀྱི་ཡིན་ཟེར་གྱི་ཡོད་རེད། ལོག་ཕྱོགས་མངོན་སུམ་ལྟར་སྣང་ཟེར། དེ་ནས་ཚད་མ་དང་འབྲས་བུ་ཟེར། ད་ཚད་མ་དང་འབྲས་བུ་ཞེས་པའི་ཚད་མ་ཞེས་དུས་ཙམ་པ་ལ་ད་ང་ཚོ་རྒྱུ་མཚན་བཤད་ཀྱི་ཡོད་རེད། ཨ་ནི་འབྲས་བུ་ཟེར་དུས་ཙམ་པ་ལ་དེ་བསྒྲུབ་བྱ་དེ་བཤད་ཀྱི་ཡོད་རེད་བ། ཚད་མ་དང་འབྲས་བུ་ཟེར་དུས་ཙམ་པ་ལ་རྒྱུ་མཚན་དང་བསྒྲུབ་བྱ་དེ་བཤད་ཀྱི་ཡོད་རེད་བ། ད་དེའི་སྐོར་དེ་མར་རིམ་པ་བཞིན་དུ་བྱས་ལ་སླེབས་ཡོང་གི་རེད། དེ་དུས་སྐབས་ལ་འགྲེལ་བ་ཨ་ནི་འགྲེལ་བཤད་ཞུ་ཆོག་པ་ཞིག་རེད་བ། ད་དང་པོ་མངོན་སུམ་ཡང་དག་བཤད་པ་དེ་ལ། དང་པོ་ལ་གསུམ་སྟེ། ད་མཚན་ཉིད་བཤད་པ། མཚོན་བྱའི་དབྱེ་བ། མཚན་གཞི་སོ་སོའི་དོན་བཤད་པ། ད་རྣམ་པ་གསུམ། ད་འདི་གསུམ་གྱི་ཐོག་ནས་ད་མར་མངོན་སུམ་ད་ཆ་ཚང་ཅིག་མར་གཏན་ལ་ཕབ་ཡོང་གི་རེད་བ། མངོན་སུམ་ཚད་མ་གི་མཚན་ཉིད། ཨ་ནི་མངོན་སུམ་ཚད་མ་གི་དབྱེ་བ། དེ་མངོན་སུམ་ཚད་མ་གི་མཚན་གཞི་ག་རེ་ཡིན་པ། ད་འདི་གསུམ་གྱི་ཐོག་ནས་ཨ་ནི་ད་མངོན་སུམ་གྱི་སྐོར་དེ་ད་མར་གཏན་ལ་ཕབ་ཡོང་གི་རེད། ད་མཚན་ཉིད་ཟེར་དུས་ཙམ་པ་ལ་ག་རེ་ཡིན་པ་དང་། མཚོན་བྱའི་དབྱེ་བ་ལབ་དུས་སྐབས་སུ་ག་རེ་ལབ་ཀྱི་ཡོད་པ་དང་། མཚན་གཞི་སོ་སོའི་དོན་བཤད་པ་ཟེར་ག་རེ་ལབ་ཀྱི་ཡོད་པ། ད་ཁ་སང་ཁ་ཉིན་ང་ཚོ་རབ་བྱེད་བརྒྱད་པའི་གི་ནང་ལོགས་ལ་མཚན་ཉིད་བརྟག་པའི་སྐབས་ལ་ད་རྒྱས་ཤིང་རྒྱས་པ་ཨ་ནི་ཞེ་དྲག་ཅིག་ནི་ད་གསུངས་ཟིན་པ་རེད། རེད་བ། མཚན་ཉིད་ཟེར་དུས་ཙམ་པ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་ལབ་ཀྱི་ཡོད་རེད་བ། ཡར་བཤད་ན་མར་བཤད་ན་ཡང་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མཚན་ཉིད་ཟེར་གྱི་ཡོད་རེད། ནམ་རྒྱུན་དུ་འགྲེལ་བཤད་བྱས་ན། དེ་ནས་ཕར་ཟེར་འགྲོ་ན་ནི་གཞུང་རང་གི་བརྡ་ཆད་ཐོག་ལ་བསམ་བློ་བཏང་ན་ནི་ད་རང་གི་དངོས་རྒོལ་གཅོད་པའི་དོན་ལྡོག་གྲུབ་པ་ཟེར་དེ་མཚན་ཉིད་ཀྱི་མཚན་ཉིད་ལ་དེ་འདྲའི་གསུངས་གནང་གི་ཡོད་རེད་བ། མཚན་ཉིད་ཟེར་ན་དངོས་རྒོལ་གཅོད་པའི་དོན་ལྡོག་གྲུབ་པ་ཟེར་ནས། ད་དེ་དངོས་རྒོལ་གཅོད་པའི་དོན་ལྡོག་གྲུབ་པ་ཟེར་གྱི་དོན་དག་དེ་ད་ག་རེ་ཟེར་དགོས་རེད་ཟེར་ན་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟེར་ལ་ད་དེ་འདྲ་ཅིག་ལ་མར་གཏན་ལ་ཕབ་ཡོང་གི་ཡོད་རེད། ཕབ་ས་དེ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་སྟེང་དུ་ལ་མཚན་ཉིད་དེ་ཕབ་ཡོང་གི་ཡོད་རེད་བ། དོན་དག་དེ། ད་མཚོན་བྱའི་དབྱེ་བ་ཟེར་དུས་ཙམ་པ་ལ་མཚོན་བྱ་ལབ་དུས་སྐབས་སུ་ལ་ད་ང་ཚོ་ད་ལྟ་མིང་ཟེར་དགོས་རེད་བ། ད་མཚོན་བྱ་གོ་བྱེད་བློ་ཡི་ཆོས་ཟེར་དང་། མཚན་ཉིད་གོ་བྱེད་དོན་གྱི་ཆོས། མཚོན་བྱ་གོ་བྱེད་བློ་ཡི་ཆོས་ཟེར་དུས་ད་མཚོན་བྱ་གོ་བྱེད་བློ་ཡི་ཆོས་ལབ་དུས་སྐབས་སུ་ལ་དེ་ ག་རེ་ཟ། མིང་ཟེར་དགོས་རེད་བ། ད་མིང་བློ་ཆོས་ཟེར་དགོས་རེད་བ། ད་བློ་ཆོས། འོ་འདི་ད་འདི་དང་གཅིག་པ་རེད། མཚོན་བྱའི་དབྱེ་བ། ད་མཚན་གཞི་ལབ་དུས་སྐབས་སུ་མཚན་གཞི་ཟེར། ད་ཁ་སང་ཁ་ཉིན་གོང་དུ་ཞུས་པ་རེད། མཚན་གཞི་ལབ་དུས་སྐབས་མཚན་ཟེར་དེ་མཚན་ཉིད་ལ་འབྲེལ་བ་ཡོད་རེད། མཚན་གཞི། མཚན་ཉིད། གང་ལ་ལྡན་པའི་གི་མཚན་ཉིད་དེ་དེ་ལྡན་གྱི་མཚན་ཉིད་དེ་ལ་དེ་དང་དེའོ་ཟེར་ནས་ཞེན་པར་བྱེད་པའི་གི་གཞི་དེ་ལ་ཨ་ནི་མཚན་གཞི་ཟེར་གྱི་ཡོད་རེད་བ། མཚན་ཉིད་ལྡན་པའི་གི་ཆོས་དེ་ལ་མཚོན་བྱ་དེ་ལྟ་བུ་ཅིག་རེད་ཨ་ཟེར་ནས་ཞེན་པར་བྱེད་པའི་གི་གཞི་བསམ་བློ་བཏང་སའི་གི་གཞི་ལྟ་བུ་ལ་མཚན་གཞི་ཟེར་གྱི་ཡོད་རེད་བ། དཔེར་ན། ལྟོ་ལྡིར་ཆོས་འབྱུང་ཞབས་ཞུ་དོན་བྱེད་ནུས་པ་མཚན་ཉིད་རེད་བ། ལྟོ་ལྡིར་ཆོས་འབྱུང་ཞབས་ཞུ་དོན་བྱེད་ནུས་པ་ལྡན་པའི་གི་ཆོས་དེ་ལ་བུམ་པ་ཟེར་གྱི་ཡོད་རེད་ད་ཟེར་ནས་ཞེན་པར་བྱེད་པའི་གི་གཞི་བསམ་བློ་བཏང་སའི་གི་གཞི་དེ་ལ་མཚན་གཞི། དཔེར་ན་གསེར་གྱི་བུམ་པ་དང་དངུལ་གྱི་བུམ་པ་འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་བ། རེད་བ། མཚན་ཉིད་ལྟོ་ལྡིར་ཆོས་འབྱུང་ཞབས་ཞུ་དོན་བྱེད་ནུས་པ་དེ་ལ་མཚོན་བྱ་བུམ་པ་རེད་ཟེར་ནས་བསམ་བློ་བཏང་སའི་གི་གཞི། ཨ་ནི་ཞེན་པར་བྱ་བའི་གི་གཞི་དེ་ལ་མཚན་གཞི་ཟེར་གྱི་ཡོད་རེད་བ། མཚན་ཟེར་དུས་ཙམ་པ་མཚན་ཉིད་ལ་ཡང་འབྲེལ་བ་ཡོད་རེད། གཞི་ལབ་དུས་སྐབས་སུ་ལ་མཚན་ཉིད་དེ་དང་ལྡན་པའི་གི་མཚོན་བྱ་བུམ་པའོ་ཟེར་ནས་བསམ་བློ་བཏང་སའི་གི་གཞི་དེ་གསེར་གྱི་བུམ་པ། དངུལ་གྱི་བུམ་པ། འོ་དེ་འདྲ་ཅིག་ལ་མཚན་གཞི་ཟེར་གྱི་ཡོད་རེད་བ། འོ་འདུག་སེ་བྱས་ནས་མཚན་གཞི་ཟེར་ཏེ་མཚན་ཉིད་ལྡན་པ་ཙམ་ལ་མ་ཡིན་པ། ག་རེ། མཚན་ཉིད་ལྡན་པ་ཙམ་ལ་མཚན་གཞི་ཟེར་བཞག་པ་ཡིན་ན། ཨ་ནི་མཚོན་བྱ་ཁོ་རང་ཡང་མཚན་གཞིར་ཐལ་བའི་གི་སྐྱོན་འདུག་ག་རེ་ཟེར་ན་མཚོན་བྱ་ལ་མཚན་ཉིད་ལྡན་པ་ཡོད་རེད་བ། རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་མཚན་ཉིད་ལྡན་པ་ཙམ་ལ་མ་ཡིན་པ། མཚན་གཞི་ཟེར་ཡ་དེ། མཚན་ཉིད་ལྡན་པའི་གི་ཆོས་ག་རེ་ཡིན་པ་དེ་ཞེན་པར་བྱ་ས་གི་གཞི་གཅིག་ལ་ཨ་ནི་མཚན་གཞི་ཟེར་ནས་འདི་འདྲ་ཅིག་གོ་བ་བླང་དགོས་ཀྱི་འདུག་དཔེར་ན་ལྟོ་ལྡིར་ཆོས་འབྱུང་ཞབས་ཞུ་དོན་བྱེད་ནུས་པ་མཚན་ཉིད་དེ་ལ་མཚོན་བྱ་བུམ་པའོ་ཟེར་ནས་ཨ་ནི་ཞེན་པར་བྱ་བའི་གི་གཞི་གསེར་གྱི་བུམ་པ་ལྟ་བུ་དེ་ལ་ཨ་ནི་མཚན་གཞི་ཟེར་ནས་འོ་འདུག་སེ་བྱས་ནས་ཟེར་གྱི་ཡོད་རེད། འོ་ཡ། ད་མཚན་གཞི་སོ་སོའི་གི་དོན་བཤད་པ། ད་དང་པོ་ལ། ད་དང་པོ་མཚན་ཉིད་བཤད་པ་དེ་ལ་ཡང་དགག་པ་དང་བཞག་པ་གཉིས་ཡོད་རེད། དགག་བཞག་གཉིས། ད་དགག་བཞག་གཉིས་ལབ་དུས་སྐབས་སུ་ད་གཞན་ལུགས་དགག་པ་དང་རང་ལུགས་བཞག་པ། དེ་འདྲ་གཉིས་ཡོད་པ་ལ་དང་པོ་ནི། ད་ཕྱྭ་པ་སོགས་ཟེར་དུས་ཙམ་པ་ལ་ད་བོད་ཀྱི་མཁས་པ་ཕྱྭ་པ་ཆོས་བཟང་གཙང་ནག་པ་ལ་སོགས་པ་རེད་བ། ཁོང་ཚོ་གིས་གསུངས་པ་ཡིན་ན་ག་རེ་གསུང་གི་འདུག་ཟེར་ན། མངོན་སུམ་དང་མངོན་སུམ་ཚད་མ་སོ་སོར་ཕྱེ་ནས། ད་མངོན་སུམ་ཟེར་ཡ་དང་མངོན་སུམ་ཚད་མ་གཉིས་པོ་དེ་ཁ་ཁ་རེད་ཟེར་ནས་ཕྱྭ་པ་ཆོས་བཟང་གིས་དེ་འདྲ་ཅིག་གསུང་གི་འདུག་ཟེར། རེད་བ། མངོན་སུམ་དང་མངོན་སུམ་ཚད་མ་ཁ་ཁ་ཡོད། ང་རང་ཚོ་གི་ལུགས་ལ་མངོན་སུམ་དང་མངོན་སུམ་ཚད་མ་གཉིས་གཅིག་རེད། ཁ་ཁ་རྩ་ནས་ཡོད་མ་རེད། ཡིན་ན་སློབ་དཔོན་ཕྱྭ་པ་གིས་གསུངས་པ་ཡིན་ན་མངོན་སུམ་དང་མངོན་སུམ་ཚད་མ་ཁ་ཁ་ཡོད། རྒྱུ་མཚན་དེ་འདྲ་ཡིན་ཙང་མངོན་སུམ་དང་མངོན་སུམ་ཚད་མ་གཉིས་ལ་མཚན་ཉིད་ཡང་ཁ་ཁ་ཡོད། རེད་བ། ཁོང་ལ་ཁ་ཁ་ཡོད་པ་ཡིན་ཙང་མངོན་སུམ་དང་མངོན་སུམ་ཚད་མ་གཉིས་ལ་མཚན་ཉིད་ཡང་ཁ་ཁ་ཡོད། འོ་ད་མཚན་ཉིད་ཁ་ཁ་ཡོད་པ་ཡིན་ན་མཚན་ཉིད་དེ་ག་འདྲ་རེད་ཟེར་ཡོང་དུས་ཙམ་པ་དང་པོའི་མཚན་ཉིད་ཟེར། ད་དང་པོ་མངོན་སུམ་གྱི་མཚན་ཉིད་ལ་ཟེར་ད། དང་པོའི་མཚན་ཉིད་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། ད་འདི་ལ་ང་ཚོ་དང་མ་མཐུན་པ་ཡོད་མ་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་འདི་ང་རང་ཚོ་གི་ལུགས་ལ་ཡང་མངོན་སུམ་གྱི་མཚན་ཉིད་ཆགས་ཀྱི་ཡོད་རེད། ང་རང་ཚོ་གི་ལུགས་ལ་ཡང་མངོན་སུམ་གྱི་མཚན་ཉིད་ཀྱི་ཆགས་ཀྱི་ཡོད་རེད། ཁོང་གིས་གསུངས་པ་ཡིན་ན་ཡང་དེ་མངོན་སུམ་གྱི་མཚན་ཉིད་རེད་ཟེར་གསུངས་པ་རེད། གཅིག་པ་གཅིག་རྐྱང་རེད་ང་རང་ཚོ་དང་། རེད་བ། མངོན་སུམ་གྱི་མཚན་ཉིད་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་མཁན་དེ་རེད། དོན་དག་རྡོག་རྡོག་དེ་དེ་ང་རང་ཚོ་དང་གཅིག་པ་རེད། ཨ་ནི་ཁོང་གིས་ཡང་ད་ག་རང་བཞེད་ཀྱི་བཞེད་པ་རེད། ད་ཡིན་ན་ཡང་མི་མཐུན་པ་དེ་ག་བ་ནས་སླེབས་པ་རེད་ཟེར་དུས་ཙམ་པ་ཕྱི་མའི་མཚན་ཉིད་ཟེར་དེ་རེད་ད། ཕྱི་མའི་མཚན་ཉིད་ཟེར་དུས་ཙམ་པ་ལ་མངོན་སུམ་ཚད་མ་གི་མཚན་ཉིད་ཟེར་དེ་རེད་བ། མངོན་སུམ་ཚད་མ་གི་མཚན་ཉིད་ཟེར། ད་མངོན་སུམ་ཚད་མའི་གི་མཚན་ཉིད་ལ་ཁོང་གིས་ག་རེ་གསུངས་པ་རེད། སྔར་མ་གྲུབ་པའི་དོན་ལ་མྱོང་སྟོབས་ཀྱིས་སྒྲོ་འདོགས་གཅོད་པ་ཟེར། དེ་མངོན་སུམ་ཚད་མ་གི་མཚན་ཉིད་རེད། དེ་མངོན་སུམ་གྱི་མཚན་ཉིད་མ་རེད་ཟེར་ནས་ད་སློབ་དཔོན་ཕྱྭ་པ་གིས་དེ་འདྲ་གསུངས་གནང་གི་འདུག་བ། འདི་ང་རང་ཚོ་དང་མི་མཐུན་པ་རེད། ང་རང་ཚོ་གི་ལུགས་ལ་མངོན་སུམ་དང་མངོན་སུམ་ཚད་མ་གི་མཚན་ཉིད་གཅིག་རེད། ག་རེ་ཟེར་ན་ཁོང་གཉིས་གཅིག་ཡིན་པ་ཡིན་ཙང་རང་ལུགས་ལ་མངོན་སུམ་ཚད་མ་གི་མཚན་ཉིད་ཞོག་ལབ་ན་རྟོག་བྲལ་མ་འཁྲུལ་བའི་རིག་པ་བཞག་ན་འགྲིག་གི་ཡོད་རེད། མངོན་སུམ་གྱི་མཚན་ཉིད་ཞོག་ལབ་ན་ཡང་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཁོང་གི་ལུགས་ལ་མངོན་སུམ་གྱི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་བཞག་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་མངོན་སུམ་ཚད་མའི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་བཞག་ན་འགྲིག་གི་ཡོད་མ་རེད། དེ་ནི་སྔར་མ་གྲུབ་པའི་གི་དོན་ལ་མྱོང་སྟོབས་ཀྱིས་སྒྲོ་འདོགས་གཅོད་པ་ཟེར་ཏེ་བཞག་གནང་གི་ཡོད་རེད་ཁོང་ཚོ་གི་ལུགས་ལ། བྱས་ཙང་འདི་འགྲིག་གི་ཡོད་མ་རེད་ང་ཚོ་ལ། ད་འདི་ང་རང་ཚོ་དང་མི་མཐུན་པ་ཡིན་ཙང་ད་འདི་དགག་གནང་གི་ཡོད་རེད་བ། འདི་ཕར་དགག་གནང་ཡ་རེད། ད། རྟོག་པ་དང་བྲལ་ཞིང་མ་འཁྲུལ་རིག་པ་ཟེར་དུས་སུ་རྟོག་པ་ག་རེ་ཡིན་པ། བྲལ་ལབ་ན་ག་རེ་བྲལ་ཡིན་པ། མ་འཁྲུལ་བ་ཡིན་པ་ག་རེ་ཡིན་པ། དེ་གི་དོན་དག་དེ་རིམ་པས་བཞིན་དུ་མར་འོག་རང་ལུགས་སྐབས་སུ་སླེབས་ཡོང་གི་རེད། དོན་དག་གཅིག་པ་རེད་ཁོ། རེད་བ། རྟོག་བྲལ་མ་འཁྲུལ་རིག་པ་ཟེར། རྟོག་པ་ཟེར་ན་ག་རེ་ལབ་ཀྱི་ཡོད་པ། བྲལ་ཟེར་ན་ག་རེ་ལབ་ཀྱི་ཡོད་པ། མ་འཁྲུལ་བ་ཟེར་ན་ག་རེ་ཡོད་པ། ད་འདི་ཆ་ཚང་འོག་ལ་རིམ་པ་བཞིན་སླེབས་ཡོང་གི་རེད། དེ་སྔར་མ་རྟོགས་པའི་དོན་ལ་ཟེར། སྔར་མ་རྟོགས་པའི་དོན་ལ་ཟེར་ན་སྔ་མ་རྟོགས་མ་མྱོང་བའི་གི་ཡུལ་ཟེར་གྱི་ཡོད་རེད་བ། ཡང་ན་ཡུལ་གསར་པ་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་དེ་བཤད་པ་ཡིན་ན་སྔར་མ་རྟོགས་པའི་དོན་ལ་ཟེར་ན། རྟོགས་པར་བྱ་བའི་གི་ཡུལ་གསར་པ་ལབ་དགོས་རེད་བ། རྟོགས་པར་བྱ་བའི་གི་ཡུལ་གསར་པ་དེ་ལ་ཟེར་དགོས་རེད། སྔར་མ་རྟོགས་པའི་དོན་ལ་ཟེར་ན། སྔ་མ་རྟོགས་མ་ཚར་ལ་ད་ལྟ་རྟོགས་པར་བྱ་བའི་གི་ཡུལ་གསར་པ་དེ་ལ་ཟེར་དགོས་རེད། མྱོང་སྟོབས་ཀྱིས་སྒྲོ་འདོགས་གཅོད་པ་ཟེར། མྱོང་ཟེར་ན་ནི་མངོན་སུམ་ཁོ་རང་རེད། སྟོབས་ལབ་ན་ནི་མངོན་སུམ་ཚད་མ་ཁོ་རང་གི་སྟོབས་ཀྱིས་ཟེར་གྱི་ཡོད་རེད། མྱོང་སྟོབས་ལབ་དུས་སྐབས་སུ་མྱོང་ཟེར་ན་མངོན་སུམ་ཚད་མ་ཁོ་རང་བྱས། སྟོབས་ལབ་ན་མངོན་སུམ་ཚད་མ་ཁོ་རང་གི་སྟོབས་ཀྱིས་ཟེར་དགོས་རེད། རོགས་པ་གཞན་ལ་བརྟེན་མི་དགོས་པ། མངོན་སུམ་ཚད་མ་ཁོ་རང་རང་གི་སྟོབས་ཀྱིས་སྒྲོ་འདོགས་གཅོད་པ། སྒྲོ་འདོགས་ཟེར་ན་ནི། ད་གོང་དུ་ཞུས་པ་ནང་བཞིན་དུ། དེ་མ་ཡིན་པར་འཛིན་པ་ཟེར་དེ་རེད་བ། ཡུལ་དེ་ལ་དེ་མིན་དུ་འཛིན་པ་སྒྲོ་འདོགས་ཟེར་རེད་བ། འོ་དེ་དེ་ལྟ་བུའི་གི་སྒྲོ་འདོགས་དེ་གཅོད་པ་ཟེར་ན་ཕར་བཀག་པ་ཟེར་ཡོད་རེད་བ། སྒྲོ་འདོགས་གཅོད་པ་ཟེར་ན། མངོན་སུམ་ཚད་མ་ཁོ་རང་རང་གི་སྟོབས་ཀྱིས། ཨ་ནི་ཁོ་རང་གི་ཡུལ་འདི་ལ་དེ་མ་ཡིན་པར་འཛིན་པའི་གི་བློ་སྒྲོ་འདོགས་ཅིག་ཡོད་རེད་བ། འདི་ཕར་བཀག་པ་འདི་ལ་ཨ་ནི་མངོན་སུམ་ཚད་མ་དེ་འདྲ་ཞིག་ཟེར་དགོས་རེད། ད་ང་རང་ཚོ་ལ་དེ་འདྲ་རྩ་ནས་སྲིད་ཀྱི་ཡོད་མ་རེད། མངོན་སུམ་ཚད་མ་ལ་ཡང་མྱོང་སྟོབས་ཀྱི་སྒྲོ་འདོགས་གཅོད་པ་ཟེར་ཏེ་རྩ་ནས་སྲིད་ཡ་ཡོད་མ་རེད། ད་ཡིན་ནའི་སློབ་དཔོན་ཆོས་བཟང་སློབ་དཔོན་ཕྱྭ་པ་ལ་སོགས་པའི་གི་ལུགས་ལ་དེ་འདྲ་སྲིད་ཀྱི་འདུག་བ། འོ་དེ་འདྲ་ཅིག་གསུངས་གནང་གི་འདུག་ཟེར་ད། སྔར་མ་རྟོགས་པའི་དོན་ལ་མྱོང་སྟོབས་ཀྱི་སྒྲོ་འདོགས་གཅོད་པ་ཟེར་ན། ད་མྱོང་ཟེར་ན་མངོན་སུམ་ཚད་མ་བྱས། སྟོབས་ལབ་ན་ཁོ་རང་རང་གི་སྟོབས་ཀྱིས་གཞན་ལ་ལྟོས་མི་དགོས་པ། རོགས་པ་གཞན་ལ་ལྟོས་མི་དགོས་པ། མངོན་སུམ་ཚད་མ་ཁོ་རང་རང་གི་སྟོབས་ཀྱིས་སྒྲོ་འདོགས་གཅོད་པ། སྒྲོ་འདོགས་ཟེར་ན་ད་གིན་ཞུས་པ་ནང་བཞིན་ཁོ་རང་གིས་རྟོགས་པར་བྱ་བའི་ཡུལ་དེ་ལ་དེ་མིན་དུ་འཛིན་པའི་གི་རྣམ་རྟོག་ངན་པ་ཅིག་ཡོད་རེད་བ། དེ་མིན་དུ་འཛིན་པའི་གི་རྣམ་རྟོག་ངན་པ་དེ་ཕར་གཅོད་པ་ཟེར་ན་ཕར་བཀག་པ་ཟེར་ཡོད་རེད་བ། འོ་དེ་སྒྲོ་འདོགས་གཅོད་པ་ཟེར། འོ་སྒྲོ་འདོགས་གཅོད་པ་ཞེས་གསུངས་པ་མི་འཐད། འོ་དེ་འདྲ་ཅིག་གསུངས་པ་དེ་འགྲིག་གི་ཡོད་མ་རེད། ཞེས་གསུངས་པ་མི་འཐད་དེ། ད་དེ་འགྲིག་རེད་པས་ཟེར་ན་ནི་འགྲིག་གི་ཡོད་མ་རེད། ཞེས་གསུངས་པ་མི་འཐད་དེ། ད་མི་འཐད་པའི་རྒྱུ་མཚན་ག་འདྲ་རེད་ཟེར་དུས་ཙམ་པ་ལ། ད་འདི་ལ་རིགས་པ་གསུམ་གསུངས་གནང་གི་འདུག་གཉིས་སུ་ཕྱེ་བ་གཞུང་ལས་མ་བཤད། ད་གཉིས་སུ་ཕྱེ་བ། གཉིས་སུ་ཕྱེ་བ་གཞུང་ལས་མ་བཤད་ལབ་དུས་སྐབས་སུ། མངོན་སུམ་དང་མངོན་སུམ་ཚད་མ་གཉིས་སུ་ཕྱེ་བ། སློབ་དཔོན་ཕྱྭ་པ་གིས་མངོན་སུམ་དང་མངོན་སུམ་ཚད་མ་ཟེར་ནས་གཉིས་སུ་ཕྱེ་གནང་གི་འདུག་བ། དེ་ལྟ་བུ་གཉིས་སུ་ཕྱེ་བ་འདི་གཞུང་ནང་ལ་གསུངས་ཡོད་མ་རེད། ད་གཞུང་ལབ་དུས་སྐབས་སུ་གཞུང་གཙོ་བོ་ཚད་མ་སྡེ་བདུན་བྱས། དེའི་ནང་ནས་ཀྱང་གཙོ་བོ་ད་ལྟ་ཚད་མ་རྣམ་ངེས་ལ་ཁུངས་གཏུགས་བསྡད་ཡོད་རེད། ད་ལྟ་ཀུན་མཁྱེན་ཆེན་པོ་གིས་ཕར་དགག་པ་གནང་ཡོང་དུས་ཙམ་པ་གཙོ་བོ་ཚད་མ་རྣམ་ངེས་ལ་ཁུངས་གཏུགས་བསྡད་ཡོད་རེད། ཚད་མ་སྡེ་བདུན་གཙོ་བོར་བྱས། དེའི་ནང་ནས་ཚད་མ་རྣམ་ངེས་ཀྱི་གཞུང་ནང་ལོགས་ལ། མངོན་སུམ་ཚད་མ་དང་། ཨ་ནི། མངོན་སུམ་ཟེར་ནས་ཁ་ཁ་ཕྱེ། འདི་གི་མཚན་ཉིད་ལ་ཁ་ཁ་རྩ་ནས་བཞག་མི་འདུག་འོ་ཟེར། གཞུང་ལས་མ་བཤད་པའི་ཕྱིར་ཟེར་བ། ག་ཟེར་ན་འདི་འོག་ལ་ཚད་མ་རྣམ་ངེས་ཀྱི་ལུང་གཅིག་དྲངས་འདུག་བ། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས་དེ་རང་ལུགས་སྐབས་སུ་ལ་འདི་ལུང་གཅིག་དྲངས་གནང་གི་འདུག་ཚད་མ་རྣམ་ངེས་ཀྱི་ལུང་། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས་དེ་ཙམ་གྱི་གཞུང་ནང་ལ་གསུངས་འདུག་མ་གཏོགས། མངོན་སུམ་ཁ་ཁ་བཞག་མངོན་སུམ་ཚད་མ་ཁ་ཁ་བཞག་དེ་ནི་འདི་གི་མཚན་ཉིད་ཀྱི་ཁ་ཁ་བཞག་པ་ཞིག་འདི་འདྲ་ཞིག་རྩ་བ་ནས་མི་འདུག་ཟེར། གཞུང་ནང་ལོགས་ལ། བྱས་ཙང་ཁྱོད་རང་གིས་དེ་འདྲ་ཅིག་ཕྱེ་གནང་པ་དེ་འགྲིག་མ་སོང་། གཞུང་དང་འགྲིག་མ་སོང་ཟེར་རོ། གཞུང་དང་མཐུན་གྱི་མི་འདུག་ཨོ་གཞུང་ནང་ལ་གསུང་གི་མེད་པ་ལ་ཨ་ནི་ཁྱོད་རང་གིས་དེ་འདྲ་ཅིག་གསུངས་ཤག་དེ་འདྲ་ཅིག་གཞུང་དང་འགྲིག་གི་མི་འདུག་གཉིས་སུ་ཕྱེ་བ་གཞུང་ལས་མ་བཤད། ཨོ་དེ་འདྲ་གཞུང་ཟེར་གཙོ་བོ་ཚད་མ་རྣམ་ངེས་ལ་ཁུངས་གཏུགས་ཡོད་རེད། ཨ་ནི་ད་དེའི་ནང་ལོགས་ལ་ཚད་མ་སྡེ་བདུན་ཟེར་བཞག་ན་ཡང་མ་འགྲིག་པ་ཟེར་མཁན་ཡོད་མ་རེད། ཡ། གཉིས་སུ་ཕྱེ་བ་གཞུང་ལས་མ་བཤད་པའི་ཕྱིར་ཟེར་གཅིག་རེད། དེ་ནི་སྔར་མ་རྟོགས་པ་ལ་རྣམ་བཅད་མེད་ཟེར། ད་ཁོང་ཚོས་མངོན་སུམ་ཚད་མའི་གི་མཚན་ཉིད་ལ། ད་མངོན་སུམ་ཚད་མའི་མཚན་ཉིད་ལ་དགག་པ་རྒྱག་གི་ཡོད་རེད་ད། མངོན་སུམ་ཚད་མའི་གི་མཚན་ཉིད་ལ་སློབ་དཔོན་ཕྱྭ་པ་གིས་གསུངས་ན། སྔར་མ་རྟོགས་པའི་དོན་ལ་མྱོང་སྟོབས་ཀྱིས་སྒྲོ་འདོགས་གཅོད་པ་ཟེར། ད་འདི་ལ་དགག་པ་རྒྱག་ད་སྔར་མ་རྟོགས་པའི་དོན་ལ་ཟེར་དེ་ལ་དགག་པ་རྒྱག་གི་ཡོད་རེད། སྔར་མ་རྟོགས་པའི་དོན་ལ་རྣམ་བཅད་མི་འདུག་ཟེར། ད་ག་ལ་རེད། སྔར་མ་རྟོགས་པ་ལ་རྣམ་བཅད་མེད་ཅིང་ཟེར་དུས་ཙམ་པ་ལ། མངོན་སུམ་ཚད་མའི་གི་མཚན་ཉིད་ཀྱི་ཟུར་ལ་སྔར་མ་རྟོགས་པའི་དོན་ལ་ཟེར་གྱི་ཚིག་གི་ཟུར་གཅིག་འདུག་ཨ། ཁོང་ཚོ་གིས་བཞག་པའི་གི་མཚན་ཉིད་ཀྱི་ཟུར་ལ། འདི་ལ་རྣམ་བཅད་གང་ཡང་མི་འདུག་ཟེར། རྣམ་བཅད་ལབ་ན་ནི་ཕར་བཅད་ཡ་རེད་བ། ཕར་བཀག་ཡ་འགོག་རྒྱུ་གང་ཡང་མི་འདུག་ཟེར་གོ་རེད། ད་སྔར་མ་རྟོགས་པའི་དོན་ལ་ཟེར་འདི་ལ། རྣམ་བཅད། བཅད་བྱ། རྣམ་བཅད་ལབ་ན་བཅད་བྱ་གང་ཡང་མི་འདུག་ཟེར། དེ་འདྲ་ཙམ་པ་ལ་དེ་མཚན་ཉིད་ཀྱི་ཟུར་ལ་འདི་དགོས་ཡ་མི་འདུག་ཟེར། ད་གོང་དུ་མཚན་ཉིད་བརྟག་པའི་སྐབས་ལ་ཡང་འདི་དགག་ཟིན་པ་རེད། དེ་འདྲ་འདྲ་བོ་འདྲ་བོ་བྱེད་རོགས། བྱས་ཙང་སྔར་མ་རྟོགས་པའི་དོན་ལ་རྣམ་བཅད་མི་འདུག་ཟེར། དེ་དགག་བཅད་བྱ་གང་ཡང་མི་འདུག་ཟེར། འོ་དེ་འདྲ་ཙམ་འདི་དགོས་ཡ་མི་འདུག་ཟེར། སྔར་མ་རྟོགས་པའི་དོན་ལ་རྣམ་བཅད་མེད་ཅིང་། མེད་ཅིང་། ཅིང་སྟེ་མ་ཚད་ཟེར་གོ་ར། སྔར་མ་ཐོས་པའི་གི་དོན་ལ་བཅད་བྱ་མེད་པ་མ་ཚད། དེའི་ནང་ནས་སྐྱོན་ག་རེ་སླེབས་ཀྱི་འདུག་ཟེར་ན། སྒྲོ་འདོགས་གཅོད་པ་ཟེར་དེ་ཡང་། ད་མངོན་སུམ་ཚད་མའི་གི་མཚན་ཉིད་ཀྱི་ཟུར་ལ་སྒྲོ་འདོགས་གཅོད་པ་ཟེར་གྱི་ཡོད་རེད་བ། ཡང་ཁོང་ཚོ་གིས་གསུངས་པའི་གི་མཚན་ཉིད་ལ། འོ་སྒྲོ་འདོགས་གཅོད་པ་ཟེར་དེ་ཡང་མངོན་སུམ་གྱི་རང་ལྡོག་ལ་མི་སྲིད་ཟེར། མངོན་སུམ་ཚད་མ་དེ་ལ་རྩ་བ་ནས་སྲིད་ཐབས་ཡོད་མ་རེད། མངོན་སུམ་ཚད་མ་གི་སྒྲོ་འདོགས་གཅོད་ཟེར་དེ་རྩ་བ་ནས་ཡོང་ཐབས་ཡོད་མ་རེད། སྒྲོ་འདོགས་གཅོད་མཁན་ཡིན་ན་ངེས་ཤེས་དགོས་རེད་ཟེར་དགོས་རེད་བ། སྒྲོ་འདོགས་གཅོད་མཁན་དེ་ངེས་ཤེས་རེད་མ་གཏོགས་མངོན་སུམ་ཚད་མ་ངེས་ཤེས་མ་རེད་བ། བྱས་ཙང་མངོན་སུམ་ཚད་མ་གི་རྩ་ནས་ཨ་ནི་སྒྲོ་འདོགས་གཅོད་ཐུབ་ཀྱི་མ་རེད། དེ་སྒྲོ་འདོགས་གཅོད་པ་མངོན་སུམ་གྱི་རང་ལྡོག་ལ་མི་སྲིད་ཟེར་དོ། སྒྲོ་འདོགས་གཅོད་པ་ཟེར། སྒྲོ་འདོགས་ལབ་ན་ད་གིན་ཞུས་པ་ནང་བཞིན་དེ་རྣམ་རྟོག་དེ་རེད་བ། རྣམ་རྟོག་ངན་པ་དེ་རེད་ད། རྣམ་རྟོག་ཡག་ག་དེ་མ་ཡིན་པ་རྣམ་རྟོག་ངན་པ། དེ་ལྟ་བུའི་གི་རྣམ་རྟོག་ངན་པ་དེ། གཅོད་པ་ཟེར་ཕར་བཀག་ཡ། མངོན་སུམ་གྱི་རང་ལྡོག་ལ་མི་སྲིད་ཟེར། མངོན་སུམ་ལ་རྩ་བ་ནས་སྲིད་ཀྱི་མ་རེད་ཟེར་གོ་རེད། མངོན་སུམ་རང་ལྡོག་ལ་མི་སྲིད་ཟེར། མངོན་སུམ་ཁོ་རང་ལ་རྩ་བ་ནས་སྲིད་ཀྱི་མ་རེད་ཟེར། དེ་འདྲ་བྱས་ཙང་མངོན་སུམ་གྱི་སྒྲོ་འདོགས་གཅོད་ཟེར་དེ་རྩ་བ་ནས་མི་སྲིད་པ་ཡིན་ཙང་། ཁྱོད་རང་གི་མངོན་སུམ་ཚད་མའི་གི་མཚན་ཉིད་ཀྱི་ཟུར་ལ་སྔར་མ་ཐོས་པའི་དོན་ལ་ཟེར་ཚིག་ཟུར་གཅིག་མྱོང་སྟོབས་ཀྱི་སྒྲོ་འདོགས་གཅོད་པ་ཟེར་གྱི་ཚིག་གཉིས་པོ་དེ་གོ་རྒྱུ་རྩ་ནས་མི་འདུག་ཟེར་ད། རེད་བ། སྔར་མ་ཐོས་པའི་དོན་ལ་ཟེར་དེ་ལ་གོ་རྒྱུ་མི་འདུག་ཟེར། ཨ་ནི་མྱོང་སྟོབས་ཀྱི་སྒྲོ་འདོགས་གཅོད་པ་ཟེར་དེ་ལ་ཡང་གོ་རྒྱུ་མི་འདུག་ཟེར། དེ་འདྲ་ཙམ་པ་ལ་མངོན་སུམ་ཚད་མའི་གི་མཚན་ཉིད་ལ་ཁྱོད་རང་གིས་བཞག་པ་དེ་རྩ་ནས་འགྲིག་གི་མི་འདུག་ཟེར། འོ་འདུག་སེ་བྱས་ནས་ན་དགག་པ་རྒྱག་གནང་གི་ཡོད་རེད། ང་སྒྲོ་འདོགས་གཅོད་པ་མངོན་སུམ་གྱི་རང་ལྡོག་ལ་མི་སྲིད་པའི་ཕྱིར། ད་དེ་ཙམ་གྱིས་གཞན་ལུགས་དགག་པ་དེ་རྫོགས་པ་རེད། གཞན་ལུགས་དགག་པ་དེ་རྫོགས་པ་རེད། ད་གཉིས་པ། འོ་ན་རང་ལུགས་ལ། ད་མངོན་སུམ་གྱི་མཚན་ཉིད་དང་མངོན་སུམ་ཚད་མ་གི་མཚན་ཉིད་ཟེར་ན་ཡང་ད་འདི་ག་འདྲ་བཞག་གི་ཡིན་པ། རེད་བ། ད་ག་འདྲ་བཞག་གི་ཡིན་པ་ལ་དེ་གཉིས་པ་ལ། མཚན་ཉིད་དངོས་དང་དེའི་དོན་ངེས་པར་བྱ་བ། ད་མཚན་ཉིད་དངོས་གནས་ཡིན་པ་དེ་ག་རེ་ཡིན་པ། མངོན་སུམ་ཚད་མ་གི་མཚན་ཉིད་དངོས་ག་རེ་ཡིན་པ། དངོས་གནས་ག་རེ་ཡིན་པ་དེ་མ་ཤེས་ཀྱི་ཡིན། དེའི་དོན་ངེས་པར་བྱ་བ་ལ་ནི་མངོན་སུམ་ཚད་མ་གི་མཚན་ཉིད་དེའི་དོན། ད་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར། རྟོག་པ་ཟེར་ན་ག་རེ་ལབ་ཀྱི་ཡོད། བྲལ་བ་ཟེར་ན་ག་རེ་ལབ་ཀྱི་ཡོད། མ་འཁྲུལ་བ་ཟེར་ན་ག་རེ་ལབ་ཀྱི་ཡོད། འོ་དེའི་དོན་ངེས་པར་བྱ་བ། འོ་དེའི་སྐབས་ལ་ད་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར། རྟོག་པ་དང་བྲལ་ཟེར་རྟོག་པ་ག་རེ་ཡིན་པ། བྲལ་ཟེར་ན་ག་རེ་ལབ་ཀྱི་ཡོད་པ། མ་འཁྲུལ་བ་ཟེར་ན་ག་རེ་ལབ་ཀྱི་ཡོད་པ། དེ་གི་དོན་རེ་རེ་བྱས་ནས་མར་གཏན་ལ་ཕབ་ཡོང་དགོས་རེད། དེའི་དོན་ངེས་པར་བྱ་བ་ཟེར་གི་ས་བཅད་ཀྱི་ནང་ལོགས་ལ་སླེབས་ཡོང་དགོས་རེད་ད། དེའི་དོན་ངེས་པར་བྱ་བ། འོ་ད་མཚན་ཉིད་དེའི་དོན་ཟེར་དགོས་རེད་བ། མཚན་ཉིད་དེ་བཞག་ནས་མཚན་ཉིད་དེའི་དོན་ངེས་པར་བྱ་བ་ཟེར། ཐག་བཅད་པ་ཟེར་དགོས་རེད་བ། ཐག་བཅད་པ། རྟོགས་པར་བྱ་བ་ཐག་བཅད་པ། འོ་དེ་མར་གཏན་ལ་ཕབ་ཀྱི་ཡིན། འདི་འདྲའི་ཅིག་རྣམ་པ་གཉིས་ཡོད་པ་ལས་དང་པོ་ནི། ད་དང་པོ་མཚན་ཉིད་དེ་རེད་ད། ལོག་རྟོག་སེལ་བའི་དབང་དུ་བྱས་ན་རྟོག་བྲལ་མ་འཁྲུལ་བའི་རིག་པ། ད་འདི་ལ་མཚན་ཉིད་བཞག་སྟངས་ལ་རྣམ་པ་གཉིས་སུ་ཡོང་དགོས་རེད། ཡིན་ནའི་གཅིག་པ་གཅིག་རྐྱང་རེད། ད་འདི་བཞག་པའི་དགོས་པ་འདི་ག་ག་ཡོད་རེད་བ། དགོས་པ་ལོག་རྟོག་ཕར་བཀག་ཡག་གི་ཆེད་དུ་ཟེར། ལོག་རྟོག་སེལ་བའི་དབང་དུ་བྱས་ན་ཟེར་གསུངས་འདུག་ལོག་རྟོག་སེལ་བའི་དབང་དུ་བྱས་ན་ཟེར། ལོག་རྟོག་ཟེར་ན་ནི་རྣམ་རྟོག་ངན་པ་ཅིག་རེད་བ། ཡང་རྣམ་རྟོག་ངན་པ་དེ་རེད། དེ་ལྟ་བུའི་རྣམ་རྟོག་དེ་སེལ་ཟེར་ཕར་བཀག་ཡག་གི་དབང་དུ་བཏང་ནས་ཟེར། དབང་དུ་བྱས་ནས་ཟེར། དབང་དུ་བཏང་ནས་མངོན་སུམ་ཚད་མའི་གི་མཚན་ཉིད་ལ་བཞག་ན། མངོན་སུམ་ཚད་མའི་གི་མཚན་ཉིད་བཞག་ན་ག་འདྲ་བཞག་གིན་པ་ལ་དེ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་བཞག་དགོས་རེད་ཟེར། རེད་བ། དེ་ལོག་རྟོག་སེལ་བའི་དབང་དུ་བྱས་པའི་གི་མཚན་ཉིད་ཡིན། མངོན་སུམ་ཚད་མ་གི་མཚན་ཉིད་ཡང་ད་ག་རང་རེད། མངོན་སུམ་གྱི་མཚན་ཉིད་ཡང་ད་ག་རང་རེད། ལོག་རྟོག་སེལ་བའི་དབང་དུ་བྱས་ན། རྟོག་བྲལ་མ་འཁྲུལ་བའི་རིག་པ་དེ་མངོན་སུམ་ཚད་མ་གི་མཚན་ཉིད་ཡིན། རིགས་མི་མཐུན་སེལ་བའི་དབང་དུ་བྱས་ན། ད་རིགས་མི་མཐུན་པ་ལ་མངོན་སུམ་ཁོ་རང་དང་རིགས་མི་མཐུན་པ་ཡོད་རེད་བ། ཨ་ནི། ཤེས་པ་ཡིན་པ་ལ་མངོན་སུམ་ཚད་མ་མ་ཡིན་མཁན་གྱི་ཤེས་པ་གི་རིགས་མི་མཐུན་པ། འོ་དེ་དག་ཐམས་ཅད་ཕར་བཀག་ཡག་གི་ཆེད་དུ་བཀག་པའི་གི་དབང་དུ་བཏང་ནས་ནི་བཞག་པའི་གི་མཚན་ཉིད་དེ་ག་རེ་རེད་ཟེར་ན། མ་འཁྲུལ་བའི་རིག་པ། ད་མ་འཁྲུལ་བའི་རིག་པ་ཟེར་བ་དུས་ཙམ་པ་ལ། དེ་ནི་མངོན་སུམ་ཆ་ཚང་ལ་འགྲིག་གི་ཡོད་རེད། མངོན་སུམ་མ་ཡིན་པ་ཐམས་ཅད་ཕར་བཀག་འགྲོ་གི་ཡོད་རེད་བ། ད་ཚད་མིན་འདི་ཚོ་ད་བཀག་ད་བཀག་ཐ་ན་རྗེས་དཔག་ཚད་མ་ཀྱང་བཀག་འགྲོ་གི་ཡོད་རེད་བ། མ་འཁྲུལ་བའི་རིག་པ་ཟེར་མཁན་དེ་གིས། ག་རེ་བྱས་ནས་རྗེས་དཔག་ཚད་མ་དེ་འཁྲུལ་བ་རེད་བ། རྗེས་དཔག་ཚད་མ་དེ་བློ་འཁྲུལ་བ་ཡིན་ཙང་ཨ་ནི་མ་འཁྲུལ་བ་ཟེར་ལབ་ཡོང་དུས། ཨ་ནི་རྗེས་དཔག་ཚད་མ་ཡང་ཕར་བཀག་འགྲོ་གི་འདུག་བ། བཅད་འགྲོ་གི་འདུག་བ། མ་འཁྲུལ་བའི་རིག་པ་ཟེར། ད་དེ་ཚད་མིན་འདི་ཚོ་ད་བཤད་མི་དགོས་པ་རེད། ད་བསམ་བློ་བཏང་ས་དེ་རྗེས་དཔག་ཚད་མ་དེ་ལ་བསམ་བློ་བཏང་ས་ཏོག་ཙམ་ཡོད་རེད། ཁོ་ཚད་མ་ཡིན་པ་ཡིན་ཙང་། ཡིན་ན་ཡང་རྗེས་དཔག་ཚད་མ་དེ་རང་ལུགས་ལ་རྟོག་པ་རེད། རྟོག་པ་ནི་ངོ་བོ་ཉིད་ཀྱིས་འཁྲུལ་པ་ཡིན་དུས་ཙམ་པ་ལ་ཨ་ནི་མ་འཁྲུལ་བ་ཟེར་དེ་གི་ཨ་ནི་རྗེས་དཔག་ཚད་མ་ཡང་ཕར་བཅད་ཐུབ་ཀྱི་ཡོད་རེད་བ། བྱས་ཙང་མ་འཁྲུལ་བའི་རིག་པ་ཟེར། ད་མངོན་སུམ་ཚད་མ་གི་མཚན་ཉིད་འདི་བཞག་ན་ཡང་འགྲིག་གི་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་མངོན་སུམ་ཚད་མའི་གི་མཚན་ཉིད་བཞག་སྟངས་ལ། དགོས་པའི་གི་དབང་གིས་བཞག་ན། ལོག་རྟོག་སེལ་བའི་དབང་དུ་བྱས་ན། རྟོག་བྲལ་མ་འཁྲུལ་བའི་རིག་པ། རིགས་མི་མཐུན་སེལ་བའི་དབང་དུ་བྱས་ན། མ་འཁྲུལ་བའི་རིག་པ་ཟེར་ནས་ད་མངོན་སུམ་ཚད་མའི་གི་མཚན་ཉིད་ལ་འོ་འདུག་སེ་བྱས་ནས་བཞག་དགོས་རེད། འོ་འདུག་སེ་བྱས་ནས། མ་འཁྲུལ་བའི་རིག་པ་སྟེ། མངོན་སུམ་གྱི་མཚན་ཉིད་ཡིན་ཞིང་ཟེར་ད། འོ་དེ་མ་འཁྲུལ་བའི་རིག་པ་ཟེར་དེ་མངོན་སུམ་ཚད་མ་གི་མཚན་ཉིད་ཡིན། དེ་ད་ཕར་ཁྱེར་འགྲོ་གི་འདུག་དེ་མངོན་སུམ་གྱི་མཚན་ཉིད་ཡིན་ཞིང་། མངོན་སུམ་སྤྱིའི་མཚན་ཉིད་རེད། མངོན་སུམ་སྤྱིའི་མཚན་ཉིད་ཡིན་ཞིང་། དེ་ཉིད་མངོན་སུམ་ཚད་མའི་མཚན་ཉིད་ཀྱང་ཡིན། མ་ཚད་ཞིང་ལ་དོ། དེ་མངོན་སུམ་ཚད་མ་གི་མངོན་སུམ་གྱི་མཚན་ཉིད་ཡིན་པ་མ་ཚད། དེ་ཉིད་མངོན་སུམ་ཚད་མའི་མཚན་ཉིད་ཀྱང་ཡིན། དེ་ཉིད་ལ་དེ་སྐབས་སུ་མ་འཁྲུལ་བའི་རིག་པ་དེ་ཉིད། རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ཉིད། མངོན་སུམ་ཚད་མའི་མཚན་ཉིད་ཀྱང་ཡིན། མངོན་སུམ་ཚད་མའི་གི་མཚན་ཉིད་ཀྱང་རེད། ཀྱང་ལ་དེ་སྐབས་སུ་ལ་མངོན་སུམ་གྱི་མཚན་ཉིད་ཡིན་པ་མ་ཚད། མངོན་སུམ་ཚད་མའི་གི་མཚན་ཉིད་ཀྱང་ཡིན་ཟེར་ནས། འོ་དེ་ཀྱང་སྒྲ་གི་གོ་བ་དེ་ལས་གོ་དུས་ཙམ་པ་ཀྱང་ལ་དེ་ཙམ་པ་མངོན་སུམ་གྱི་མཚན་ཉིད་ཡིན་པ་མ་ཚད། མངོན་སུམ་ཚད་མའི་གི་མཚན་ཉིད་ཀྱང་ཡིན་ཟེར་ནས། འོ་དེ་བྱས་ནས་གོ་དགོས་རེད་བ། མངོན་སུམ་ཚད་མའི་གི་མཚན་ཉིད་ཀྱང་ཡིན། དེ་འདྲ་ཙམ་པ་རང་ལུགས་ལ་མངོན་སུམ་གྱི་མཚན་ཉིད་ཞོག་ལབ་ན་ཡང་གཅིག་པ་རེད། མངོན་སུམ་ཚད་མའི་གི་མཚན་ཉིད་ཞོག་ལབ་ན་ཡང་གཅིག་པ་གཅིག་རྐྱང་བཞག་ཡ་རེད། རེད་བ། འོ་དེ་བྱས་ནས་ཡ། དེ་ཉིད་མངོན་སུམ་ཚད་མའི་མཚན་ཉིད་ཀྱང་ཡིན་ཏེ། འོ་དེ་ཡིན་པའི་རྒྱུ་མཚན་དེ་ཡང་ད་རྣམ་ངེས་ལས་ད། དེ་འདྲའི་མ་འཁྲུལ་བའི་རིག་པ་དེ་མངོན་སུམ་གྱི་མཚན་ཉིད་ཡིན་པ། མངོན་སུམ་ཚད་མའི་གི་མཚན་ཉིད་ཡིན་པ་དེ་ཡང་གཞུང་ག་བ་ལ་ཁུངས་གཏུགས་པ་རེད་ཟེར་ན། ཚད་མ་རྣམ་ངེས་ཀྱི་གཞུང་ལ་ཁུངས་གཏུགས་པ་རེད། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་གི་ཚད་མ་རྣམ་ངེས་ལ་ཁུངས་གཏུགས་པ་ཡིན། ད་ག་འདྲ་གསུངས་འདུག་ཟེར་ན། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས། མངོན་སུམ་ག་ས་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་མངོན་སུམ་ཟེར་ཚིག་ཏུ་ཚུར་གཏུགས་ར། མངོན་སུམ་ཟེར་ཡ་དེ་ནི་ག་འདྲ་ཅིག་ལ་འཇོག་གི་ཡིན་པ་ལ་དེ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར། འོ་ད་མངོན་སུམ་ཟེར་ཡ་དེ་མངོན་སུམ་ཟེར་ནས་ཚིག་ཏུ་ཚུར་གཏུགས། མངོན་སུམ་ཟེར་ཡ་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ལ་དེ་རྟོག་བྲལ་མ་འཁྲུལ་བའི་རིག་པ་ལ་འཇོག་གི་ཡིན། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་གསུངས་འདུག་བ། བྱས་ཙང་མངོན་སུམ་ཟེར་ཡ་དེ་ག་འདྲ་ཅིག་འཇོག་གི་ཡིན་པ། རྟོག་བྲལ་མ་འཁྲུལ་བའི་རིག་པ་ལ་འཇོག་གི་ཡིན། འོ་དེ་ཚད་མ་རྣམ་ངེས་ནང་ལ་དེ་འདྲ་གསུངས་འདུག་བ། འོ་ད་མངོན་སུམ་དང་མངོན་སུམ་ཚད་མའི་མཚན་ཉིད་གཉིས་ཀ་གཅིག་ལ་བཞག་འདུག་མ་གཏོགས། མངོན་སུམ་དང་མངོན་སུམ་ཚད་མའི་གི་མཚན་ཉིད་ཁ་ཁ་ཕྱེ་ནས་མཚན་ཉིད་གཉིས་གསུངས་པ་མི་འདུག་བ། དེ་ཚིག་གཅིག་གིས་མངོན་སུམ་ཚད་མའི་གི་མཚན་ཉིད་ཡང་སྟོན་གྱི་ཡོད་རེད་ལ། མངོན་སུམ་གྱི་མཚན་ཉིད་ཡང་སྟོན་གྱི་ཡོད་རེད། དེ་ར་དེ་ཚོ་གཉིས་སུ་ཕྱེ་བ་གཞུང་ལས་མ་ཤེས་ཟེར། ད་གིན་གསུངས་པ་ནང་བཞིན་འོ་འདི་ནང་ལ་མི་འདུག་ཟེར། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཞེས་གསུངས་པའི་ཕྱིར། དེ་ཉིད་ཚད་མ་ཡིན་པའི་དབང་དུ་བྱས་ནས། དེ་ཉིད་ཟེར་དུས་ཙམ་པ་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ཉིད་ཟེར་དགོས་རེད་བ། ད་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ཉིད་ཚད་མ་ཡིན་པའི་དབང་དུ་བྱས་ནས། ད་མི་སླུ་བའི་གི་རིག་པ། མི་སླུ་བའི་གི་ཤེས་པ་ཚད་མ་ཡིན་པའི་དབང་དུ་བྱས་ནས། དབང་དུ་བྱས་ནས་ལ་དབང་དུ་བཏང་ནས་ཟེར་དགོས་རེད་བ། དབང་དུ་བྱས་ནས་དབང་དུ་བཏང་ནས། མངོན་སུམ་ཚད་མ་ལ་མཚན་ཉིད་གཞན་མ་གསུངས། དེ་འདྲ་ཙམ་མངོན་སུམ་ཚད་མ་ལ། མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས་བཞག་པ་དེ་ལས་ལོགས་སུ་གྱུར་པ་མངོན་སུམ་ཚད་མའི་གི་མཚན་ཉིད་འདི་རེད་ཟེར་ནས་ཚད་མ་རྣམ་ངེས་ཀྱི་ནང་ལ་གསུངས་ཡོད་མ་རེད། འོ་དེ་འདྲ་འདི་ཙམ་པ་ལ་གཉིས་སུ་ཕྱེ་བ་གཞུང་ལས་མ་གསུངས་ཟེར་ནས་འདི་ལ་རེད། མངོན་སུམ་ཚད་མ་ལ་མཚན་ཉིད་གཞན་མ་གསུངས་པའི་ཕྱིར། མངོན་སུམ་ཚད་མ་ལ་མཚན་ཉིད་གཞན་ད་ལྟ་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ལས་གཞན་ཟེར་དགོས་རེད་བ། མངོན་སུམ་ཚད་མའི་གི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་དེ་ལས་གཞན་པ་ཅིག་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་གསུངས་ཡོད་མ་རེད། མཚན་ཉིད་གཞན་མ་གསུངས་པའི་ཕྱིར། འོ་དེ་འདྲ་དུས་ཙམ་པ་ལ་མངོན་སུམ་ཚད་མའི་གི་མཚན་ཉིད་ཟེར་ན་ཡང་འདི་རེད། མངོན་སུམ་གྱི་མཚན་ཉིད་ཟེར་ན་ཡང་འདི་ག་རང་རེད། གཞུང་ནང་ལ་གཉིས་མི་འདུག་འོ་ཡ། གཞན་ལ་མ་གསུངས་པའི་ཕྱིར། ད་གཉིས་པ་ལ་གསུམ་སྟེ། ད་དེའི་དོན་ངེས་པར་བྱ་བ་ཟེར་དེ་རེད་ད། དེའི་དོན་ངེས་པར་བྱ་བ། ད་མཚན་ཉིད་ཀྱི་དེའི་དོན། ད་མཚན་ཉིད་དེའི་དོན་ངེས་པར་བྱ་བ་ཟེར་དེ་རེད་བ། གཉིས་པ་ལ་གསུམ་སྟེ། རྟོག་བྲལ་གྱི་དོན་ངེས་པར་བྱ་བ། མ་འཁྲུལ་བའི་དོན་ངེས་པར་བྱ་བ། གཉིས་ཀའི་དོན་ངེས་པར་བྱ་བ། ད་དེ་རེ་རེ་བཞིན་དུ་ཅིག་མར་གསུངས་ཡོང་གི་རེད་ད། རེད་བ། ད་རྟོག་བྲལ་གྱི་དོན་ངེས་པར་བྱ་བ་ཟེར་ཐག་བཅད་པ། མ་འཁྲུལ་བའི་དོན་ཟེར་ཐག་བཅད་པ། གཉིས་ཀའི་དོན་ངེས་པར་བྱ་བ། ངེས་པར་བྱ་བ་ཟེར་ཐག་བཅད་པ་ཟེར་གི་རེད་བ། རྟོག་བྲལ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་པ་ཐག་བཅད་པ། མ་འཁྲུལ་བའི་གི་དོན་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་པ་ཐག་བཅད་པ། ད་གཉིས་ཀའི་དོན་ཟེར་ན་རྟོག་བྲལ་དང་མ་འཁྲུལ་བའི་དོན་གཉིས་ཀའི་དོན་དེ་ག་རེ་ཡིན་པ་མར་ཐག་བཅད་པ། འོ་འདི་འདྲ་ཅིག་ལ་མར་བཤད་ཀྱི་ཡིན། ད་དང་པོ་མ་འཁྲུལ་བའི་གི་རྟོག་བྲལ་གྱི་དོན་ཟེར་དང་པོ་ལ་ཟེར་ད། ད་དང་པོ་དེ་ལ་ཡང་སྒྲ་བྱས་ཀྱི་རྟོག་པ་ཟེར་ད། རྟོག་བྲལ་ཟེར་རོ་ད། ད་རྟོག་བྲལ་གྱི་དོན་མ་གསུངས་པའི་སྔོན་ལ་དང་པོ་རྟོག་པ་དེ་ངོས་བཟུང་དགོས་ཀྱི་འདུག་རྟོག་བྲལ་གྱི་དོན་མ་གསུངས་སྔོན་ལ་བྲལ་བྱ་རྟོག་པ་དེ་ག་རེ་རེད། མངོན་སུམ་ཚད་མ་དེ་རྟོག་པ་དང་བྲལ་ཟེར་གྱི་ཡོད་རེད། འོ་ན་རྟོག་པ་དེ་ག་རེ་རེད་ཟེར་རོ། བྲལ་བྱེད་ཀྱི་རྟོག་པ་དེ་ག་རེ་རེད། མངོན་སུམ་ཚད་མ་རྟོག་པ་དང་ཁ་བྲལ་བ་རེད། ད་དེ་རྟོག་པ་དེ་ག་རེ་ཡིན་པ་ངོས་བཟུང་དགོས་རོ། དཔེར་ན། བཀྲ་ཤིས་མི་གཅིག་དང་ཁ་བྲལ་སོང་པ་རེད་ཟེར་ལབ་དུས་ཙམ་པ། འོ་ན་མི་དེ་སུ་རེད་ཟེར་ནས་འོ་ན་མི་དེ་ངོས་བཟུང་དགོས་རོ། དཔེ་དེ་བཞིན་དུ་མངོན་སུམ་ཚད་མ་རྟོག་པ་དང་ཁ་བྲལ་རེད་ཟེར་དུས་ཙམ་པ་ལ་ད་རྟོག་པ་དེ་སུ་རེད་ཟེར། ད་འདི་རྟོག་པ་ངོས་བཟུང་གི་ཡིན་ཟེར་དགོས་རེད། དང་པོ། རྟོག་བྲལ་ཟེར་གྱི་དོན་དག་མ་ཤེས་སྔོན་ལ་དང་པོ་རྟོག་པ་དེ་ངོས་བཟུང་གི་ཡིན་ཟེར་གསུངས་པ་རེད། ད་རྟོག་པ་དེ་ལ་གསུང་རབ་གཅིག་གི་ནང་ལོགས་ལ་རྟོག་པ་ལ་མི་འདྲ་བ་གསུམ་ཟེར་གསུངས་གནང་གི་ཡོད་རེད་བ། ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ཡ་དང་། སེམས་བཅིངས་པའི་རྣམ་པ་ཅན་གྱི་རྟོག་པ་ཟེར་ཡ་དང་། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ནས་དེ་ལྟ་བུའི་གི་རྟོག་པ་གསུམ་གྱི་ནང་ལོགས་ལ་བསྡུ་ཡོང་གི་ཡོད་རེད་ད། ད་གསུང་རབ་ནང་ལོགས་ལ་རྟོག་པ་མི་འདྲ་བ་གསུམ་ཟེར་དེ་མིང་མི་འདྲ་བ་གསུམ་ཟེར་ཡོང་གི་ཡོད་རེད། རྟོག་པ་ལ་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ཡ་དང་། ཨ་ནི་སེམས་བརྩི་བའི་རྣམ་པ་ཅན་གྱི་རྟོག་པ་ཟེར་དང་། ད་ག་ནང་བཞིན་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ནས་དེ་ལྟ་བུ་གི་རྣམ་པ་གསུམ་བརྩི་ཡོང་གི་ཡོད་རེད། ད་གསུམ་ཡོད་པའི་ནང་ནས། ཨ་ནི་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ཡ་དང་། སེམས་བརྩི་བའི་རྣམ་པ་ཅན་གྱི་རྟོག་པ་ཟེར་ཡ་དེ་སྐབས་འདིར་བསྟན་གྱི་རྟོག་པ་མ་རེད། འོ་ན་ད་སྐབས་འདིར་བསྟན་གྱི་རྟོག་པ་དེ་ག་རེ་རེད་ཟེར་ན་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ། རེད་བ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ཡ་དེ་སྐབས་འདིར་བསྟན་གྱི་རྟོག་པ་དེ་ཆགས་ཀྱི་ཡོད་རེད། མངོན་སུམ་ཚད་མ་རྟོག་པ་དང་ཁ་བྲལ་བ་རེད། འདིའི་རྟོག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྟོག་པ་ལ་སྤྱིར་བཏང་གི་གསུམ་ཡོད་པའི་ནང་ནས་སྐབས་འདིར་བསྟན་གྱི་རྟོག་པ་དེ་ག་རེ་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་འདི་ལ་སྐབས་འདིར་བསྟན་གྱི་འགྲེལ་བྱེད་ཀྱི་རྟོག་པ། མངོན་སུམ་ཚད་མ་འགྲེལ་བྱེད་ཀྱི་རྟོག་པ་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད། ད་སྒྲ་དོན་འདྲེས་འཛིན་ཟེར། སྒྲ་དོན་འདྲེས་འཛིན་ཟེར་ན་ག་འདྲ་ཅིག་ཟེར་དགོས་ཟེར་དུས་ཙམ་པ་ལ། སྤྱིར་བཏང་སྒྲ་ཟེར་ན་མིང་ཟེར་གྱི་ཡོད་རེད། དོན་ཟེར་ན་ཁོ་རང་ཐུན་མོང་མ་ཡིན་པ་ཟེར་གྱི་ཡོད་རེད། རེད་བ། ཡང་ན་མཚན་ཉིད་དང་མཚོན་བྱ་ཟེར་ལྟ་བུ་ཅིག་སླེབས་ཡོང་གི་རེད། ཡིན་ན་ཡང་དེ་ལྟར་གོ་ཁག་པོ་འདུག་ཟེར་ན་གཙོ་བོ་དེ་སྒྲ་དོན་ཟེར་ན་དོན་སྤྱི་ལ་ཕར་གོ་འགྲོ་གི་རེད་ད། ཡར་བྱས་ན་མར་བྱས་ན། འབབ་ས་འདི་ལ་དོན་སྤྱི་དེ་ལ་འབབ་ཡོང་གི་རེད་བ་ཁོ། སྒྲ་དོན་ཟེར་དེ་དོན་སྤྱི་ཟེར། ད། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ལ་དོན་སྤྱི་འཛིན་པའི་རྟོག་པ་ཟེར་ནས་གོ་བདེ་པོ་བྱས་ནས་རེད་བ། དོན་སྤྱི་འཛིན་པའི་གི་རྟོག་པ་ཟེར། ད་མངོན་སུམ་ཚད་མ་དེ་རྟོག་པ་དང་ཁ་བྲལ་ཟེར། ད་དེ་འགྲེལ་བྱེད་ཀྱི་རྟོག་པ་དེ་ག་རེ་རེད་ཟེར་དུས་ཙམ་པ་དོན་སྤྱི་འཛིན་པའི་གི་རྟོག་པ། དོན་སྤྱི་འཛིན་པའི་གི་རྣམ་རྟོག་དོན་སྤྱི་འཛིན་པའི་གི་བློ། དོན་སྤྱི་འཛིན་པའི་གི་ཞེན་བློ། ཨོ། དེ་སྐབས་ནས་བསྟན་གྱི་འགྲེལ་བྱེད་ཀྱི་རྟོག་པ་དེ་ཡིན། ཨོ་འདུག་སེ་བྱས་ནས་ངོས་བཟུང་དགོས་འགྲོ་དགོས་རེད་ད། འགྲེལ་བྱེད་རྟོག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དོན་སྤྱི་འཛིན་པའི་གི་རྣམ་རྟོག་དོན་སྤྱི་འཛིན་པའི་གི་བློ། དོན་སྤྱི་འཛིན་པའི་གི་ཞེན་བློ། ཨོ་དེ་འདྲ་བྱས་ནས་ཨོ་བཞག་དགོས་ཀྱི་ཡོད་རེད། ད་དེ་ཡིན་པ་དེ་ཡང་ད་དེ་གཞུང་ན་གསུངས་འདུག་འགྲེལ་བྱེད་རྟོག་པ་ནི། དེ་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་རེད། སྒྲ་དོན་འཛིན་པའི་རྟོག་པ་འོ་ད་དེ། དང་པོ་དེ་དེ་རེད་དོ། འགྲེལ་བྱེད་རྟོག་པ་ནི། སྒྲ་དོན་འཛིན་པའི་རྟོག་པ་སྟེ། འོ་ད་དེའི་སྐབས་འདིར་བསྟན་གྱི་རྟོག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྒྲ་དོན་འཛིན་པའི་གི་རྟོག་པ་དེ་ཡིན་ས། སྒྲ་དོན་འཛིན་པའི་རྟོག་པ་དེ་ཡིན་ས། འདི་ཡིན་པ་དེ་ཡང་ཟེར་ཏེ་གསུངས་འདུག་ཡིན་པ་དེ་ཡང་། ཀུན་མཁྱེན་ཆེན་པོ་ཁོ་རང་གིས་ད་ག་ཟེར་གསུངས་པ་མ་ཡིན་པ། ཡིན་པ་དེ་ཡང་ཁུངས་ག་བ་ལ་གཏུགས་རེད་ཟེར། ཚད་མ་རྣམ་འགྲེལ་ལ་ཁུངས་གཏུགས་པ་རེད། ཚད་མ་རྣམ་འགྲེལ་ལ་ཁུངས་ག་འདྲ་གཏུགས་པ་རེད་ཟེར། ཚད་མ་རྣམ་འགྲེལ་ནང་དེ་འདྲ་གསུངས་འདུག་ཟེར། ཤེས་གང་གང་ལ་སྒྲ་དོན་འཛིན། དེ་ནི་དེ་ལ་རྟོག་པ་ཡིན་ཟེར་ནས་ཚད་མ་རྣམ་འགྲེལ་གྱི་ནང་ལ་དེ་འདྲ་གསུངས་འདུག་ཨ། དེ་འདྲ་ཙམ་སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ལ་བཞག་དགོས་རེད། རྟོག་པ་ལ་སྤྱིར་བཏང་དབྱེ་བ་གསུམ་ཡོད་པའི་ནང་ནས་སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ལ་བཞག་དགོས་རེད། འོ་དེ་འདྲ་བཞག་དགོས་པ་དེ་ཡང་ཚད་མ་རྣམ་འགྲེལ་ལ་ཁུངས་གཏུགས་པ་ཡིན། རེད་བ། ཤེས་གང་གང་ལ་སྒྲ་དོན་འཛིན། ད་དེའི་ཚད་མ་རྣམ་འགྲེལ་གྱི་ལུང་དེ་ག་རེ་ཟེར་གྱི་ཡོད་རེད། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ། ཤེས་གང་ཟེར་དུས་ཙམ་རྟོག་པ་གང་ཞིག་ཟེར་གྱི་ཡོད་རེད་ད། ཤེས་པ་གང་ཞིག་སྤྱི་དབང་གི་ཆ་ནས་གསུངས་འདུག་བ། ད་ཕར་འབབ་ས་རྟོག་པ་ནང་ལ་འབབ་འགྲོ་གི་རེད་བ། རྟོག་པ་གང་ཞིག་ཟེར་གྱི་ཡོད་རེད་བ། ཤེས་པ་གང་ཞིག་གང་ལ་ཟེར། ཡུལ་གང་ལ་ཟེར་གྱི་ཡོད་རེད། ཡུལ་གང་ལ། སྒྲ་དོན་འཛིན་པ་ལ་ད་སྒྲ་དོན་འཛིན་ལ་ད་ཡུལ་གང་ལ་དེའི་དོན་སྤྱི་འཛིན་ཟེར་གྱི་ཡོད་རེད་བ་ད། ཡུལ་གང་གི་དོན་སྤྱི་འཛིན་པ། དེ་ནི་དེ་ལ་རྟོག་པ་ཡིན་ཟེར། ཡུལ་གང་གི་དོན་སྤྱི་འཛིན་པའི་གི་བློ་དེ་ནི། དེ་ལ་ཟེར་ཡུལ་དེ་ལ། བློ་དེ་ནི་ག་རེ་ཆགས་པ་རེད། རྟོག་པ་ཡིན་ས། ཡུལ་དེ་ནི་རྟོག་པ་ཡིན་ས། ད་དཔེར་ན་ང་ཚོ་བུམ་འཛིན་རྟོག་པ་ལ་སྦྱར་བཞག་ན་ལས་སླ་པོ་ཞེ་དྲག་རེད། ཤེས་གང་ལ་དེ་ག་ཚོད་བུམ་འཛིན་རྟོག་པ་གང་ཞིག་ཟེར་བ། བུམ་འཛིན་རྟོག་པ་གང་ཞིག་གང་ལ་ཟེར་བུམ་པ་གང་ལ། ཡུལ་བུམ་པ་གང་ལ། སྒྲ་དོན་འཛིན་ཟེར་དུས་ཙམ་པ་ལ་སྒྲ་དོན་ཟེར་དུས་ཙམ་པ་ལ་བུམ་པའི་དོན་སྤྱི། རེད་བ། ཡུལ་བུམ་པའི་དོན་སྤྱི། འཛིན་ཟེར་ཡུལ་བུམ་པའི་དོན་སྤྱི་ཡུལ་དུ་བྱས་པ། དེ་ནི་ཟེར་དུས། ཡུལ་བུམ་པའི་དོན་སྤྱི། ཡུལ་བུམ་པའི་གི་དོན་སྤྱི་འཛིན་པའི་གི་བློ་དེ་ནི། དེ་ལ། ཟེར་དུས་ཙམ་པ་ཡུལ་བུམ་པ་དེ་ལ་རྟོག་པ་ཡིན། དེ་ནི་དེ་ལ་རྟོག་པ་ཡིན། འོ་འདུག་སེ་བྱས་ནས་འགྲོ་བཞག་པ་ཡིན་ན་ལས་སླ་པོ་ཞེ་དྲག་རེད། མགོ་མ་ཐུག་ཡིན་ཁ་ལ་ཁ་པོ་ཞེ་དྲག་ཡོད་མ་རེད། འོ་ཤེས་གང་གང་ལ་སྒྲ་དོན་འཛིན། དེ་ནི་དེ་ལ་རྟོག་པ་ཡིན། འོ་དེ་འདྲ་ཡིན་ཙམ་པ་ལ་སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲ་དོན་འདྲེས་འཛིན་ལ་བཞག་དགོས་ཡོད། འོ་འདུག་སེ་བྱས་ནས། དེ་ནི་དེ་ལ་རྟོག་པ་ཡིན་ཞེས་དང་། དེ་ག་ནང་བཞིན་དུ་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ། ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། རྟོག་པ་ནི་བརྗོད་པ་དང་འབྲེལ་རུང་བའི་ཤེས་པ་སྟེ་ཞེས་གསུངས་པའི་ཕྱིར། ད་སྐབས་འདིར་བསྟན་གྱི་རྟོག་པ་ནི་ཟེར་དགོས་རེད་ད། རྟོག་བྲལ་མ་འཁྲུལ་རིག་པ་ཟེར་བའི་དངོས་བསྟན་གྱི་རྟོག་པ་ཟེར་གྱི་འདུག་བ། རྟོག་བྲལ་ཟེར་བའི་སྐབས་ཀྱི་རྟོག་པ་ཅིག་འདུག་བ། དེ་ལྟ་བུའི་དངོས་བསྟན་གྱི་རྟོག་པ་དེ་ནི་བརྗོད་པ་དང་འབྲེལ་རུང་བ་ཟེར། བརྗོད་པ་ཟེར་ན་མིང་ཟེར་གྱི་ཡོད་རེད་བ། བརྗོད་པ་དང་ཟེར། དང་སྒྲ་གི་ནང་ལོགས་ལ་དོན་ཟེར་དེ་ཚུར་བསྡུས་སོང་འདུག་བ། བརྗོད་པ་དང་དོན་འབྲེལ་རུང་བ་ཟེར་འགྲོ་གི་རེད་བ། དང་ཟེར་དེ་ཚིག་སྡུད་ཀྱི་ཚིག་འགྲོ་བ་ཁོ། དང་ཟེར་དེ་གི་ཚིག་སྡུད་ཀྱི་ཡོད་རེད་བ། བྱས་ཙང་བརྗོད་པ་དང་འབྲེལ་རུང་བའི་ཤེས་པ། འོ་ད་དང་སྒྲ་ནང་ལོགས་ལ་ག་རེ་ཚུད་པ་རེད། དོན་ཟེར་དེ། མིང་དང་དོན་ཟེར་དེ་རོ། སྒྲ་དོན་ཟེར་དེ་དོན་དེ་ཚུར་བསྡུས་སོང་པ་རེད། དང་སྒྲ་གི་ནང་ལོགས་ལ། བྱས་ཙང་བརྗོད་པ་ཟེར་ན་མིང་ཟེར་གྱི་ཡོད་རེད། དང་ཟེར་དེ་འོ་མིང་དེ་དང་། འདྲེར་རུང་བ་ཟེར་དུས་ཙམ་པ་ལ། མིང་དང་དོན་གཉིས་པོ་ཟེར་དགོས་རེད་ད། མིང་དང་དོན་གཉིས་པོ་འདྲེར་རུང་བ་ཟེར། འདྲེར་རུང་བའི་ཤེས་པ་ཟེར། འདྲེར་རུང་བ་ཉིད་དུ་འཛིན་པའི་ཤེས་པ་ཟེར་དགོས་རེད། ད་འདྲེར་རུང་བ་འཛིན་པ་ཟེར། འདྲེར་རུང་བ་ཟེར་ན་ག་རེ་ཟེར་དགོས་རེད། མིང་དང་དོན་གཉིས་པོ་བློ་གཅིག་གིས་མཉམ་དུ་སྣང་དུ་རུང་བ་ཟེར་དགོས་རེད་ད། བློ་གཅིག་གིས་མཉམ་དུ་སྣང་དུ་རུང་བ་ཟེར། དཔེར་ན། བུམ་པའི་གི་དོན་སྤྱི་ལྟ་བུ་དེ། བུམ་འཛིན་རྟོག་པ་གིས་མཉམ་དུ་སྣང་གི་ཡོད་རེད་བ་ཁོ། བུམ་པའི་དོན་སྤྱི་དེ། བུམ་འཛིན་རྟོག་པ་གིས་ལྷན་ཅིག་ཏུ་སྣང་གི་ཡོད་རེད་བ་ཁོ། བྱས་ཙང་མིང་དོན་འདྲེས་ནས་མཉམ་དུ་སྣང་གི་ཡོད་རེད་བ། བྱས་ཙང་། རྟོག་པ་དང་འདྲེར་རུང་བ་ཟེར་དུས་ཙམ་པ་ལ། མིང་དང་དོན་གཉིས་པོ་ལྷན་ཅིག་ཏུ་སྣང་དུ་རུང་བའི་ཤེས་པ་སྟེ། འོ་སྣང་དུ་ཡུལ་དུ་བྱེད་པའི་གི་ཤེས་པ་དེ་ལ། ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་རྟོག་པ་ཟེར་གྱི་ཡོད་རེད། མདོར་ན། དོན་སྤྱི་འཛིན་པའི་གི་ཤེས་པ་དེ་རྟོག་པ་ཡིན་ཟེར་གྱི་ཡོད་རེད་ད། ད་ཚིག་ཁ་ཁ་ཅིག་སླེབས་པ་རེད་མ་གཏོགས་དོན་དག་གཅིག་པ་རང་བབས་ཀྱི་རེད། འདྲེར་རུང་བའི་ཤེས་པ་སྟེ་ཞེས་གསུངས་སོ། འོ་ན་རུང་བ་མེད་པའི་དགོས་པ་གང་ཞེ་ན། ད་འདི་ལ་རུང་བ་ཟེར། ད་འདི་གི་རུང་བ་ཟེར་གྱི་ཚིག་འདི་ལ་ཡང་རྙོག་དྲ་སླེབས་འདུག་ཨ། ཁོང་ཚོ་རྒྱ་གར་གྱི་ནང་ལོགས་ལ། ད་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ། སློབ་དཔོན་ཆོས་གྲགས་ཀྱིས། རྟོག་པ་དང་ནི་རྟོག་པ་ནི་བརྗོད་པ་དང་འདྲེར་རུང་བ་ཟེར་ནས་རུང་བ་ཟེར་ཚིག་ཅིག་སླེབས་ཤག་ཟེར་ད། ད་དེ་རུང་བ་ཟེར་གྱི་དོན་དག་དེ་ག་རེ་རེད། རུང་བ་ཟེར་ནས་ལབ་དགོས་ཡས་ཀྱི་དགོས་པ་ག་རེ་རེད། དེ་ག་རེ་རེད་ཟེར་ད་རྒྱ་གར་གྱི་སློབ་དཔོན་ནང་ལོགས་ལ་དེ་ནི་ད་ལབ་སྲོལ་མི་འདྲ་བ་མང་པོ་བྱུང་འདུག་འོ་ན་རུང་བ་མེད་པའི་དགོས་པ་གང་ཞེ་ན། ད་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་ངེས་ཀྱི་ནང་ལོགས་རུང་བ་ཟེར་ནས་ལབ་ཤག་འདི་ལབ་དགོས་ཡས་ཀྱི་དགོས་པ་དེ་ག་རེ་རེད། སྨོས་པའི་དགོས་པ་གང་ཞེ་ན། འོ་སྨོས་པའི་དགོས་པ་ག་རེ་རེད་ཟེར་ན། རྒྱ་གར་བ་ཁ་ཅིག་ཟེར་ན་ཚང་མ་སློབ་དཔོན་ཆོས་མཆོག་རེད་གཙོ་བོ་ད། རྒྱ་གར་བ་ཁ་ཅིག་ཟེར། སློབ་དཔོན་ཆོས་མཆོག་གིས་གསུངས་པ་ཡིན་ན། རུང་བ་ཟེར་ལབ་དགོས་ལ་དགོས་པ་ཡོད། ག་རེ་དགོས་པ་ཡོད་ཟེར་ན་ཚང་མ། བརྡ་ལ་མ་སྦྱང་བའི་བརྒྱུད་པའི་རྒྱུད་ཀྱི་རྟོག་པ་བསྡུ་བའི་ཆེད་དུ་ཡིན་ཟེར་ན་ཚང་མ་ལ་ད། བརྡ་ལ་མ་སྦྱང་བའི་བརྒྱུད་པའི་རྒྱུད་ཀྱི་ཟེར། ད་བརྡ། བརྡ་ཟེར་ན་མིང་རེད་བ། ཐོག་མར་བཏགས་པའི་གི་མིང་འདི་ལ་བརྡ་ཟེར་བ། ཐོག་མར་བཏགས་པའི་གི་མིང་འདི་ལ་བརྡ། དེའི་རྗེས་སུ་མིང་འདི་བེད་སྤྱོད་བྱེད་པའི་སྐབས་ལ། དེའི་སྐབས་ལ་ག་ལབ་ཀྱི་རེད། མིང་འདི་ལ་ཐ་སྙད་ཟེར་གྱི་རེད། བརྡ་དང་ཐ་སྙད་ཟེར། བརྡ་ཟེར་ན་ཐོག་མར་བཏགས་པའི་གི་མིང་འདི་ལ་བརྡ་བྱས། རྗེས་སུ་མིང་འདི་བེད་སྤྱོད་བཏང་པའི་སྐབས་ལ་འདི་ལ་ག་ལ་ཐ་སྙད་ཟེར་ནས་འོ་དེ་འདྲ་ཞིག་འགྲོ་གི་རེད་ཟེར་ནས་དགོངས་དོན་ཁ་སང་ཕྱིན་སོང་ཨ། བྱས་ཙང་ད་བརྡ་ལ་མ་སྦྱང་བ་ཟེར་ཙམ་པ་ད། ཆོས་འདི་ཚོ་གི་ད་ཆོས་ཡོད་རོ། ཆོས་འདྲ་མི་འདྲ་ཡོད་རེད། འདི་གི་ད་མིང་ལ་སྦྱང་པ། མ་སྦྱང་མཁན། སྦྱང་མ་ཆུབ་མཁན་ཟེར་བ་ར་མ་སྦྱང་བ་གསུངས་འདུག་བརྡ་ལ་མ་སྦྱང་བ་ཟེར་སྦྱང་མ་ཆུབ་པ་ཟེར་བ་ར། སྦྱང་མ་ཆུབ་པ་ཟེར་ན་ཁོ་ག་རེ་རེད། ད་སྤུ་གུ་ཡིན་པ་ཡིན་ཙང་། ད་པཱ་ལགས་ཨ་མ་ལགས་ཟེར་ནས་མིང་ཅིག་ད་ལབ་ཤེས་ཀྱི་རེད་དེ། ཡིན་ན་ཡང་བུམ་པ་ཀ་བ་ད་ལ་སོགས་པའི་གི་མིང་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་བ། བྱིས་པ་སྤུ་གུ་ལྟ་བུ་ཅིག་ཡིན་པ་ཡིན་ན། ད་མང་པོ་ཅིག་མ་ཤེས་པ་ཡིན་དུས་ཙམ་པ་ལ། ཡིན་ན་ཡང་འདི་གི་རྒྱུད་ལ་ཡོད་པའི་རྟོག་པ་ཅིག་ཡོད་པ་རེད། རེད་བ། འདི་གི་རྒྱུད་ལ་ཡོད་པའི་གི་རྟོག་པ་དེ་མིང་དོན་འདྲར་འཛིན་པའི་གི་རྟོག་པ་ཅིག་ཡོད་པ་རེད། ཡིན་ན་ཡང་དེ་མིང་དོན་འདྲར་འཛིན་གྱི་ཡོད་མ་རེད། ཁོང་གིས་ག་རེ་ཟེར་ན་ཁོ་བརྡ་ལ་མ་སྦྱང་བ་ཡིན་དུས་ཙམ་པ་ལ་དེ་སྒྲ་དོན་འདྲར་འཛིན་རྟོག་པ་དེ་ཡོང་གི་ཡོད་མ་རེད། མངོན་གྱུར་བ་ཅིག་སྤུ་གུ་འདི་ལ། བྱས་ཙང་ཡིན་ན་ཡང་ཁོང་གི་རྒྱུད་ལ་དེ་ལྟ་བུའི་རྟོག་པ་ཅིག་ཡོད་པ་ཡིན་དུས་ཙམ་པ་ལ། འདི་རྟོག་པ་དེ་སྒྲ་དོན་འདྲར་འཛིན་གྱི་རྟོག་པ་ནང་ལོགས་ལ་ཡ་བསྡུ་ཡས་ཀྱི་ཆེད་དུ་ལ་དགོངས་ནས་རུང་བ་ཟེར་བའི་གི་ཚིག་འདི་གསུངས་པ་རེད་ཟེར་ནས་ད་སློབ་དཔོན་ཆོས་མཆོག་གིས་འགྲེལ་བཤད་འདི་འདྲ་ཅིག་གནང་གི་ཡོད་རེད། རེད་བ། དེའི་སྐབས་ནས་བསྟན་པའི་གི་རྟོག་པ་དེ་སྒྲ་དོན་འདྲར་འཛིན་ལ་བཞག་དགོས་རེད། འོ་ན། བརྡ་ལ་མ་སྦྱང་བའི་སྤུ་གུ་གི་རྒྱུད་ལ་ཡོད་པའི་རྟོག་པ་དེ་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ཙམ་པ་ལ། འོ་འདི་ཡང་བསྡུ་ཡས་ཀྱི་ཆེད་དུ་ལ། འདི་ཡང་སྐབས་འདིར་བསྟན་གྱི་སྒྲ་བྱས་ཀྱི་རྟོག་པ་ནང་ལ་བསྡུ་ཡས་ཀྱི་ཆེད་དུ་ལ་དགོངས་ནས་རུང་བ་ཟེར་གྱི་ཚིག་འདི་གསུངས་པ་རེད་ཟེར་ནས་ད་སློབ་དཔོན་ཆོས་མཆོག་གིས་འགྲེལ་བཤད་འདི་འདྲ་ཅིག་གནང་གི་ཡོད་རེད། འོ་རྟོག་པ་བསྡུ་བའི་ཆེད་དུ་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྒྲ་དོན་འཛིན་པ་བློ་དེ་ཡིས་ཟེར་དུས་ཙམ་པ། ད་དེ་མིང་དོན་འཛིན་པའི་གི་བློ་དེ་ཡིས། དོན་སྤྱི་འཛིན་པའི་གི་བློ་དེ་ཡིས་དེ་ལ་མ་ཁྱབ་པའི་ཕྱིར་ཟེར་ན། སྤུ་གུ་གི་རྒྱུད་ལ་ཡོད་པའི་གི་རྟོག་པ་དེ་ལ་ཁྱབ་ཀྱི་མི་འདུག་ཨ། འོ་དེ་འདྲ་ཟེར་མི་རུང་བ་ཟེར་ནས་བསྡུ་བའི་གི་ཆེད་དུ་ལ་ཡ་ཨ་ནི་གསུངས་བཞག་པ་རེད། དེ་ལ་མ་ཁྱབ་པའི་ཕྱིར། འོ་ཞེས་སྨྲ་བ་ནི་ཅིག་ཤོས་ལ་ཡང་མཚུངས། དེ་འདྲའི་ཅིག་ལབ་པ་དེ་ནི། ད་ཁྱོད་རང་སློབ་དཔོན་ཁྱོད་རང་གིས་འགྲེལ་བཤད་དེ་འདྲ་ཅིག་བརྒྱབ་པ་ཡིན་ན་ནི་སྐྱོན་འདུག་ཟེར་བ་རེད་ད། ཀུན་མཁྱེན་ཆེན་པོ་གིས་གསུངས་ན། སློབ་དཔོན་ཆོས་མཆོག་གིས་རུང་བ་ཟེར་བ་དེ་ལ་འགྲེལ་བཤད་དེ་འདྲ་བརྒྱབ་པ་ཡིན་ན། ཀུན་མཁྱེན་ཆེན་པོ་ངས་བལྟས་ན་འགྲིག་གི་མི་འདུག་སྐྱོན་འདུག་ཟེར་གསུང་གི་ཡོད་རེད་ད། འོ་ཅིག་ཤོས་ལ་ཡང་མཚུངས། ག་རེ་ཟེར་ན། ཞེས་སྨྲ་བ་ནི་ཅིག་ཤོས་ལ་ཡང་མཚུངས་ཏེ། གཅིག་པ་གཅིག་རྐྱང་རེད། གཞན་པ་ལ་ཡང་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་ཀྱི་འདུག་སུ་ལ་མཚུངས་ཀྱི་འདུག་ཟེར་ན། ཟླ་བྱེད་མགོན་པོ་ལ་མཚུངས་ཀྱི་འདུག་ཟླ་བྱེད་མགོན་པོ་ལ་ཡང་མཚུངས་ཀྱི་འདུག་འོ་ན་ག་འདྲ་མཚུངས་ཀྱི་འདུག་ཟེར་ན། རུང་བ་འཛིན་པའི་བློ་དེ་ཡིས་ཟླ་བྱེད་མགོན་པོའི་རྒྱུད་ཀྱི་རྟོག་པ་ལ་མ་ཁྱབ་པའི་ཕྱིར། འོ་དེ་འདྲ་ཡིན་པས་ན། རུང་བ་འཛིན་པའི་གི་རྟོག་པ་དེ་གིས། བརྡ་བྱེད་མཁན་པོ་བརྡ་བྱེད་མཁན་པོ་ལབ་ན་ད་མིང་བཏགས་མཁན་ཏོག་ཙམ་སྤོ་བོ་ཡིན་པའི་བཟོ་འདྲ་ཞིག་རེད་ད། ད་སྔ་མ་ནས་མིང་དེ་བཏགས་པ་ཡིན་ཙང་ད་ལྟ་ལ་བསམ་བློ་བཏང་པ་ཡིན་ན་ད། མིང་བཏགས་མཁན་དེ་སྤོ་བོ་ཞེ་དྲག་ཆགས་པའི་དབང་དུ་བཏང་པ་རེད་བ། བྱས་ཙང་དེ་ལྟ་བུའི་གི་བརྡ་བྱེད་མཁན་པོའི་གི་རྒྱུད་ལ་ཡོད་པའི་གི་རྟོག་པ་ལ་རུང་བ་ཟེར་དེ་གི་ཁྱབ་ཀྱི་མི་འདུག་ཨ། ག་རེ་ཟེར་ན་ཁོ་རུང་བ་ཟེར་ལབ་དགོས་ཡོད་མ་རེད། ཁོ་བརྡ་ལ་བྱང་ཆུབ་པ་ཡིན་དུས་ཙམ་པ་ལ། ཨ་ནི་རུང་བ་ཟེར་གི་དོན་དག་དེ་བརྡ་བྱེད་མཁན་པོའི་གི་རྒྱུད་ཀྱི་རྟོག་པ་ལ་ཁྱབ་ཀྱི་མ་རེད། ག་རེ་གསུངས་སོང་། ཁོང་གིས་རུང་བ་ཟེར་ཡ་དེ་སྤུ་གུ་གི་རྒྱུད་ལ་ཡོད་པའི་གི་རྟོག་པ་དེ་ཚུར་བསྡུ་ཡས་ཀྱི་ཆེད་དུ་ལ་ཨ་ནི་རུང་བ་ཟེར་གི་ཚིག་དེ་གསུངས་པ་རེད་གསུངས་པ་རེད་བ། དེ་འདྲ་ཡིན་པ་ཡིན་ན་དེ་ནི་ད་ཀུན་མཁྱེན་ཆེན་པོས་སྐྱོན་ག་རེ་བཏང་པ་རེད། བརྡ་བྱེད་མཁན་པོའི་རྒྱུད་ལ་ཡོད་པའི་གི་རྟོག་པ་ཆོས་ཅན། སྐབས་འདིར་བསྟན་གྱི་རྟོག་པ་མ་ཡིན་པར་ཐལ། སྐབས་འདིར་བསྟན་གྱི་རུང་བ་ཟེར་བའི་ཚིག་འདི་གིས། བརྡ་བྱེད་མཁན་པོའི་གི་རྒྱུད་ལ་ཡོད་པའི་རྟོག་པ་ལ་མ་ཁྱབ་པའི་ཕྱིར། མ་ཁྱབ་སྟེ། ག་ཚོད་རུང་བ་ཟེར་མ་རེད་བ། ཁོ་བྱང་ཆུབ་པ་ཡིན་དུས་ཙམ་པ་ལ་ཁོ་གི་རྟོག་པ་རྒྱུད་ལ་ཡོད་པའི་རྟོག་པ་དེ་རུང་བ་ཟེར་སྦྱར་དགོས་ཁོ་ར་ཡོད་མ་རེད་བ། བྱས་ཙང་། ཨ་ནི་བརྡ་བྱེད་མཁན་པོའི་གི་རྒྱུད་ལ་ཡོད་པའི་གི་རྟོག་པ་ལ་ཚིག་དེ་གིས་ཁྱབ་ཀྱི་མི་འདུག་ཨ། འོ་དེ་འདྲ་བྱས་པ་ལ་བྱས་ན་འདི་ད་ག་རེ། སྒྲ་དོན་འདྲེར་ཨ་ནི་རྟོག་པ་ནི་འདྲེར་རུང་བའི་ཤེས་པ་སྟེ་ཟེར་གི་འདྲེར་རུང་བ་ཟེར་བའི་གི་ཚིག་དེ་གིས་ཨ་ནི་རྟོག་པ་སྤྱི་ལ་ཁྱབ་ཀྱི་མི་འདུག་ཨ། འོ་དེ་འདྲ་ཙམ་པ་ལ་སློབ་དཔོན་ཆོས་མཆོག་ཁྱོད་རང་གིས་འགྲེལ་བཤད་བཏང་པར་བྱས་པ་ཡིན་ན་འགྲིག་གི་མི་འདུག་རེད་བ། རུང་བ་འཛིན་པའི་བློ་དེ་ཡིས་ཟེར་དུས་རུང་བ་འཛིན་པའི་བློ་ཡོད་ཟེར་དུས་ཙམ་པ་འདྲེར་རུང་བ་འཛིན་པའི་གི་བློ་དེ་ཡིས་བརྡ་བྱེད་མཁན་པོ་ལབ་ན་བརྡ་མི་མཁན་པོ་ཟེར་གོ་རོ། བརྡ་མི་མཁན་པོ། བརྡ་བྱེད་ཟེར་ན་བརྡ་བཏགས་མཁན་ཟེར་གོ་རོ། བརྡ་བྱེད་ལབ་ན་བརྡ་བཏགས་མཁན། མཁན་པོ་ལབ་ན་ཏོག་ཙམ་སྤོ་བོ་ཡིན་པའི་བཟོ་འདྲ་ཞིག་རེད་བ། ད་མཁན་པོ། རྒྱུད་ཀྱི་རྟོག་པ་ལ་སོགས་འདི་གི་རྒྱུད་ལ་ཡོད་པའི་གི་རྣམ་རྟོག་དེ་ལ་ཁྱབ་ཀྱི་མི་འདུག་ཟེར་ཁྱོད་རང་གི་བློ་དེ་གིས། ཡང་འདི་ལ་ཁོས་སྐྱོན་སྤོང་བྱས་པ་རེད། གལ་སྲིད་ད་ཀུན་མཁྱེན་ཆེན་པོ་གིས་འདི་འདྲས་ཀྱི་སྐྱོན་བཏང་ཡོང་དུས། སློབ་དཔོན་ཆོས་མཆོག་གིས་འདི་འདྲས་ཀྱི་སྐྱོན་སྤོང་བྱས་ན་ཟེར་བ་རེད། གལ་ཏེ་ཟེར། ད་སྐྱོན་སྤོང་འདི་འདྲས་བྱེད་དགོས་རེད་ད། རུང་བ་འཛིན་པའི་རིགས། རུང་བ་འཛིན་པ་ཟེར་ན། ད་རུང་བ་ཟེར་གྱི་ཚིག་དེ་ཡང་རིགས་ལ་འཇོག་གི་ཡིན་ཟེར་དགོས་རེད་ད། ཁོ་གིས་རྣམ་རྟོག་གི་རིགས་ལ། རྣམ་རྟོག་གི་རིགས་ལ་འཇོག་གི་ཡིན། རུང་བ་འཛིན་པའི་རིགས་ལ་འཇོག་པའི་སྐྱོན་མེད། འོ་ད་དེའི་སྐབས་ཀྱི་རུང་བ་ཟེར་དུས་རུང་བ་འཛིན་པའི་རིགས། དེ་འདྲ་ཡིན་དུས་ཙམ་པ་ལ། བརྡ་བྱེད་མཁན་པོའི་རྒྱུད་ཀྱི་རྟོག་པ་དེ་ཡང་འདི་ནང་འདུ་གི་རེད། ག་རེ་ཟེར་ན་བརྡ་བྱེད་མཁན་པོའི་རྒྱུད་ཀྱི་རྟོག་པ་དེ་རུང་བ་འཛིན་པའི་གི་རིགས་ཆགས་ཏེ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རུང་བ་ཟེར་བའི་གི་ཚིག་འདི་ལ་སྐྱོན་མེད་ཟེར་ཡང་ཁོང་གིས་སྐྱོན་སྤོང་དེ་འདྲ་བྱེད་ཀྱི་འདུག་བ། རུང་བ་འཛིན་པའི་རིགས་ལ་འཇོག་པའི་སྐྱོན་མེད་ཅོ་སྐྱོན་མེད་ཅེ་ན། འོ་དེ་འདྲ་ཅིག་ལབ་ཀྱི་ཡོད་ན་ད་དུང་འགྲིག་མ་སོང་། འདི་ལ་ཡང་ཀུན་མཁྱེན་ཆེན་པོ་གིས་འདི་ཡང་འགྲིག་མ་སོང་། སྐྱོན་མེད་ཅེ་ན་སྔ་མ་ལ་ཡང་མཚུངས་ཏེ་ཟེར། ད་སྔ་མ་ལ་ཟེར་སྤུ་གུ་འདི་ལ་རེད། སྔ་མ་ལ་ཡང་མཚུངས་ཏེ་འབྲེལ་པ་འཛིན་པའི་རིགས་ལ་འཇོག་པའི་ཕྱིར། འོ་ད་རིགས་ལ་འཇོག་སྐྱོན་མེད། སྔ་མ་ལ་ཡང་མཚུངས་ཏེ་འབྲེལ་པ་འཛིན་པའི་རིགས་ལ་ཟེར། འོ་ད་སྒྲ་དོན་འབྲེལ་རུང་འཛིན་པའི་གི་རིགས་ལ་ཆ་བཞག་ན་སྤུ་གུ་གི་རྟོག་པ་དེ་འདི་ནང་ལ་འདུ་མ་ཐུབ་སྐྱོན་གང་ཡང་ཡོད་མ་རེད། འབྲེལ་པ་འཛིན་པའི་རིགས་རེད་བ་ཟེར་ཁོ། རེད་བ། སྤུ་གུ་རྒྱུད་ལ་ཡོད་པའི་རྟོག་པ་དེ་གི་སྒྲ་དོན་འབྲེལ་འཛིན་མངོན་གྱུར་བ་དེ་ལྟ་བུ་མེད་པ་ཡིན་ན་ཡང་སྒྲ་དོན་འབྲེལ་འཛིན་གྱི་རིགས་ཡིན་པ་ཡིན་ཙང་འདི་ནང་ལ་འདུ་འགྲོ་གི་རེད་ཟེར་ཁོ། འོ་དེ་འདྲ་ཅིག་འགྲེལ་བཤད་དམིགས་བསལ་རྒྱབ་དགོས་ཡ་གང་ཡང་ཡོད་མ་རེད། འོ་སྔ་མ་ལ་ཡང་མཚུངས་ཏེ་འབྲེལ་པ་འཛིན་པའི་རིགས་ལ་འཇོག་པའི་ཕྱིར་རོ་ཟེར། འོ་གཅིག་པ་ཅང་འགྲིག་གི་རེད། དེ་འདྲ་ཙམ་པ་ལ་རུང་བ་ཟེར་དེ་ལ་འགྲེལ་བཤད་དེ་འདྲ་དགོས་ཡ་མི་འདུག་ཟེར་གོ། མདོར་ན་རྡོག་རྡོག་དེ་ད། སློབ་དཔོན་ཆོས་མཆོག་ཁྱོད་རང་གིས་ད་དཀའ་ལས་ཁག་རོ་རེད། ད་འོ་བརྒྱལ་རོ་རེད། འདི་ལ་རུང་བ་ཟེར་འདི་ལ་འགྲེལ་བཤད་ཐེངས་མ་ནེམ་དགོས་ཡ་གང་ཡང་མི་འདུག་ཁ་ཐུག་བྱས་ནས་ཕར་སྒྲ་དོན་འབྲེལ་འཛིན་གྱི་བློ་ཟེར་ནས་ཁ་ཐུག་གོ་བ་བླངས་བཞག་ན་ད་ད་ག་རང་འགྲིག་ས་རེད། འདི་ལ་རུང་བ་ཟེར་འདི་ལ་འགྲེལ་བཤད་ཡར་མར་བསྐྱོན་པ་ཡིན་ན་དེ་ནི་འདི་འདྲས་ཀྱི་སྐྱོན་མང་པོ་ཅིག་སླེབས་ཡོང་གི་རེད་ཟེར། ད་དཀའ་ལས་ཁག་རོ་རེད་ཤག་ཟེར་རོ། འོ་འདི་འདྲ་ཙམ་པ་ལ་འདི་འདྲ་ཅིག་བྱེད་དགོས་ཡ་མི་འདུག་རིགས་ལ་འཇོག་པའི་ཕྱིར་རོ། འོ་ད་མདོར་ན་ཟེར་དེ་ནི་ད་གོང་དུ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་པ་རེད། ཡིན་ན་ཡང་ཚུར་མདོར་བསྡུས་བཞག་པ་ཡིན་ན་ཟེར་གོ་རེད་ད། གོང་དུ་གསུངས་པའི་གི་དོན་ཆ་ཚང་ཚུར་བསྡུར་བཞག་པ་ཡིན་ན། འདིར་བསྟན་གྱི་སྒྲ་བྱས་རྟོགས་པའི་མཚན་ཉིད་ཟེར། འདིར་བསྟན་ཟེར་ན་ཙམ་པ་ལ། མངོན་སུམ་ཚད་མ་གི་རྟོག་པ། མངོན་སུམ་ཚད་མ་འདིར་བསྟན་གྱི་རེད་བ། རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་མངོན་སུམ་ཚད་མ་འདིར་བསྟན་གྱི། མངོན་སུམ་ཚད་མ་མཚན་ཉིད་ཀྱི་འདིར་བསྟན་གྱི་རྟོག་པ་ཟེར་བ་རེད་བ། འདིར་བསྟན་གྱི་རྟོག་པ་སྒྲ་བྱས་རྟོགས་པའི་མཚན་ཉིད་དེ་ག་འདྲས་བཞག་གི་ཡིན་པ་ལ་དེ། སྒྲ་དོན་འབྲེལ་པ་འཛིན་པའི་རྟོག་པ། པའི་གསུངས་ཏོ། སྒྲ་དོན་འབྲེལ་པ་འཛིན་པའི་དང་། སྒྲ་དོན་འབྲེལ་རུང་འཛིན་པའི་དང་། སྒྲ་དོན་འཛིན་པའི་དང་། དོན་སྤྱི་འཛིན་པའི་ཞེན་བློ་ཟེར། ད་ཞེན་བློ་ཟེར་དེ་ཆ་ཚང་ཡར་སྦྱར་རེ་རེད། མཐའ་ཡི་ས་ཆའི་མེ་ལྟ་བུ་ཡང་གང་ལ་སྦྱར་གསུངས་པ་ནང་བཞིན་དུ། ཞེན་བློ་ཟེར་དེ་ཆ་ཚང་ལ་ཡར་སྦྱར་རེ་རེད། སྒྲ་དོན་འབྲེལ་པ་འཛིན་པའི་ཞེན་བློ། སྒྲ་དོན་འབྲེལ་རུང་འཛིན་པའི་ཞེན་བློ། སྒྲ་དོན་འཛིན་པའི་ཞེན་བློ། དོན་སྤྱི་འཛིན་པའི་ཞེན་བློ་ཟེར་ནས་འོ་དེ་ཡར་གང་ལ་སྦྱར་བཞག་ཡོད་རེད་བ། ཞེན་བློ་ཞེན་བློ་ཟེར་དེ་ཆ་ཚང་ལ་ཡར་སྦྱར། འོ་འདུག་བྱས་ནས་དེ་འདྲ་དུས་ཙམ་པ་ལ། སྐབས་འདིར་བསྟན་གྱི་རྟོག་པ་གི་མཚན་ཉིད་ཞོག་ལབ་དུས་ཙམ་པ་ལ། སྒྲ་དོན་འབྲེལ་པ་འཛིན་པའི་ཞེན་བློ་ཟེར་ནས་འགྲིག་གི་རེད། དོན་སྤྱི་འཛིན་པའི་ཞེན་བློ་ཟེར་ནས་འགྲིག་གི་རེད། སྒྲ་དོན་ཨ་ནི་འཛིན་པའི་ཞེན་བློ་ཟེར་ལབ་ནས་འགྲིག་གི་རེད། འོ་ག་རེ་བཞག་བཞག་རེད། རེད་བ། ཡིན་ནའི་འདི་ཚོ་མཚན་ཉིད་ཐ་དད་པ་རེད་པས་ཟེར་ན་མ་རེད། ཁོ་ཐ་མི་དད་པའི་གི་རྣམ་གྲངས། རེད་བ། མིང་གི་རྣམ་གྲངས་ཙམ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཡིན། མཚོན་བྱ་དེ་ཡང་གཅིག་པ་གཅིག་རྐྱང་རྟོག་པ་རང་ཡིན་ཟེར་བ། འོ་ད་ཁ་ཁ་ཡོད་མ་རེད། འོ་འདུག་སེ་གསུངས་གནང་ཡོད་རེད། སྒྲ་དོན་འདྲེས་པར་འཛིན་པའི་དང་། སྒྲ་དོན་འདྲེས་རུ་འཛིན་པའི་དང་། སྒྲ་དོན་འཛིན་པའི་དང་། དོན་སྤྱི་འཛིན་པའི་ཞེན་བློ་རྣམས་ཁྱད་པར་མེད་པར་ཤེས་པར་བྱའོ་ཟེར། འོ་ན་ཁྱད་པར་རྩ་བ་ནས་ཡོད་མ་རེད། འོ་དེ་འདྲ་ཁྱད་པར་རྩ་བ་ནས་མེད་པ་ཡིན་པ་ཧ་གོ་བར་བྱས་ཤོག་ཟེར། ཁྱད་པར་མེད་པར་ཤེས་པར་བྱའོ། འོ་ད་ཁྱད་པར་རྩ་བ་ནས་མེད་པ་ཡིན་པ་ཧ་གོ་བར་བྱས་ཤོག་ཟེར། དེ་དང་ད་དེ་ཙམ་གྱིས་ང་ཚོ་སྒྲ་སྤྱིའི་རྟོག་པ་དེ་ངོས་བཟུང་ཚར་བ་རེད་ད། ད་མངོན་སུམ་ཚད་མའི་གི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ཡོད་པའི་ནང་ནས་རྟོག་པ་ཟེར་དེ་སུ་རེད་ག་རེ་རེད་ཟེར་དུས་ཙམ་པ་ལ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ཟེར་རོ། སྒྲ་དོན་འདྲེས་པ་འཛིན་པའི་རྟོག་པ་དེ་ཡིན། འོ་དེའི་མཚན་ཉིད་ལ་ག་རེ་ཟེར་གྱི་ཡོད་ལབ་ན་སྒྲ་དོན་འདྲེས་པ་འཛིན་པའི་ཞེན་བློ། དོན་སྤྱི་འཛིན་པའི་ཞེན་བློ། འོ་དེ་བཞག་ན་འགྲིག་རེད། ད་སྐབས་འདི་དོན་གྱི་རྟོག་པ་དེ་འོ་འདི་རེད་ད། འོ་འདི་ངེས་ཐུབ་པ་བྱས། ད་རྟོག་བྲལ་ཟེར་ད་ཡང་རྟོག་པ་དང་བྲལ་ཟེར་གྱི་ཚིག་ཅིག་ཡོད་པ་རེད་བ། ད་བྲལ་ཟེར་ད་བྲལ་ཚུལ་ཤེས་དགོས་རེད་ད། ད་མངོན་སུམ་ཚད་མ་དེ་བྲལ་བྱེད་ཀྱི་རྟོག་པ་སྒྲ་དོན་འདྲེས་པ་འཛིན་པའི་རྟོག་པ་དང་ཁ་བྲལ་བ་རེད་ཁོ། ད་མངོན་སུམ་ཚད་མ་དེ་བྲལ་བྱེད་ཀྱི་རྟོག་པ་སྒྲ་དོན་འདྲེས་པ་འཛིན་པའི་གི་ཞེན་བློ་དང་ཁ་བྲལ་བ་རེད། ད་བྲལ་ཟེར་བ་འགྲིག་གི་མ་རེད། བྲལ་སྟངས་ག་འདྲ་རེད་ཟེར་ད། བྲལ་ཚུལ་ག་འདྲ་རེད་ཟེར་མ་ཤེས་ཀྱི་ཡོད་རོགས་ད་བྲལ་ཚུལ། ད་མི་དེ་དང་ཁ་བྲལ་ཟེར་ན་འགྲིག་གི་མ་རེད། ཁ་བྲལ་བའི་རྒྱུ་མཚན་ག་རེ་ཆགས་སོང་རེད། ཁོ་གཉིས་ཁ་ག་འདྲས་སེ་བྲལ་སོང་ཟེར་ནས་ད་དྲི་བ་ཅིག་སླེབས་ཀྱི་ཡོད་རོགས་ནམ་རྒྱུན་དུ་ཁོ་རང་གཅིག་པ་གཅིག་རྐྱང་རེད། མངོན་སུམ་ཚད་མ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་བྲལ་སོང་པ་རེད། ཁ་བྲལ་སོང་པ་རེད། འོ་ན་ཁ་བྲལ་ཟེར་ན་འགྲིག་གི་མ་རེད། བྲལ་སྟངས་ག་འདྲ་རེད། རོ། བྲལ་ན་བྲལ་སྟངས་ག་འདྲ་རེད། འོ་དེ་དང་བྲལ་བའི་ཚུལ། དེ་དང་ཟེར་དུས་དེ་ལ་སྒྲ་དོན་འདྲེས་པ་འཛིན་པའི་རྟོག་པ་དེ། དང་ཟེར་དུས་མངོན་སུམ་ཚད་མ་དེ། རྟོག་པ་དེ་དང་ཁ་བྲལ་བའི་གི་ཚུལ། འོ་དེ་འདྲ་ཅིག་ཡིན་ས། བྲལ་བའི་ཚུལ་ནི། རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་པ་སྟེ། རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་པ་སྟེ། དེའི་དོན་ཡང་། རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་པ་ཟེར་གྱི་དེའི་དོན་ཡང་ག་འདྲ་ཅིག་བཞག་གིན་པ་ལབ་ན། རང་མཚན་གཞིར་བཟུང་བའི་ཚེ་སྔར་གྱི་མཚན་ཉིད་མ་ཚང་བ་དེ་ལ། རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་པ་ཟེར་བའི་གི་དོན་དག་དེ་ཡིན་ས། རོ། རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་ཟེར་གྱི་དོན་དག་དེ་ག་འདྲ་ཅིག་ཡིན་པ་ཟེར། དེའི་དོན་ཡང་རང་མཚན་གཞིར་བཟུང་བའི་ཚེ། རང་ལབ་ན་མངོན་སུམ་ཚད་མ་རང་། མངོན་སུམ་ཚད་མ་ཁོ་རང་མཚན་གཞིར་ལ་བཞག་པའི་ཚེ། སྔར་གྱི་མཚན་ཉིད་དེ་མ་ཚང་ལ་དེ་གི་སྔར་གྱི་མཚན་ཉིད་རྟོག་པ་གི་མཚན་ཉིད་དེ་རོ། སྔར་རྟོག་པ་གི་མཚན་ཉིད། སྒྲ་དོན་འདྲེས་པ་འཛིན་པའི་ཟེར་བའི་མཚན་ཉིད་ཅིག་ཡོད། འོ་དེའི་མཚན་ཉིད་དེ་མངོན་སུམ་ཚད་མ་ལ་ཚང་གི་ཡོད་མ་རེད། འོ་མངོན་སུམ་ཚད་མ་ལ་རྟོག་པ་གི་མཚན་ཉིད་སྒྲ་དོན་འདྲེས་པ་འཛིན་པ་ཟེར་ཡ་དེ་མ་ཚང་བ་ཡིན་པ་ཡིན་ཙང་རྟོག་པ་དེ་ཁ་བྲལ་བ་རེད། འོ་རྟོག་པ་དང་ཁ་དེ་འདྲ་ཅིག་བྲལ་བ་རེད། རོ། ད་དེ་འདྲ་བཞག་དགོས་དོ། མངོན་སུམ་ཚད་མ་ཆོས་ཅན། ཨ་ནི་སྒྲ་དོན་འདྲེས་པ་འཛིན་པའི་རྟོག་པ་དང་ཁ་བྲལ་བ་ཡིན་ཏེ། མངོན་སུམ་ཚད་མ་དེ་ལ་རྟོག་པ་གི་མཚན་ཉིད་མ་ཚང་བའི་ཕྱིར་ཟེར་ནས་ད་གཞུང་བཞག་བྱས་ན་དེ་འདྲའི་ཅིག་འགྲོ་དགོས་དོ། རྟགས་ཆོས་དོན་གསུམ་འགྲིག་ན། རོ། མངོན་སུམ་ཚད་མ་ཆོས་ཅན། སྒྲ་དོན་འདྲེས་པ་འཛིན་པ་དང་བྲལ་བ་ཡིན་ཏེ། ཨ་ནི་མངོན་སུམ་ཚད་མ་དེ་ལ། ག་རེ། སྒྲ་དོན་འདྲེས་པ་འཛིན་པ་ཟེར་བའི་གི་མཚན་ཉིད་དེ་མ་ཚང་བའི་ཕྱིར། ཟེར་འོ་འདུག་བྱས་ནས། དེ་རང་ལྡོག་ལ་རྟོག་པའི་མཚན་ཉིད་མི་ལྡན་པ། རང་ལྡོག་ལ་ཟེར་མངོན་སུམ་ཚད་མ་ཁོ་རང་ལ་ཟེར་ཡོད་རེད། རང་ལྡོག་ལ་ཟེར་མངོན་སུམ་ཚད་མ་ཁོ་རང་ལ། རྟོག་པའི་མཚན་ཉིད་མི་ལྡན་ཟེར་ན་རྟོག་པ། ཨ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ། མཚན་ཉིད་ག་རེ། སྒྲ་དོན་འདྲེས་པ་འཛིན་པའི་ཞེན་བློ། དེ་ལྟ་བུའི་གི་མཚན་ཉིད་འདི་མི་ལྡན་ཟེར་ན་འདི་ནང་ལ་མི་འདུག་ཟེར་ཁོ་ལ། མི་ལྡན་པ་སྟེ། མི་ལྡན། པ་སྟེ། དེའི་དོན་ཡང་ཟེར། དེའི་དོན་དག་དེ་ཡང་ཟེར། རྟོག་པའི་མཚན་ཉིད་མི་ལྡན་པ་སྟེ་ཟེར་བའི་དོན་དག་དེ་ཡང་ག་འདྲ་ཅིག་རེད་ཟེར་དུས་ཙམ་པ་རང་མཚན་གཞིར་བཟུང་བའི་ཚེ། སྔར་གྱི་མཚན་ཉིད་དེ་མ་ཚང་བ། མངོན་སུམ་ཚད་མ་མཚན་གཞིར་བཟུང་བའི་ཚེ་ན་རྟོག་པ་གི་མཚན་ཉིད་དེ་མ་ཚང་བ་ཙམ་གྱིས་ཁ་བྲལ་སོང་བ་རེད་ད། རོ། མ་ཚང་བ་ཙམ་གྱིས་ཁ་བྲལ་སོང་བ་རེད། འོ་འདུག་བྱས་ནས་ད་གིན་ཞུས་པ་ནང་བཞིན་ད་རྟགས་ཆོས་དོན་གསུམ་འགྲིག་ན་མངོན་སུམ་ཚད་མ་ཆོས་ཅན། རྟོག་པ་དང་བྲལ་བ་ཡིན་ཏེ། རྟོག་པའི་གི་མཚན་ཉིད་མ་ཚང་བའི་ཕྱིར། འོ་དེར་སོང་བ་ལ་མཚན་གཞིར་བཟུང་བའི་ཚེ། ད་མཚན་གཞི་མངོན་སུམ་ཚད་མ་མཚན་གཞིར་བཟུང་གི་འདུག་བ། མངོན་སུམ་ཚད་མ་ཆོས་ཅན། ལ་དེའི་སྐབས་སུ་མངོན་སུམ་ཚད་མ་མཚན་གཞིར་བཟུང་བ་རེད་བ། མངོན་སུམ་ཚད་མ་ཆོས་ཅན། རྟོག་པ་དང་བྲལ་བ་ཡིན་ཏེ། དེའི་མཚན་ཉིད་མ་ཚང་བའི་ཕྱིར། འོ་དེའི་མཚན་ཉིད་སོགས་རྟོག་པའི་གི་མཚན་ཉིད་དེ་མ་ཚང་བའི་ཕྱིར་ཟེར་དགོས་རེད་བ། འོ་འདུག་བྱས་ནས། སྔར་གྱི་མཚན་ཉིད་དེ་མ་ཚང་བའོ། འོ་དེ་ཙམ་གྱིས་ད་བྲལ་བྱེད་ཀྱི་རྟོག་པ་གི་ངོས་བཟུང་ཚར། བྲལ་བའི་གི་བྲལ་ཚུལ་དེ་ཡང་ཤེས་ཟིན་པ་རེད་ད། བྲལ་བྱའི་རྟོག་པ་ག་རེ་ཡིན་པ། བྲལ་བྱའི་རྟོག་པ་དེ་དང་ཁ་ག་འདྲ་སེ་བྲལ་ཡིན་པ། བྲལ་བའི་གི་ཚུལ། འོ་ད་རྫོགས་པ་རེད། གཉིས་པ་ནི་ད། ད་གཉིས་པ་ནི་ཟེར་ཡོང་དུས་ཙམ་པ་ལ། ད་ ད་གཉིས་པ་དེ་རེད་བ། མ་འཁྲུལ་བའི་གི་དོན་བཤད་པ་ཟེར་དེ་རེད་བ། རྟོག་བྲལ་གྱི་དོན་ངེས་པར་བྱ་བ། མ་འཁྲུལ་བའི་དོན་ངེས་པར་བྱ་བ། གཉིས་ཀའི་དོན་ངེས་པར་བྱ་བ་ཟེར་ནས་གསུམ་ཡོད་པ་ལས། ད་དང་པོ་གོང་དུ་སོང་ནས་གཉིས་པ། མ་འཁྲུལ་བའི་གི་དོན་ངེས་པར་བྱ་བ་ཟེར་ནས་བཤད་པའི་སྐབས་སུ། ད་འདི་ལ་ཡང་། ཁ་ཅིག་གི་བཤད་པ། མི་འདྲ་བ་མང་པོ་འདུག་ཨ། ད་འདི་ལ་ཡང་ཁ་ཅིག་དང་པོ་སློབ་དཔོན་འདུལ་བ་ལ་རེད། རྒྱ་གར་གྱི་སློབ་དཔོན་འདུལ་བ་ལ་ཁོང་གིས་གསུངས་པ་ཡིན་ན། ཨ་ནི་རྣམ་རིག་པ་ལྟར་མི་སླུ་བ་ལ་འདོད་པ་དང་། དེ་ནས། རྒྱ་གར་གྱི་སློབ་དཔོན་བྲམ་ཟེ་བདེ་བྱེད་དགའ་བ་ཁོང་གིས་གསུངས་པ་ཡིན་ན། དོན་དམ་པ་ཡུལ་དུ་བྱེད་པ་ལ་འདོད་པ་དང་། དེ་ནས་བྲམ་ཟེ་ག་རེ་ཟེར་རྒྱ་གར་སློབ་དཔོན་ཆེ་མཆོག་གིས་གསུངས་པ་ཡིན་ན། གཟུང་དོན་ལ་མ་འཁྲུལ་བ་ལ་འདོད་པ། འོ་དེ་འདྲ། ད་ལྟ་མ་འཁྲུལ་བའི་གི་དོན་བཤད་དེ་སྐབས་སུ་ཨ་ནི་མ་འཁྲུལ་བའི་གི་དོན་བཤད་སྟངས་མི་འདྲ་བ་གསུམ་ཙམ་ཡོང་གི་འདུག་བ། རྒྱ་གར་གྱི་སློབ་དཔོན་གྱི་ནང་ལོགས་ལ། ད་དང་པོ་དེ། རྣམ་རིག་པ་ལྟར་མི་སླུ་བ་ལ་འདོད་ཟེར་དུས་ཙམ་པ་ལ་སེམས་ཙམ་པ་གིས་བཤད་པ་ཡིན་ན། ད་ལྟ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས། མདོ་སྡེ་པ་གིས་ཡང་ཚད་མ་མངོན་སུམ་ཚད་མ་གི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ། ད་ག་ནང་བཞིན་སེམས་ཙམ་པ་གིས་ཡང་མངོན་སུམ་ཚད་མ་གི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་ད་ག་རང་བཞག་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་མ་འཁྲུལ་བ་ཟེར་བའི་གི་དོན་བཤད་དེའི་སྐབས་སུ་ད་ཏོག་ཙམ་སེམས་ཙམ་པ་དང་མདོ་སྡེ་པ་གཉིས་མི་འདྲ་བ་བྱུང་གི་ཡོད་རེད། ད། མ་འཁྲུལ་བའི་གི་དོན། སེམས་ཙམ་པ་གིས་བཤད་པ་ཡིན་ན་ནི་མི་སླུ་བ་ལ་མ་འཁྲུལ་བ་ཟེར་བའི་གི་དོན་དེ་རེད་ཟེར་ནས་སེམས་ཙམ་པ་དེར་བཤད་གནང་གི་འདུག་བ། སེམས་ཙམ་པའི་གི་ལུགས་ལ་རྟོག་བྲལ་མ་འཁྲུལ་བ་ཞེས་པའི་སྐབས་ཀྱི་མ་འཁྲུལ་བའི་གི་དོན་དེ་ག་རེ་རེད་ཟེར་ཡོང་དུས་མི་སླུ་བ་ཟེར་བའི་གི་དོན་དེ་ཡིན་ཟེར། འོ་དེ་འདྲའི་གཅིག་པ་གཅིག་རྐྱང་བྱས་ནས་སློབ་དཔོན་འདུལ་བ་ལ་གིས་གསུངས་པ་ཡིན་ན་རྣམ་རིག་པ་ལྟར་སེམས་ཙམ་པ་ནང་བཞིན་བྱས་ནས་སྐབས་འདིར་བསྟན་གྱི། མ་འཁྲུལ་བ་ཞེས་པའི་གི་དོན་དག་དེ། ཨ་ནི་མི་སླུ་བ་ལ་བཞག་གི་ཡིན་ཟེར་ནས་དེ་འདྲ་ཞིག་གསུངས་གནང་གི་འདུག་ས། དེ་ནས་བྲམ་ཟེ་བདེ་བྱེད་དགའ་བ་ཁོང་གིས་གསུངས་པ་ཡིན་ན་ནི། དོན་དམ་པ་ཡུལ་དུ་བྱེད་པ་ཟེར། ད་དོན་དམ་པ་ཡུལ་དུ་བྱེད་པ་ལ་དེའི་སྐབས་སུ། ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས། ཀུན་རྫོབ་བདེན་པ་ཡུལ་དུ་བྱེད་མཁན་དེ་ལ་ཨ་ནི་མ་འཁྲུལ་བ་ཟེར་བའི་གི་དོན་དེ་འདྲ་རེད་ཟེར་ནས་འོ་དེ་འདྲ་བཤད་ཀྱི་འདུག་ས། དེ་ནས་སློབ་དཔོན་ཆེ་མཆོག་གིས་གསུངས་པ་ཡིན་ན་གཟུང་དོན་ལ་མ་འཁྲུལ་བ་ཟེར་དུས་ཙམ་པ་གཟུང་དོན་ལ་ཟེར་དུས་ཙམ་གཟུང་ཡུལ་དེ་རེད་བ། གཟུང་དོན་ཟེར་དང་གཟུང་ཡུལ་ཟེར་གཉིས་དོན་དག་གཅིག་པ་རེད་བ། འོ་གཟུང་ཡུལ་ལ་མ་འཁྲུལ་བ་དེ་ལ་ཨ་ནི་དེའི་སྐབས་ནས་བསྟན་པའི་གི་མ་འཁྲུལ་བ་ཟེར་བའི་གི་དོན་དག་དེ་དེ་འདྲ་ཅིག་རེད་ཟེར་ནས་འོ་དེ་འདྲ་བཤད་ཀྱི་འདུག་དེ་འདྲའི་གི་འདོད་པ་མི་འདྲ་བ་རྣམ་པ་གསུམ་ཙམ་ཡོད་པ་ཡིན་ན་ཡང་འདོད་ཀྱང་། དེ་འདྲའི་གི་འདོད་པ་མི་འདྲ་བ་གསུམ་ཙམ་ཡོད་པ་ཡིན་ན་ཡང་། རིགས་པས་གནོད། ད་ཁོང་གསུམ་ཀ་གི་ལུགས་ལ་རིགས་པ་གིས་གནོད་ཡོང་གི་ཡོད་རེད། རིགས་པས་གིས་གནོད། འོ་དེ་འདྲ་ཡིན་དུས་ཙམ་པ་ཁོང་གསུམ་གྱི་བཞེད་པ་དེ་འགྲིག་གི་ཡོད་མ་རེད། ད་ཀུན་མཁྱེན་ཆེན་པོ་ཟེར་ན་ཡང་འདྲ། ཨ་ནི་ས་སྐྱ་པཎྜི་ཏ་གི་དགོངས་པ་གི་ལུགས་ལ། ད་འདུལ་བ་ལྷ་དང་བྲམ་ཟེ་བདེ་བྱེད་དགའ་བ་དང་སློབ་དཔོན་ཆེ་མཆོག་གིས་གསུངས་པའི་གི་དོན། ད་མི་སླུ་བ་ཟེར་ག་ས་མ་འཁྲུལ་བ་ཞེས་པའི་གི་དོན་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གསུམ་ཡོད་པ་དེ། ཨ་ནི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་དགོངས་པ་དང་མཐུན་གྱི་ཡོད་མ་རེད། དགོངས་པ་ལ་བལྟས་པ་ཡིན་ན་མ་འགྲིག་པ་རེད། ག་འདྲ་རེད་ཟེར་དུས་དང་པོ་དེ་འདི་རེད་དོ། རྣམ་རིག་པ་དང་མི་སླུ་བ་ལ་འདོད་ཟེར་དུས་ཙམ་པ་ལ། གལ་སྲིད། ཨ་ནི། སེམས་ཙམ་པ་ནང་བཞིན་བྱས་ནས་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་བའི་གི་དོན་དག་དེ་ཨ་ནི་མི་སླུ་བ་ལ་འདོད་ཀྱི་ཡོད་པ་ཡིན་ན་ནི་དེ་ནི་རྗེས་དཔག་ཚད་མ་ཆོས་ཅན། ཨ་ནི་མ་འཁྲུལ་བ་ཡིན་པར་ཐལ། མི་འཁྲུལ་བ་ཡིན་པའི་ག་རེ་ཟེར་མི་སླུ་བ་ཡིན་པའི་ཕྱིར་ཟེར་ནས་སྐྱོན་འདི་སླེབས་ཡོང་གི་འདུག་བ། འོ་དེ་བྱས་ནས་འགྲིག་གི་མི་འདུག་ཟེར་བ། གལ་སྲིད་རྣམ་རིག་པ་ནང་བཞིན་བྱས་ནས་མ་འཁྲུལ་བ་ཟེར་བའི་གི་དོན་འདི་མི་སླུ་བ་ལ་འདོད་ཀྱི་ཡོད་ན་རྗེས་དཔག་ཚད་མ་དེ་ཡང་མ་འཁྲུལ་བ་ཆགས་འགྲོ་གི་འདུག་རེད་བ། རྗེས་དཔག་ཚད་མ་ཆོས་ཅན། མ་འཁྲུལ་བ་ཡིན་པར་ཐལ། མི་སླུ་བ་ཡིན་པའི་ཕྱིར། མི་སླུ་བ་ཡིན་པར་ཐལ། ཁྱོད་ཚད་མ་ཡིན་པའི་ཕྱིར་ཟེར་ན་དེ་འདྲ་ཞིག་བཏང་ཡོང་དུས་སྐབས་སུ་རྗེས་དཔག་ཚད་མ་ཡང་མ་འཁྲུལ་བའི་གི་བློ་ཡིན་པར་ཐལ་བའི་གི་སྐྱོན་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་འདུལ་བ་ལགས་ཀྱིས་གསུངས་པ་དེ་འགྲིག་གི་མི་འདུག་འོ་འདུག་སེ་བྱས་ནས། དེ་ནི་ད་ག་ནང་བཞིན་གཉིས་པ་དེ་དོན་དམ་པ་ཡུལ་དུ་བྱས་པ་ལ་འདོད་ན་ཡང་གཅིག་པ་གཅིག་རྐྱང་རེད། རྗེས་དཔག་ཚད་མ་ཡང་མ་འཁྲུལ་བ་ཡིན་པར་ཐལ། དོན་དམ་བདེན་པ་ཡུལ་དུ་བྱས་པའི་ཡུལ་ཅན་ཡིན་པའི་ཕྱིར་རོ་ཡ། གང་ཡིན་ཟེར་ན། རྗེས་དཔག་ཚད་མ་གིས་དོན་དམ་བདེན་པ་ཀ་བ་བུམ་པ་ལ་སོགས་པ་རྟོགས་ཀྱི་ཡོད་རེད་བ། ཀ་བ་བུམ་པ་ལ་སོགས་པ་ཁོང་གི་ཡུལ་དུ་བྱེད་ཀྱི་ཡོད་རེད་བ། བྱས་ཙང་དོན་དམ་བདེན་པ་ཡང་ག་རེ་ཟེར་རྗེས་དཔག་ཚད་མ་ཡང་ཨ་ནི་མ་འཁྲུལ་བ་ཐལ་བའི་གི་སྐྱོན་ཡོད་པ་ཡིན་ཙང་། འདི་ཡང་འགྲིག་གི་མི་འདུག་འོ་འདུག་བྱས་ནས། རིགས་པས་གནོད་པས། དེ་འདྲའི་གི་རིགས་པས་གི་གནོད་པ་ཡོད་པ་ཡིན་ཙང་རང་ལུགས་ནི་ཟེར། ད་དེ་འདྲ་ཡིན་པ་ཡིན་ཙང་རང་ལུགས་ལ་ག་འདྲ་འཇོག་གི་ཡིན་པ་ཟེར་དུས་ཙམ་པ་ཚད་མ་རྣམ་ངེས་ལས་ཟེར། ཚད་མ་རྣམ་ངེས་ལ་ཁུངས་གཏུགས་ནས་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་བའི་གི་དོན་དག་དེ་མར་བཤད་ཀྱི་ཡིན་གསུངས་པ་རེད། ད་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་བའི་དོན་དེ་ག་འདྲ་བཤད་ཀྱི་ཡིན་པ་ཟེར། ཚད་མ་རྣམ་ངེས་ཀྱི་ནང་ལ་དེ་འདྲ་གསུངས་བཞག་དེ་ལ་མ་འཁྲུལ་བ་ནི་རབ་རིབ་དང་། མྱུར་དུ་བསྐོར་བ་དང་གྲུར་ཞུགས་པ་དང་འཁྲུལ་བ་ལ་སོགས་པའི་འཁྲུལ་པར་མི་བགྱིད་ཅིང་ཞེས་གསུངས་པ་ལྟར། འོ་དེ་ཅིག་གསུངས་པ་ནང་བཞིན་བྱས་ནས་དེ་ནི་དགོངས་པ་དེ་འདུག་སེ་བྱས་ནས་མར་བཀྲལ་གྱི་ཡིན་ཟེར་གསུངས་པ་རེད། ད་དེ་ད་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་གསུངས་པའི་གི་མ་འཁྲུལ་བ་ནི་དེ་སྐབས་འདིར་བསྟན་གྱི་མ་འཁྲུལ་བ་རྟོག་བྲལ་མ་འཁྲུལ་བ་ཞེས་པའི་སྐབས་ཀྱི་མ་འཁྲུལ་བ་དེ་ནི་ག་འདྲས་འཇོག་གིན་པ་ལབ་དུས། འཕྲལ་དང་ཕུགས་ཀྱི་འཁྲུལ་རྒྱུ་གི་རྐྱེན་གྱིས་མ་གོས་པའི་གི་ཨ་ནི་མ་འཁྲུལ་བ་ཅིག་ལ་བཞག་དགོས་རེད། དེ་ག་འདྲས་ཡིན་པ་ལབ་དུས་སྐབས་སུ་ད་ལྟ་རབ་རིབ་དང་ཟེར་དུས་དབང་པོ་འཁྲུལ་བ། མྱུར་དུ་བསྐོར་བ་ཟེར་བའི་ཡུལ་འཁྲུལ་བ། གྲུར་ཞུགས་པ་ལབ་དུས་བྱ་བ་འཁྲུལ་པ། འོ་དེ་གསུམ་ལ་བཞག་གི་ཡོད་རེད་བ། ད་དེའི་འོག་ལ་འགྲེལ་བཤད་གནང་དུས་སྐབས་སུ་དེ་གསུངས་འདུག་བ། ཞེས་གསུངས་པ་ལྟར་དབང་པོ་དང་ཡུལ་དང་བྱ་བ་ལ་སོགས་པའི་འཁྲུལ་རྒྱུས་འཁྲུལ་པར་མི་བྱེད་པའོ་ཟེར་གསུངས་འདུག་བ། ད་དེ་འདི་འགྲེལ་བཤད་དེ་རེད་བ། ཚད་མ་རྣམ་ངེས་ཀྱི་འགྲེལ་བཤད་དེ་མར་བཅོས་ཡོང་དུས་སྐབས་སུ་དེ་ནི་དབང་པོ་དང་ཡུལ་དང་བྱ་བ་ལ་སོགས་པའི་འཁྲུལ་རྒྱུས་འཁྲུལ་པར་མི་བྱེད་པ། ད་དང་པོ་རབ་རིབ་དང་ཟེར་དེ་གི་དབང་པོ་འཁྲུལ་བ། རེད་བ། མྱུར་དུ་བསྐོར་བ་ཟེར་དེ་གི་ཡུལ་འཁྲུལ་བ། གྲུར་ཞུགས་པ་ལབ་དུས་སྐབས་སུ་བྱ་བ་ལ་སོགས་པའི་འཁྲུལ་པ། འོ་ད་དེ་གསུམ་གྱི་འཕྲལ་རྒྱུ། ཨ་ནི་འཕྲལ་གྱི་འཁྲུལ་པར་བགྱིད་པའི་གི་རྒྱུ། དབང་པོ་འཁྲུལ་བ། ཡུལ་འཁྲུལ་བ། བྱ་བ་འཁྲུལ་པ་ལ་སོགས་པའི་གི་ཨ་ནི་འཁྲུལ་པ་མེད་པ་དེ་ལ་ཨ་ནི་མ་འཁྲུལ་བ་ཟེར་གྱི་ཡོད། ད་ལ་སོགས་པ་ཟེར་ད་ཡང་སོགས་སྒྲ་གི་ནང་ལོགས་ལ་དེ་ནི་རྗེས་དཔག་ཚད་མ་དེ་གི་འཁྲུལ་བ་དེ་བཅུག་དགོས་ཀྱི་ཡོད་རེད། འོ་རྗེས་དཔག་ཚད་མ་གི་ཕུགས་ཀྱི་འཁྲུལ་རྒྱུ་རྟོག་པ་ངོ་བོ་ཉིད་ཀྱི་འཁྲུལ་པ་བག་ཆགས་ཀྱི་འཁྲུལ་པ་ཅིག་ཡོད་རེད་བ། དེ་ལྟ་བུ་གི་འཁྲུལ་པ་གི་རྒྱུ་གི་མ་འཁྲུལ་བའི་གི་དོན་དེ་ལ་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་ནས་དེ་འདྲ་ཅིག་གོ་རེད། མདོར་བསྡུས་ན་ག་རེ་གསུང་དགོས་རེད་ཟེར་ན། འཕྲལ་གྱི་འཁྲུལ་རྒྱུ། འཕྲལ་གྱི་འཁྲུལ་རྒྱུ་དབང་པོ་འཁྲུལ་བ། ཡུལ་འཁྲུལ་བ། བྱ་བ་འཁྲུལ་བ་གསུམ་ཀ་གིས་མ་འཁྲུལ་བ་གཅིག་དགོས་རེད། ཕུགས་ཀྱི་འཁྲུལ་བ། ཨ་ནི་བག་ཆགས་ཀྱི་འཁྲུལ་བ་ཅིག་ཡོད་རེད་བ། དེ་ལྟ་བུའི་གི་འཁྲུལ་བའི་གི་རྒྱུ་གིས་མ་གོས་པའི་གི་ཨ་ནི་འཕྲལ་དང་ཕུགས་ཀྱི་གཉིས་ཀ་གིས་མ་འཁྲུལ་བ་གཅིག་ལ་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་ནས་དེ་འདྲ་ཅིག་ལ་བཤད་དགོས་རེད། རེད་བ། འོ། དབང་པོ་དང་ཡུལ་དང་བྱ་བ་ལ་སོགས་པའི་ཟེར། ལ་སོགས་པ་ནང་ལ་ད་རྗེས་དཔག་ཚད་མ་གི་འཁྲུལ་རྒྱུ་གི་རྒྱུ། རྗེས་དཔག་ཚད་མ་འཁྲུལ་རྒྱུ་གི་རྒྱུ་བག་ཆགས་ཟེར་དེ་ཡོད་རེད། འོ་དེ་ཨ་ནི་འཁྲུལ་རྒྱུ་གི་མ་འཁྲུལ་བ་ཅིག་དགོས་རེད། འཕྲལ་དང་ཕུགས་ཀྱི་འཁྲུལ་བར་བགྱིད་པའི་གི་རྒྱུ་ཡིས་མ་འཁྲུལ་བ་ཅིག་ལ་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཡིན་ཟེར་ནས་འོ་དེ་འདྲ་བཞག་དགོས་རེད་ཟེར་རང་ལུགས་ལ། ད་དབང་པོ་འཁྲུལ་བ་ཟེར་ཡ་དེ། ད་དབང་པོ་རབ་རིབ་ཟེར་དེ་རེད། དབང་པོ་རབ་རིབ། ཨ་ནི་མིག་འདི་ང་ཚོ་གི་མིག་གི་དབང་པོ་དེ་འདྲ་འདྲ་མང་པོ་བྱས། རབ་རིབ་རབ་རིབ་མང་པོ་བྱས་པ་ཡིན་ན། དེ་ནི་ཟླ་བ་གཅིག་ལ་ཟླ་བ་གཉིས་མཐོང་ཡ་དང་། ཨ་ནི་ཁ་དོག་རྣམ་པ་སྣ་ཚོགས་མཐོང་ཡ་དེ་དེ་འདྲ་ཡོང་འགྲོ་གི་རེད། ག་རེ་ཟེར་དབང་པོ་འཁྲུལ་བ་རེད། ཨ་ནི་ཡུལ་འཁྲུལ་བ་ཟེར་ཡ་དེ། དཔེར་ན། མགལ་མེ་གི་འཁོར་ལོ་ཟེར་ནས་ད། མགལ་མེ་འཁོར་ལོ་ཟེར་ནས་ད་དཔེ་ཆ་ནང་ལ་དཔེ་འདི་བཞག་གནང་འདུག་མགལ་མེ་འཁོར་ལོ་ལབ་དུས་སྐབས་སུ་ནམ་རྒྱུན་དུ་ང་ཚོ་སྤོས་གཅིག་ལ་ཡ། སྤོས་ལ་མེ་སྤར་རྗེས་ཨ་ནི་སྤོས་དེ་འདུག་སེ་བྱས་ནས་སྐོར་ར་བྱས་པ་ཡིན་ན། ཨ་ནི་མེ་དེ་སྐོར་ར་བརྒྱབ་པ་ནང་བཞིན་གྱི་མཐོང་འགྲོ་གི་ཡོད་རེད་བ། མེ་སྐོར་ར་བརྒྱབ་པ་ནང་བཞིན། ང་ཚོ་ཆུང་དུས་སྐབས་ལ་ད་རྩེད་མོ་དཔེ་མང་པོ་རྩེ་མྱོང་ཡོད། དེའི་སྐབས་ད་དེ་མེ་གཅིག་སྤར་དེ་ནས་འདྲ་ཡོད་ཀྱི་མགྱོགས་པོ་འཁོར་བཞག་པ་ཡིན་ན་དེ་ཁོ་མེ་དེ་སྐོར་ར་བརྒྱབ་པ་ནང་བཞིན་བྱས་ནས་སྒོར་སྒོར་ཅིག་མཐོང་ཡ་ཡོད་རེད་བ། འོ་དེ་ཡུལ། ད་ཡུལ་འཁྲུལ་པ་རེད་ཆགས་བསྡད་ཡོད་རེད། ཡུལ་འཁྲུལ་པ། ད་བྱ་བ་འཁྲུལ་པ་ནང་ལ་གྲུར་ཞུགས་པ་ཟེར་གསུངས་འདུག་བ། གྲུར་ཞུགས་པ། གྲུར་ཞུགས་པ་ཟེར་ན་ད་ནམ་རྒྱུན་དུ་ང་ཚོ་མོ་ཊ་ནང་ལ་འགྲོ་ཡ་དང་ཨ་ནི་རྒྱ་མཚོ་ནང་ལོགས་ལ་གྲུ་གཟིངས་ནང་ལ་ཨ་ནི་འཛུལ་ནས་ཨ་ནི་གྲུ་ཞུགས་བྱེད་དགོས་རེད་བ། གྲུ་ཞུགས་བྱེད་པའི་སྐབས་ལ་ཨ་ནི་གཡས་གཡོན་ལ་སོགས་པའི་གི་ལྗོན་ཤིང་ལ་སོགས་པ་ཡང་འགྲོ་བར་སྣང་སུ་མཐོང་གི་ཡོད་རེད་བ། དེ་བྱ་བ་འཁྲུལ་པ་རེད། འོ་དེའི་རྐྱེན་པས་བྱས་ནས། ཨ་ནི་དེ་ལྟ་བུའི་གི་འཁྲུལ་རྒྱུ་གིས་མ་གོས་པ། དེ་ལྟ་བུའི་གི་འཁྲུལ་རྒྱུ་མེད་པ། འོ་དེ་ལྟ་བུ་ག་ལ་མ་འཁྲུལ་བའི་གི་དོན། ཨ་ནི་ཕུགས་ཀྱི་འཁྲུལ་དང་བག་ཆགས་ཅིག་ཡོད་རེད། ཨ་ནི་བག་ཆགས་ཀྱི་ཡང་བག་ཆགས་ཀྱི་འཁྲུལ་རྒྱུ་གིས་ཡང་མ་འཁྲུལ་པ་ཅིག་དགོས་རེད། འོ་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་བའི་དོན་འདི་གནས་སྐབས་ཀྱི་འཁྲུལ་རྒྱུ་གིས་ཡང་མ་འཁྲུལ་བ་ཅིག་ཕུགས་ཀྱི་འཁྲུལ་རྒྱུ་གིས་ཡང་མ་འཁྲུལ་བ་ཅིག་དགོས་རེད། འོ་དེ་ལྟར་མ་འཁྲུལ་བའི་གི་དོན་དེ་འདྲ་ཡིན་ས། ཡུལ་དང་བྱ་བ་ལ་སོགས་པའི་འཁྲུལ་རྒྱུས་འཁྲུལ་པར་མི་བྱེད་པ་གསུངས་ཏོ། བྱ་བ་ལ་སོགས་པའི་འཁྲུལ་རྒྱུའི་ཨ་ནི་འཁྲུལ་པའི་གི་རྒྱུ། ཨ་ནི་འཁྲུལ་རྒྱུ་ལ་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གཉིས་འདུག་བ། དེ་འཕྲལ་རྒྱུ་གཉིས་ཀ་གིས་མ་འཁྲུལ་པ་ཅིག་དགོས་རེད། འཁྲུལ་རྒྱུས་མི་འཁྲུལ་པར་བྱེད་པ། འཁྲུལ་རྒྱུས་འཁྲུལ་པར་མི་བྱེད་པའོ། ད་འོ་ན། འོ་ན་ཁོང་དུ་ཆུད་པའི་དོན་ཟེར་གོ་ར། ད་འོ་ན་ཧ་གོ་སོང་། ད་མ་འཁྲུལ་བའི་གི་དོན་འདི་འདི་འདྲ་ཅིག་ཡིན་པ་དེ་ངས་ཧ་གོ་སོང་། ཡིན་པ་ཡིན་ན་ཡང་ད་དུང་ང་ལ་ཡང་དོགས་པ་འདུག། འདི་དོགས་པ་དེ་ཁྱོད་རང་བཀོད་ཀྱི་ཡིན། ད་དོགས་པ་བཀོད་ཀྱི་འདུག་དེ་ནས་མ། ད་རང་ལུགས་ལ་དོགས་པ་ཚུར་བཀོད་ཀྱི་འདུག། འོ་ན་རྟོག་པ་ཡང་མ་འཁྲུལ་བར་འགྱུར་ཏེ། འཁྲུལ་རྒྱུ་དེ་དག་གིས་འཁྲུལ་པ་མི་སྐྱེད་པའི་ཕྱིར། འོ་ད་རྗེས་དཔག་ཚད་མ་གི། ད་རྗེས་དཔག་ཚད་མ་དེ་ཡང་མ་འཁྲུལ་བ་ཆགས་འགྲོ་ས་རེད། གང་ཡིན་ཟེར་ན། སྐབས་འདིར་བསྟན་གྱི་ད་ཚད་མ་རྣམ་ངེས་ཀྱི་ནང་ལ་གསུངས་པའི་གི་དབང་པོ་འཁྲུལ་བ་ཟེར་དང་། ཡུལ་འཁྲུལ་བ་ཟེར་དང་། བྱ་བ་འཁྲུལ་བ་ལ་སོགས་པའི་གི་འཁྲུལ་རྒྱུ་གིས་མ་འཁྲུལ་བ་ཡིན་པའི་ཕྱིར་ཟེར་རོ། རེད་བ། རྟོག་པ་ཟེར་དེ་ཨ་ནི་འཕྲལ་གྱི་འཁྲུལ་རྒྱུ་ད་ལྟ་དབང་པོ་འཁྲུལ་བ་ཟེར་དང་། ཡུལ་འཁྲུལ་བ་ཟེར་དང་། ཨ་ནི་བྱ་བ་འཁྲུལ་བ་ལ་སོགས་པའི་གི་འཁྲུལ་རྒྱུ་གིས་མ་འཁྲུལ་བ་རེད། འོ་དེ་རེད་དེ་ཙམ་པ་ལ་ད་འདིའི་སྐབས་ལ་ང་ཚོ་གི་ཁོང་ཚོས་སྐྱོན་ག་རེ་གཏོང་གི་རེད། རྗེས་དཔག་ཚད་མ་ཟེར་ན་ཡང་འདྲ། རྟོག་པ་ཐམས་ཅད་མ་འཁྲུལ་བ་རེད་པས། ཡང་ན་མ་འཁྲུལ་བ་ཆགས་འགྲོ་ས་རེད། གང་ཡིན་ཟེར་ན། ད་ལྟ་གི་འཁྲུལ་རྒྱུ་དབང་པོ་གི་འཁྲུལ་བ་ཟེར་དང་། ཡུལ་འཁྲུལ་བ་ཟེར་དང་། བྱ་བ་འཁྲུལ་བ་ལ་སོགས་པའི་གི་འཁྲུལ་རྒྱུ་གིས་མ་འཁྲུལ་བ་ཡིན་པའི་ཕྱིར་ཟེར་ནས་དོགས་པ་དེ་འདྲ་བཀོད་གནང་གི་འདུག་བ། འོ་ད་དོགས་པ་འདི་ལ་ལན་ད་ལན་སྤྲད་རེད། འོ་ན་རྟོག་པ་ཡང་མ་འཁྲུལ་བར་འགྱུར་ཏེ། འཁྲུལ་རྒྱུ་དེ་དག་གིས་ལ་དེ་འཁྲུལ་རྒྱུ་དེ་དག་ལ་དེ་སྐབས་སུ་གོང་གི་རབ་རིབ་དང་མྱུར་དུ་བསྐོར་བ་དང་གྲུར་ཞུགས་པའི་གི་འཁྲུལ་རྒྱུ་དེ་དག་གིས་འཁྲུལ་པར་མི་སྐྱེ་བའི་ཕྱིར། སོང་རྟོག་པ་དེ་དེ་ལྟ་བུའི་གི་འཁྲུལ་རྒྱུ་གིས་འཁྲུལ་བ་མ་སྐྱེས་པ་རེད་བ། རེད། ཁོ་དེ་ཚོ་འཁྲུལ་པ་གིས་མ་སྐྱེས་པ་རེད། མ་སྐྱེས་པའི་ཕྱིར། འདི་རྟགས་འདི་ལ་ང་ཚོ་གིས་ཨ་ནི་མ་ཁྱབ་ཟེར་ལན་སྤྲད་དགོས་ཀྱི་ཡོད་རེད། གལ་སྲིད་ཡང་ཁོ་རང་གིས་འདི་ལ་འཁྲུལ་རྒྱུ་མ་སྐྱེས་པའི་ཕྱིར་ཞེ་ན། འདི་ལ་མ་འཁྲུལ། ད་འཁྲུལ་རྒྱུ་དེ་དག་གིས་ཟེར་དུས་ཙམ་པ་ལ། ད་རབ་རིབ་དང་མྱུར་དུ་བསྐོར་བ་དང་གྲུར་ཞུགས་པ་གསུམ་གྱིས་འཁྲུལ་རྒྱུ་དེ་དག་གིས་མ་འཁྲུལ་པ་རེད་དེ། ཡིན་ན་ཡང་། ལ་སོགས་པ་ཟེར་གྱི་སོགས་སྒྲ་ནང་ལོགས་ལ་འཁྲུལ་རྒྱུ་ཞིག་ཡོད་རེད། འོ་འདི་གིས་མ་འཁྲུལ་བ་ཡིན་པ་རྟགས་མ་གྲུབ་ཟེར་ནས་ལན་སྤྲད་གནང་འདུག་བ། བྱས་ཙང་འདི་གིས་དེ་དག་གི་འཁྲུལ་རྒྱུ་དེ་དག་གིས་མ་འཁྲུལ་བ་ཡིན་པ་རྟགས་མ་གྲུབ། ག་འདྲས་སེ་མ་གྲུབ་པ་རེད། སོགས་ཁོངས་ནས། སོགས་ཁོངས་ནས་ཟེར་ཙམ་པ་དེ་དང་ལ་སོགས་པའི་ཟེར། ལ་སོགས་པ་ཅིག་སོགས་ཅིག་འདུག་བ། སོགས་སྒྲ་ཅིག་འདུག་བ། འདི་སོགས་ཁོངས་ནས་ཟེར། འདི་སོགས་ཀྱི་ནང་ལོགས་ལ་ཟེར་དགོས་རེད་ད། སོགས་ཀྱི་ནང་ལོགས་ལ་ག་རེ་ཚུད་ཡོད་རེད་ཟེར་ན། ཐོག་མེད་བག་ཆགས་ལས་བྱུང་བའི་རྣམ་པར་རྟོག་པའི་ཡོངས་གྲུབ་པ་ཞེས་དང་། གང་དེ་འཁྲུལ་པ་ཐོག་མེད་པའི་དུས་རྒྱུན་མཐོང་གི་སྐྱེ་འཁྲུལ་ཡིན་ཞེས་པའི་སྐབས་ནས་བསྟན་པའི་གི་འཁྲུལ་རྒྱུ་དེ་འདི་ནང་ལ་ཚང་ཡོད་རེད། སོགས་ཟེར་ནང་ལོགས་ལ་རྗེས་དཔག་ཚད་མ་གི་འཁྲུལ་རྒྱུ་དེ་དེ་ནང་ལ་ཡོད་རེད། འོ་ད་རྗེས་དཔག་ཚད་མ་དེ་སོགས་ཀྱི་ཁོངས་ནང་ལ་ཡོད་པའི་འཁྲུལ་རྒྱུ་དེ་གི་འཁྲུལ་པ་ཡིན་ཙང་། ཨ་ནི་ཁོ་མ་འཁྲུལ་བ་ཆགས་ཀྱི་མ་རེད། ཁོ་འཁྲུལ་བ་རང་རེད། རེད་བ། རྗེས་དཔག་ཚད་མ་གི་འཁྲུལ་རྒྱུ་དེ་ག་རེ་རེད་ཟེར་ད་འདི་ནས་མ་གསུང་དགོས་རེད་ད། ཐོག་མེད་བག་ཆགས་ལས་བྱུང་བའི་རྣམ་པར་རྟོག་པའི་ཡོངས་གྲུབ་པ་ཟེར་ད། རྗེས་དཔག་ཚད་མ་དེ་འཁྲུལ་བའི་གི་རྒྱུ་དེ་ག་རེ་རེད། ག་རེ་རྟོག་པ་དེ་ད་རྗེས་དཔག་ཚད་མ་གཅིག་པུ་མ་རེད། རྟོག་པ་ཐམས་ཅད་རེད་བ། རྟོག་པ་ཐམས་ཅད་འཁྲུལ་བའི་གི་རྒྱུ་དེ་ག་རེ་རེད་ཟེར་དུས་ཙམ། ཐོག་མེད་བག་ཆགས་ཟེར། ཐོག་མ་མེད་པ་ནས་བྱུང་བའི་གི་བག་ཆགས་དེ་རེད། ཐོག་མེད་བག་ཆགས། ཨ་ནི་འཁྲུལ་རྒྱུ་ཐོག་མ་མེད་པའི་བག་ཆགས་ལ་བརྟེན་ནས་བྱུང་བའི་རྣམ་པར་རྟོག་པ། འོ་དེ་རྣམ་རྟོག་དེ་རེད། དེ་རྣམ་རྟོག་དེ་ཐོག་མ་མེད་པའི་བག་ཆགས་ཀྱི་དབང་གིས་རྒྱུ་བྱས་ནས་བྱུང་བ་རེད། འོ་དེར་ཆ་ཁོ་འཁྲུལ་དེ་ཡོད་རེད། རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ཟེར་གསུང་གི་ཡོད་རེད་བ། བྱས་ཙང་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ཟེར་དོན་དག་དེ་འདི་རེད་བ། ཐོག་མ་མེད་པའི་བག་ཆགས་ཀྱི་དབང་གིས་བྱས་ནས་བྱུང་བའི་གི་རྣམ་རྟོག་ཡིན་པ་ཡིན་ཙང་ཁོ་འཁྲུལ་དེ་ཡོད་རེད། འོ་ད། ཐོག་མེད་བག་ཆགས་ཟེར་དེ་རྒྱུ་རེད། ལས་བྱུང་བའི་རྣམ་པར་རྟོག་པ་ཟེར་ན་འབྲས་བུ་རེད། རྒྱུ། ཐོག་མེད་བག་ཆགས་ལ་བརྟེན་ནས་བྱུང་བའི་འབྲས་བུ་རྣམ་པར་རྟོག་པ། འོ་འབྲས་བུ་རྣམ་རྟོག་དེ་ཡིན། དེ་ལྟ་བུའི་གི་འབྲས་བུ་རྣམ་རྟོག་དེ་ཟེར་བ་ད་དཔེ་ད་བྱེ་བྲག་ཏུ་བ། དེ་ལྟ་བུའི་རྣམ་རྟོག་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་ལས་ཀ་བྱེད་ཀྱི་རེད་ད་ལས་ཀ། ད་བྱ་བ་བསྟན་དགོས་རེད། ཡོངས་གྲུབ་པ་ཟེར་ན་རྣམ་རྟོག་གི་བྱ་བ་དེ་བསྟན་དགོས་རེད་ད། དང་པོ་དེ་རྒྱུ། རྣམ་རྟོག་ཁོ་རང་དང་འབྲས་བུ་རོ། ཐོག་མེད་བག་ཆགས་ཟེར་དུས་ཙམ་པ་རྣམ་རྟོག་གི་རྒྱུ་བཤད། ཨ་ནི་ལས་བྱུང་བའི་རྣམ་པར་རྟོག་པ་ཟེར་དུས་ཙམ་པ་འབྲས་བུ་བཤད། རྣམ་རྟོག་ཁོ་རང་དང་འབྲས་བུ་བཤད། ཡོངས་གྲུབ་པ་ཟེར་དུས་ཙམ་པ་ལ་རྣམ་རྟོག་གི་ལས་ཀ་དེ་བཤད་དགོས་རེད། བྱེད་ལས་དེ་རོ། ད་རྒྱུ་ཐོག་མ་མེད་པའི་བག་ཆགས་ལ་བརྟེན་ནས་བྱུང་བའི་རྣམ་རྟོག་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་ཡོངས་གྲུབ་པ་ཟེར། ད་ཡོངས་གྲུབ་པའི་གི་ལས་ཀ་དེ་བྱེད་ཀྱི་རེད། ད་ཡོངས་གྲུབ་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེ་རེད་དེ་མ་རེད། དེ་དང་དེ་མིན་ལ་སོགས་པའི་གི་སྒྲོ་མང་པོ་བཏགས་ཀྱི་རེད་ད། རྣམ་རྟོག་དེ་གི་རོ། ཁོ་འཁྲུལ་ནས་ཡོད་པ་ཡིན་ཙང་དེ་ནི། དངོས་མེད་རེད་ཟེར་དང་དངོས་པོ་རེད་ཟེར་ལ་སོགས་པའི་གི་ད་དངོས་པོ་ཟེར་ད་སྒྲོ་བཏགས་ཆོག་གི་མ་རེད། དེ་ཡིན་ནའི་དངོས་མེད་ཡོད་རེད་ཟེར་དང་དོན་གཅིག་ཟེར་དང་དེ་ལྟ་ལ་སོགས་པའི་གི་སྤྱི་རེད་ཟེར་དང་བྱེ་བྲག་རེད་ཟེར་དང་འབྲེལ་བ་ཟེར་དང་དགག་པ་རེད་ཟེར་དེ་ལྟ་བུའི་གི་ད་མང་པོ་ཅིག་ཡོད་རེད་བ། སྤྱིའི་རྣམ་གཞག་ཆ་ཚང་ཅིག་རྟོག་པ་གི་སྒྲོ་བཏགས་བཞག་ཡོད་རེད་བ། འོ་དེ་རྣམ་པར་རྟོག་པའི་ཡོངས་གྲུབ་པ་ཟེར་ཡོངས་ཟེར་ད། བྱ་བ་བསྟན་དགོས་རེད། དེ་འདྲ་མི་འདྲ་ཅིག་མང་པོ་ཅིག་བཟོས་ཡོང་གི་རེད་ཟེར་བ་རེད་ད། དེ་དང་དེ་མིན་ལ་སོགས་པའི་གི་སྒྲོ་བཏགས་ཡོང་གི་རེད། འོ་དེ་འདྲ་གསུངས་པ་ཞེས་དང་། དེ་ཚད་མ་རྣམ་འགྲེལ་གྱི་ལུང་རེད་དོ། ཞེས་དང་། གང་དེ་འཁྲུལ་པ་ཐོགས་མེད་པའི་གདུལ་བྱའི་མཐོང་སྒོམ་སྐྱེས་གྲུབ་ཡིན་ཟེར་ཏེ་གཅིག་པ་གཅིག་རྐྱང་རེད་ཡ། གང་དེ་ཟེར་དུས་ཙམ་པ་རྣམ་རྟོག་གང་དེ་ཤེས་པ་གང་ཞིག་དེ་ཟེར་བ། ཤེས་པ་གང་དེ། འཁྲུལ་པའི་གི་རྒྱུ། འཁྲུལ་པ་ཐོགས་མེད་པའི་གདུལ་བྱ་ཟེར་ན། འཁྲུལ་པའི་གི་རྒྱུ། ཐོག་མ་མེད་པའི་གི་དུས་ནས་བྱུང་བའི་མཐོང་སྒོམ་ཟེར་ན་བག་ཆགས། དེ་བག་ཆགས་དེ་ཤེས་དགོས། མཐོང་སྒོམ་ཟེར་ན་ད་གིན་ཡ་གང་ལ་ཐོག་མའི་བག་ཆགས་ཟེར་ཏེ་གཅིག་པ་གཅིག་རྐྱང་རེད། མཐོང་སྒོམ་ཟེར་ཏེ། མཐོང་སྒོམ་ཟེར་ན་བག་ཆགས་དེ་ཤེས་དགོས་རེད། ཨ་ནི། གང་དེ་ཟེར་ཏེ། རྣམ་པར་རྟོག་པ་གང་དེ། འཁྲུལ་པ་ཟེར་འཁྲུལ་པའི་རྒྱུ། ག་རེ་རེད་ཟེར་ཐོག་མ་མེད་པའི་གི་དུས་རྒྱུན་ནས་བྱུང་བའི་མཐོང་སྒོམ་ཟེར་འདི། རྒྱུ་དེ་རེད། ད་མཐོང་སྒོམ་ཟེར་ན་བག་ཆགས། ཀྱིས་སྤྲུལ་པ། ཀྱིས་སྤྲུལ་ཡིན་ཟེར། དེ་ལྟ་བུའི་བག་ཆགས་ཀྱིས་སྤྲུལ་པ་ཡིན། བག་ཆགས་ཀྱིས་བརྟེན་ནས་བྱུང་བ་ཡིན་པ་ཡིན་ཙང་ཁོ། རྣམ་རྟོག་ཐམས་ཅད་འཁྲུལ་པ་ཆགས་ཏེ་ཡོད་རེད། འོ་དེ་རེད་ཙམ་མ་ལ་སྐབས་འདིར་བསྟན་གྱི་མ་འཁྲུལ་བ་དེ་ཆགས་ཀྱི་མ་རེད། རྟོག་པ་དེ་སྐབས་འདིར་བསྟན་གྱི་མ་འཁྲུལ་བ་ཟེར་གྱི་དོན་དེ་ཚང་གི་མ་རེད། ག་རེ་ཟེར་ན། ཁོ་འཁྲུལ་རྒྱུ་གི་འཁྲུལ་པ་ཆགས་ཏེ་ཡོད་རེད། འོ་འཁྲུལ་རྒྱུ་ག་རེ་གི་འཁྲུལ་པ་རེད་ཟེར། འཁྲུལ་རྒྱུ་བག་ཆགས་ཀྱི་དབང་གིས་བརྟེན་ནས་ཁོ་འཁྲུལ་པ་རེད། འོ་གདུལ་བྱའི་མཐོང་སྒོམ་སྐྱེས་གྲུབ་ཡིན་ཞེས་པའི་སྐབས་ནས་བསྟན་པའི། འོ་དེ་ལྟ་བུའི་གི་གཞུང་འདི་ནས་བསྟན་པའི་འཁྲུལ་རྒྱུ་དེ་འདྲེན་པའི་ཕྱིར། འོ་འཁྲུལ་རྒྱུ་དེ་སོགས་ཁོངས་ནང་ལོགས་ལ་འདྲེན་ཡོད་རེད། ཚུད་ཡོད་རེད་ཟེར་བ་རེད། འཁྲུལ་རྒྱུ་དེ་འདྲེན་པའི་ཕྱིར། འོ་དེ་ལྟ་བུའི་གི་འཁྲུལ་རྒྱུ་དེ། ད་ལྟ་དེ། བྱ་བ་ལ་སོགས་པའི་འཁྲུལ་རྒྱུའི་འཁྲུལ་པ་མི་བྱེད་པའོ་ཞེས་པའི་སྐབས་ནས་བསྟན་པའི་གི་ཨ་ནི་འཁྲུལ་རྒྱུ་གི་ནང་ལོགས་ལ་འདི་ཚུད་ཡོད་རེད། འདྲེན། ཚུད་ཡོད་རེད། འཁྲུལ་རྒྱུ་དེ་འདྲེན་པ་ཡི་ཕྱིར་རོ། དེ་འདྲ་ཡིན་དུས་ཙམ་པ་ལ་དོན་དག་རྡོག་རྡོག་དེ་ག་རེ་བཤད་དགོས་རེད་ཟེར་ན། དོན་སྙིང་པོ་དྲིལ་ན། རྟོག་པ་དེ་སྐབས་འདིར་བསྟན་གྱི་མ་འཁྲུལ་བའི་གི་དོན་དེ་ཚང་ཡོད་མ་རེད། རྟོག་པ་དེ་འཁྲུལ་བ་རེད་ཟེར་བཤད་དགོས་པ་རེད་ད། དོན་དག་རྡོག་རྡོག་དེ་རྟོག་པ་དེ་འཁྲུལ་བ་རེད། མངོན་སུམ་ཚད་མ་དེ་མ་འཁྲུལ་བ་རེད། ག་རེ་བྱས་ནས་ལབ་དུས་སྐབས་སུ་རྒྱུ་བག་ཆགས་ཀྱིས་ཡང་འཁྲུལ་བ་མ་རེད། གནས་སྐབས་ཀྱི་འཁྲུལ་རྒྱུ་གི་རྒྱུ་དབང་པོ་འཁྲུལ་བ་གིས་འཁྲུལ་བ་མ་རེད། ཡུལ་འཁྲུལ་བ་གིས་འཁྲུལ་བ་མ་རེད། བྱ་བ་འཁྲུལ་བ་གིས་འཁྲུལ་བ་མ་རེད། འོ་དེ་ལྟ་བུའི་གི་འཁྲུལ་རྒྱུ་རྒྱུད་ཀྱིས་མ་འཁྲུལ་བ་ཡིན་ཙང་མངོན་སུམ་ཚད་མ་དེ་མ་འཁྲུལ་བ་ཡིན་ཟེར་ནས་འོ་འདུག་ཟེར་ནས་བཤད་དགོས་རེད་ཟེར། རེད་བ། འོ་འདུག་ཟེར། འཁྲུལ་རྒྱུ་དེ་འདྲེན་པའི་ཕྱིར་རོ། ད་གསུམ་པ་ནི། ད་གསུམ་པ་ནི་ཟེར་དུས་ཙམ་པ་དེ་རེད་བ། གཉིས་ཀའི་དོན་ངེས་པར་བྱ་བ་ཟེར་དེ་རེད། གཉིས་ཀའི་དོན་ངེས་པར་བྱ་བ་ཟེར། ད་གསུམ་པ་ནི་གཉིས་ཀ་ཡ་ལ་དེ་གཉིས་ཀ་ལ་དེ་དེ་རེད་བ། མ་འཁྲུལ་བ་དང་རྟོག་བྲལ། རྟོག་བྲལ་མ་འཁྲུལ་བ་ཟེར། རྟོག་པ་དང་ད་ཡ་གོང་ལ་མཚན་ཉིད་བཞག་དུས་སྐབས་སུ་རྟོག་བྲལ་མ་འཁྲུལ་བའི་རིག་པ་དང་མ་འཁྲུལ་བའི་རིག་པ་ཟེར་ནས་གཉིས་བཞག་གནང་སོང་བ། དེ་གཉིས་ཀ་ཟེར་དགོས་རེད་བ། ད། རྟོག་བྲལ་དང་མ་འཁྲུལ་བ་གཉིས་ཀ་ཡང་ཟེར་དུས་ཙམ་པ་ལ། ད་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ཡ་དང་མ་འཁྲུལ་བའི་རིག་པ་ཟེར་མཚན་ཉིད་གཉིས་ཀ་བཞག་པ་དེ་ཡང་། རིགས་མི་མཐུན་སེལ་བ་ལ་དགོངས་སམ། ལོག་རྟོག་སེལ་བ་ལ་དགོངས་སམ་ཟེར། ད་དེ་དྲི་བ་བཏང་གི་འདུག་ཨ། ད་ང་ཚོ་གི་གོང་ལ་མཚན་ཉིད་གཉིས་བཞག་པ་རེད། དེ་ལྟ་བུའི་གི་མཚན་ཉིད་གཉིས་བཞག་པ་དེ། གཉིས་ཀ་རིགས་མི་མཐུན་སེལ་བའི་དབང་དུ་བཏང་ནས་བཞག་པ་རེད་དམ། ཡང་ན་ལོག་རྟོག་སེལ་བའི་དབང་དུ་བཏང་ནས་བཞག་པ་རེད་པས། ག་རེ་རེད་ཟེར་ནས་དྲི་བ་སྤྱི་ལྡོག་ནས་བཏང་པ་རེད། འདི་ལ་ལན་སྤྲད་མཁན་སེམས་ཙམ་པ་དང་མདོ་སྡེ་པ་གཉིས་ཡོད་རེད། ཡིན་ན་འདི་གཞུང་ནང་ལོགས་ལ་མདོ་སྡེ་པ་གཅིག་པུ་མ་གཏོགས་མི་འདུག་ཨ། སེམས་ཙམ་པ་ལ་ད་གཞུང་ཁ་ཤས་ཀྱི་ནང་ལོགས་ལ་སེམས་ཙམ་པའི་གི་ལན་འདི་སླེབས་ཀྱི་ཡོད་རེད། ད་པཎ་ཆེན་ངག་ཆོས་ཀྱི་ནང་ལ་ཡོད་རེད། སེམས་ཙམ་པའི་གི་ལན་སྤྲད་སྟངས་དེ། ད་འདི་ལ་ལན་སྤྲད་དུས་ཙམ་པ་ལ་མདོ་སྡེ་པའི་གི་ལན་གཞིར་བཞག་བྱས་ནས་མར་སྤྲོད་གནང་ཤག་རེད་བ། ད་དེ་རེད་ཙམ་པ་ལོག་རྟོག་སེལ་བའི་དགོངས་པ་ཡིན་ཞེ་ན། ད་འདི་ལན་སྤྲད་རེད། ཡང་དག་པ་ད་འདི་མདོ་སྡེ་པའི་གི་ལན་འདི་རེད་ད། ཡང་དག་པ་ན། མ་འཁྲུལ་བའི་ཤེས་པས་རིགས་མི་མཐུན་མཐའ་དག་སེལ་ནུས་ཀྱང་། ད་ཡང་དག་པ་ན་ཟེར་ཙམ་པ་ནམ་རྒྱུན་དུ་ཡང་ཡང་དག་པ་ན་ཟེར་དོན་དམ་པར་ལ་ཟེར་སྐད་ཆ་ཡང་འཇུག་གི་ཡོད་རེད་རེད་བ། དངོས་གནས་བྱས་ན་ཟེར་ནས་ཡང་དོན་དངོས་ལ་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་ཡོད་རེད། ཡིན་ན་སྐབས་འདིར་བསྟན་གྱི་ཡང་དག་པ་ན་ཟེར་དེ་དོན་དམ་པར་ཟེར་སྐད་ཆ་མ་ཡིན་པ་བྱས། དོན་དངོས་ལ་ཟེར་དེ་རེད། དོན་དངོས་ལ་ཟེར་དེ་རེད། དངོས་གནས་བྱས་ན་ཟེར་ཅོ། དངོས་གནས་བྱས་ན་ཟེར་ང་ཚོ་ཕལ་སྐད་ལ་དངོས་གནས་བྱས་ན་ཟེར། ད་དེ་གཞུང་གི་བརྡ་ཆད་ལྟར་བྱས་ན་དོན་དངོས་ལ་ཟེར་དེ་རེད་བ། ཨ་ནི། དངོས་གནས་བྱས་པ་ཡིན་ན་ཟེར་དགོས་རེད། ཡང་དག་པ་ན། མངོན་སུམ་ཚད་མའི་གི་མཚན་ཉིད་ལ་དངོས་གནས་བྱས་པ་ཡིན་ན། མ་འཁྲུལ་བའི་ཤེས་པ་ཟེར། མ་འཁྲུལ་བའི་རིག་པ་ཟེར་ཅོ་རོ། མ་འཁྲུལ་བའི་གི་རིག་པ་ཟེར་བའི་གི་མཚན་ཉིད་འདི་གིས་རིགས་མི་མཐུན་མཐའ་དག་སེལ་ཐུབ་ཟེར། ད་རིགས་མི་མཐུན་ལ་འདི་སྐབས་སུ་བློ་ཡིན་པ་གང་ཞིག་ལ་མངོན་སུམ་ཚད་མ་མ་ཡིན་པའི་གི་བློ་ཐམས་ཅད་ཟེར་དགོས་རོ། རིགས་མི་མཐུན་པ་ལ་འདི་སྐབས་སུ་ན་རིགས་མི་མཐུན་པ་ག་རེ་རེད། བློ་ཡིན་པ་གཞིར་བཞག་ཨ་ནི་མངོན་སུམ་ཚད་མ་མ་ཡིན་པ་ཨ་ནི་རྗེས་དཔག་ཚད་མ་དང་། ཨ་ནི་ཚད་མིན་གྱི་བློ་ཐམས་ཅད་རིགས་མི་མཐུན་པ་ཆགས་ཏེ་ཡོད་རེད་བ། འོ་རིགས་མི་མཐུན་མཐའ་དག་སེལ་ཐུབ་ཀྱི་རེད་ཟེར། དངོས་གནས་བྱས་པ་ཡིན་ན་མ་འཁྲུལ་བའི་རིག་པ་ཟེར་ལབ་པ་ཙམ་གྱིས། མངོན་སུམ་ཚད་མ་དང་རིགས་མི་མཐུན་པའི་གི་རྟོག་པ་ཐམས་ཅད་ཕར་སེལ། ད་བློ་ཐམས་ཅད་ཕར་སེལ་ཐུབ་ཀྱི་རེད། ཡིན་པ་ཡིན་ན་ཡང་ཟེར། ཀྱང་ཟེར་གསུངས་འདུག་ཡིན་པ་ཡིན་ན་ཡང་ཟེར། སེལ་ཐུབ་ཀྱི་རེད་དེ། ཡིན་ན་ཡང་ཟེར་དགོས་རེད་བ། ཀྱང་ཟེར་དེ། ཡིན་པ་ཡིན་ན་ཡང་། རྟོག་བྲལ་མེད་པ་ནི། རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་རྟོག་བྲལ་ཟེར་ལབ་དགོས་ཡ་གི་དགོས་པ་ཡོད། རྟོག་བྲལ་མེད་པ་ནི། འོ་ད་འདི་གི་ད་ལོག་རྟོག་སེལ་བའི་དབང་དུ་བྱས་ན་ཟེར་བའི་ལོག་རྟོག་དེ་གསུང་གི་ཡོད་རེད། ད་ད་གིན་ཡང་གོང་དུ་ཨ་ནི་རྟོག་བྲལ་མ་འཁྲུལ་བའི་རིག་པ། ལོག་རྟོག་སེལ་བའི་དབང་དུ་བྱས་ན་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་ད་རྟོག་བྲལ་ཟེར་བཞག་དགོས་པའི་གི་ཨ་ནི་དགོས་པ་དེ་མ་གསུང་གི་འདུག་རྟོག་བྲལ་མེད་པ་ནི། རྟོག་བྲལ་ཟེར་ནས་བཞག་དགོས་པའི་དེ་ནི། བྱེ་བྲག་པ་དང་ཟེར་མུ་སྟེགས་བྱེ་བྲག་པ་དང་། རིག་པ་ཅན་པ་ཟེར་མུ་སྟེགས་རིག་པ་ཅན་པ་སོགས། དབང་ཤེས་རྟོག་པ་དང་བཅས་བཞིན་དུ་ཟེར། དབང་ཤེས་དེ་ཡིན་རྒྱུ་རྟོག་མེད་རེད། ཡིན་ན་ཡང་ཁོ་རང་ཚོ་གི་དབང་ཤེས་དེ་རྟོག་པ་རེད་ཟེར་གྱི་ཡོད་རེད། དང་པོ་ནས་འཁྲུལ་ཚར་རེད། འདིའི་ནང་ལོགས་ལ་ཡང་རྟོག་པ་ཡིན་གྱི་ཡིན་གྱི་ལ་ཡང་མ་འཁྲུལ་བ་ཡང་རེད་ཟེར་ནས་དེ་འདྲའི་ཅིག་གི་ལོག་རྟོག་ཡོད་རེད། དབང་ཤེས་རྟོག་པ་དང་བཅས་བཞིན་དུ་མ་འཁྲུལ་བར་འདོད་པའི་ལོག་རྟོག་ཕར་ལྡོག་པའི་གི་ཆེད་དུ་ལ་རྟོག་བྲལ་ཟེར་ནས་ཚིག་འདི་སྨོས་པ་ཡིན། ད་ག་ནང་བཞིན་ཁ་ཅིག་གིས། འཇུག་ཡུལ་ལ་མ་འཁྲུལ་བས་ཀྱང་མ་འཁྲུལ་བའི་གོ་ཆོད་ཟེར། འདི་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡོད་རེད། ད་འདི་ཚད་མ་སྨྲ་བ་རྟོག་གེ་བའི་མཁས་པ་མང་པོ་ཅིག་གིས་ཡང་འདི་འདྲ་གསུངས་ཡོད་རེད། འཇུག་ཡུལ་ལ་མ་འཁྲུལ་ན་མ་འཁྲུལ་བའི་གོ་ཆོད་ཟེར་ལབ་མཁན་མང་པོ་རེད། བྱས་ཙང་། འཇུག་ཡུལ་ལ་མ་འཁྲུལ་བས་ཀྱང་མ་འཁྲུལ་བ་གོ་ཆོད་པས། རྗེས་དཔག་ཚད་མ་ཀྱང་མ་འཁྲུལ་བ་ཡིན་ནམ་སྙམ་པའི་གི་ལོག་རྟོག་ལྡོག་པའི་ཆེད་དུ། ཨ་ནི་རྟོག་བྲལ་ཟེར་བའི་གི་ཚིག་འདི་སྨོས་པ་ཡིན། འདི་འདྲ་དུས་ཙམ་པ་ལ་ཨ་ནི་ལོག་རྟོག་དེ་ལྟ་བུའི་གི་ལོག་རྟོག་འདི་ཕར་བཀག་པའི་གི་ཆེད་དུ་ལ་དགོངས་ནས་མངོན་སུམ་ཚད་མའི་གི་མཚན་ཉིད་ལ་ག་རེ་གསུངས་པ་རེད། རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་གསུངས་པ་རེད། དངོས་གནས་བྱས་ན། རྟོག་བྲལ་ཟེར་ཚིག་དེ་དགོས་མ་རེད། མ་འཁྲུལ་བའི་རིག་པ་ཟེར་གསུངས་པ་ཡིན་ན་ཡང་འགྲིག་གི་རེད། ཡིན་ན་ཡང་འདི་ལ་ལོག་རྟོག་གཉིས་ཡོད་རེད། རེད་བ། ཨ་ནི་མུ་སྟེགས་པ་གི་ལོག་རྟོག་གཅིག་དང་ནང་པ་སངས་རྒྱས་པའི་གི་ལོག་རྟོག་གཉིས་ཙམ་ཡོང་གི་རེད། ཨ་ནི་ལོག་རྟོག་གཉིས་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མུ་སྟེགས་པའི་གི་ལོག་རྟོག་དེ་དབང་ཤེས་དེ་རྟོག་པ་རེད་ཟེར་ལབ་ཀྱི་ལབ་ཀྱི་ལ་ཡང་མ་འཁྲུལ་བ་རེད་ཟེར་ནས་ལབ་ཀྱི་འདུག་དེ་ལྟ་བུའི་གི་ལོག་རྟོག་དེ་ཕར་བཀག་ཡག་གི་ཆེད་དུ་ལ་རྟོག་བྲལ་ཟེར་ནས་ལབ་པ་རེད། ད་ག་ནང་བཞིན། འཇུག་ཡུལ་ལ་ཤེས་པ་གང་ཞིག་རང་གི་འཇུག་ཡུལ་ལ་མ་འཁྲུལ་ན། ཨ་ནི་ཁོ་མ་འཁྲུལ་བ་ཡིན་ས་རེད་ཟེར་ནས་དེ་འདྲའི་གི་བསམ་བློ་བཏང་མཁན་ཡང་འདུག་དེ་འདྲ་ཡིན་པ་ཡིན་ན་རྗེས་དཔག་ཚད་མ་ཡང་མ་འཁྲུལ་བ་ཆགས་འགྲོ་ས་རེད་ཟེར་ནས་བསམ་བློ་བཏང་པའི་གི་ལོག་རྟོག་དེ་ཕར་བཀག་ཡག་གི་ཆེད་དུ་ལ་དེ་ནི་རྟོག་བྲལ་ཟེར་ནས་ལབ་པ་རེད། འོ་དེ་ལྟ་བུའི་གི་ལོག་རྟོག་སེལ་བའི་དབང་དུ་བྱས་ན། ཨ་ནི་མངོན་སུམ་ཚད་མའི་གི་མཚན་ཉིད་ལ། ཨ་ནི་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་འོ་འདུག་སེ་བྱས་ནས་གསུངས་པ་རེད། རེད་བ། འོ་དེ་རེད་ད། དེ་འདྲ་དུས་ཙམ་པ་ལ། མདོ་སྡེ་པ་གིས་ལན་འདི་ག་རེ་སྤྲད་པ་རེད། རིགས་མི་མཐུན་སེལ་བའི་དབང་དུ་བྱས་ན། མ་འཁྲུལ་བའི་རིག་པ། ལོག་རྟོག་སེལ་བའི་དབང་དུ་བྱས་ན། རྟོག་བྲལ་མ་འཁྲུལ་བའི་རིག་པ། ཟེར་ནས་འོ་འདུག་སེ་བྱས་ནས་ལན་འདི་སྤྲད་གནང་གི་ཡོད་རེད། སེམས་ཙམ་པ་གིས་གསུངས་ན། ཨ་ནི། རྟོག་བྲལ་མ་འཁྲུལ་བའི་རིག་པ་དང་མ་འཁྲུལ་བའི་རིག་པ་གཉིས་ཀ་རིགས་མི་མཐུན་མཐའ་དག་སེལ་བའི་གི་ཨ་ནི་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས་ལོག་རྟོག་སེལ་བའི་དབང་དུ་བྱས་པ་ཟེར་དེ་ཡོད་མ་རེད་སེམས་ཙམ་པ་ལ། སེམས་ཙམ་པ་གིས་མངོན་སུམ་ཚད་མའི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་བཞག་གནང་གི་རེད། ཡིན་ན་ཡང་རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་བཞག་པའི་རྒྱུ་མཚན་དེ་ལོག་རྟོག་སེལ་བའི་དབང་དུ་བྱས་ནས་བཞག་པ་མ་རེད་སེམས་ཙམ་པའི་ལུགས་ལ། ག་རེ་བྱས་ནས་ལབ་དུས་སྐབས་སུ་སེམས་ཙམ་པའི་གི་ལུགས་ལ་རྗེས་དཔག་ཚད་མ་ཡང་མ་འཁྲུལ་བ་འདོད་ཀྱི་ཡོད་རེད་ཁོ་ལ། རེད་བ། རྗེས་དཔག་ཚད་མ་ཡང་མ་འཁྲུལ་བ་ཡིན་པ་ཁས་བླངས་དགོས་དུས། ད་མངོན་སུམ་ཚད་མ་དེ་རྗེས་དཔག་ཚད་མ་ལ་ཁ་ཁ་ཅིག་བཟོ་དགོས་དུས་ཙམ་པ་ལ་རྟོག་བྲལ་ཟེར་ནས་ད་རྗེས་དཔག་ཚད་མ་དེ་ཕར་བཀག་ཡག་གི་ཆེད་དུ་ལ་རེད་བ། རྗེས་དཔག་ཚད་མ་དེ་རིགས། ཨ་ནི་རྗེས་དཔག་ཚད་མ་རིགས་མངོན་སུམ་ཚད་མ་དང་རིགས་མི་མཐུན་པ་རྗེས་དཔག་ཚད་མ་དེ་ཕར་བཀག་ཡག་གི་ཆེད་དུ་ལ་དེ་རྟོག་བྲལ་ཟེར་ནས་ངེས་པར་དུ་ཚིག་དེ་བཅུག་དགོས་ཀྱི་ཡོད་རེད། སེམས་ཙམ་པའི་གི་ལུགས་ལ། སེམས་ཙམ་པའི་གི་ལུགས་ལ་མངོན་སུམ་ཚད་མའི་གི་མཚན་ཉིད་ལ། མ་འཁྲུལ་བའི་རིག་པ་ཟེར་བཞག་ན་འགྲིག་གི་མ་རེད། དེ་འདྲ་ཡིན་པ་ཡིན་ན་རྗེས་དཔག་ཚད་མ་ཆོས་ཅན་མངོན་སུམ་ཚད་མ་ཡིན་པར་ཐལ། མ་འཁྲུལ་བའི་རིག་པ་ཡིན་པའི་ཕྱིར་ཟེར་ནས་སེམས་ཙམ་པ་ལ་སྐྱོན་སླེབས་ཡོང་གི་རེད། བྱས་ཙང་སེམས་ཙམ་པའི་གི་ལུགས་ལ་མངོན་སུམ་ཚད་མའི་གི་མཚན་ཉིད་བཞག་དགོས་དུས་ཡིན་གཅིག་མིན་གཅིག་རྟོག་བྲལ་ཟེར་ཚིག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། མདོ་སྡེ་པའི་ལུགས་ལ་ཡིན་གཅིག་མིན་གཅིག་དགོས་ཡ་ཟེར་ཡོད་མ་རེད། རེད་བ། འོ་བྱས་ཙང་སེམས་ཙམ་པའི་གི་ལུགས་ལ་རྟོག་བྲལ་ཟེར་བ་འདི་ལོག་རྟོག་སེལ་བའི་དབང་དུ་བྱས་པ་མ་རེད། ག་རེ་ཡོད་པ་རེད་ཟེར་ན་རིགས་མི་མཐུན་པ་སེལ་བའི་དབང་དུ་བྱས་ནས་གསུངས་པ་རེད། རྟོག་བྲལ་ཟེར་བ་འདི་ཡང་ག་རེ་བྱས་ནས་ལབ་དུས། སེམས་ཙམ་པའི་གི་ལུགས་ལ་རྗེས་དཔག་ཚད་མ་དེ་ཡང་མ་འཁྲུལ་བ་ཡིན་པ་ཁས་བླངས་ཀྱི་ཡོད་པ་ཡིན་ཙང་ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་ཁ་ཁ་ཅིག་བཟོ་དགོས་དུས་རྟོག་བྲལ་ཟེར་ནས་དེ་ནི་རྗེས་དཔག་ཚད་མ་ཕར་ཕུད་ནས་ཨ་ནི་མངོན་སུམ་ཚད་མ་གི་མཚན་ཉིད་བསྟན་དགོས་དུས་ཙམ་པ་ལ་དེ་ནི་རྟོག་བྲལ་ཟེར་ནས་ཚིག་དེ་ཡིན་གཅིག་མིན་གཅིག་ཨ་ནི་ཟུར་དུ་སྦྱར་དགོས་ཀྱི་ཡོད་རེད། འོ་དེ་རེད་ཙམ་སེམས་ཙམ་པ་དང་མདོ་སྡེ་པ་གཉིས་མི་འདྲ་བ་དུ་བྱུང་བ་རེད། ཚིག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དོན་དག་འདྲ་གི་ཡོད་མ་རེད་ཁོང་གཉིས། རེད་བ། འོ་འདུག་བྱས་ནས། ད་སེམས་ཙམ་པ་གིས་ལན་བྱ་ཡོང་དུས་ཙམ་པ་ལ། སེམས་ཙམ་པ་གིས་བྱས་ན་ནི། ཨ་ནི་མ་འཁྲུལ་བའི་རིག་པ་དང་རྟོག་བྲལ་གཉིས་ཀ་རིགས་མི་མཐུན་པ་མཐའ་དག་སེལ་བའི་དབང་དུ་བྱས་ནས་གསུངས་པ་རེད་ཟེར་ནས་སེམས་ཙམ་པ་གིས་འདུག་ཟེར་ནས་འགྲེལ་བཤད་བྱ་གི་ཡོད་རེད། མདོ་སྡེ་པའི་དབང་དུ་བྱས་ན་རྟོག་བྲལ་ཟེར་བ་དེ་ལོག་རྟོག་སེལ་བའི་དབང་དུ་བྱས་པ་རེད། མ་འཁྲུལ་བ་ཟེར་རིགས་མི་མཐུན་པ་སེལ་བའི་དབང་དུ་བྱས་པ་རེད། བྱས་ཙང་འོ་དེ་འདྲ་ཙམ་པ་ལ་ཁོ་གཉིས་ལ་ཨ་ནི་མི་འདྲ་བ་ཏོག་ཙམ་འདུག་སེ་ཡོད་རེད། ད་དེའི་སྐོར་ལ་གསལ་པོ་མཁྱེན་འདོད་ན་ཨ་ནི་པཎ་ཆེན་ངག་དབང་ཆོས་གྲགས། མཁན་ཆེན་ངག་དབང་ཆོས་གྲགས་ཀྱི་ནང་ལ་ཡོད་རེད། འོ་དེ་ཚོ་མ་གཟིགས་ཙམ་བྱས་ན་གསལ་པོ་ཞེ་དྲག་སླེབས་ཡོང་གི་རེད། འོ་འདུག་སེ་བྱས། ཁ་ཅིག་འཇུག་ཡུལ་ལ་མ་འཁྲུལ་ཀྱང་མ་འཁྲུལ་བའི་གོ་ཆོད་པས་བྱས་པ་ཀྱང་མ་འཁྲུལ་སྙམ་དུ་ལོག་ཏུ་རྟོག་པའི་ཆེད་དུ་སྨྲས་པ་ཡིན་ནོ། འོ་ད་དེ་ཙམ་གྱིས་གསུམ་པ་དེ་རྫོགས་པ་རེད། ད་དེ་ནས་མར་བྱས། ད་མཚོན་བྱའི་དབྱེ་བ། ད་དེ་ཙམ་གྱིས་ང་ཚོ་ག་རེ་རྫོགས་པ་རེད་ཟེར་ན་མཚན་ཉིད་ཟེར་དེ་རྫོགས་པ་རེད་ད། ད་མངོན་སུམ་གྱི་མཚན་ཉིད་ཀྱི་སྐོར་དེ་རྫོགས་པ་རེད་ད། མངོན་སུམ་གྱི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་རིག་པ། ད་རྟོག་བྲལ་ཞེས་པའི་སྐབས་ནས་བསྟན་པའི་གི་རྟོག་པ་ཟེར་ན་ག་རེ་རེད། བྲལ་ཟེར་ན་ག་རེ་རེད། མ་འཁྲུལ་བ་ཟེར་ན་ག་རེ་རེད། དེ་རེ་རེ་བཞིན་དུ་བྱས་ནས་མར་གསལ་པོ་ཞེ་དྲག་ཞིབ་ཆ་ཞེ་པོ་བྱས་ནས་ད་མངོན་སུམ་ཚད་མ་གི་མཚན་ཉིད་ཀྱི་སྐོར་དེ་བསྟན་ཟིན་པ་རེད། ད་མཚོན་བྱའི་དབྱེ་བ་ཟེར་དེ་རེད། ད་མཚོན་བྱེད་ཀྱི་དབྱེ་བ། ད་མངོན་སུམ་ཚད་མ་གི་མཚོན་བྱེད་ཀྱི་དབྱེ་བ་དེ་མར་བཤད་ཀྱི་ཡིན་གསུང་གི་རེད་བ། ད་གཉིས་པ་མཚོན་བྱའི་དབྱེ་བ་ལ་ལྔ་སྟེ། ཨ་ནི་གང་ལ་དབྱེ་བའི་གཞི། གང་དབྱེ་བའི་ངོ་། གང་གིས་འབྱེད་པའི་རྒྱུ་མཚན། ཇི་ལྟར་ཕྱེ་བའི་དོན། ཇི་སྙེད་ཕྱེ་བའི་གྲངས་སོ། ཇི་སྙེད་ཕྱེ་བའི་གྲངས་སོ། འོ་འདི་ལ་ངེས་ཟེར་དེ་ཕྱེ་ཡིན་ས་རེད། ཇི་སྙེད་ཕྱེ་བའི་གྲངས་ངེས་ཟེར་ནས་འོ་འདུག་བྱས་ནས་ངེས་ཟེར་ཚིག་ཅིག་ཡོད་ན་ཡག་པོ་ཟེར། ཇི་སྙེད་ཕྱེ་བའི་གྲངས་ངེས་ཟེར། ཇི་སྙེད་ཕྱེ་བའི་གྲངས་ངེས་སོ་ཟེར་ནས་འོ་འདུག་བྱས་ནས་ངེས་ཟེར་དེ་ཕྱེ་བ་ཡིན་ས་རེད། འོ་དེ་འདྲ་བའི་གི་ལྔ་ཡོད་པ་ལས། དང་པོ་ནི་གང་ལ་དབྱེ་བའི་གཞི་ཟེར་ད། ད་མངོན་སུམ་ཚད་མ་ལ་ཡང་དབྱེ་བ་ཡོད་རེད་བ། ད་དབྱེ་བ་ཡོད་དགོས་དུས་ཙམ་པ་ལ་དབྱེ་གཞི་ཅིག་དགོས་ཀྱི་ཡོད་རེད་བ། ད་དབྱེ་གཞི་ཅིག་ད་དང་པོ་དབྱེ་གཞི་དེ་ག་རེ་རེད། མ་འཁྲུལ་བའི་ཤེས་པ་ཙམ། ད་མ་འཁྲུལ་བའི་གི་ཤེས་པ་སྤྱི་ཙམ་དེ། ཨ་ནི་དབྱེ་གཞི་ལ་བཞག་དགོས་རེད། མ་འཁྲུལ་བའི་གི་ཤེས་པ་སྤྱི་ཙམ་དེ། ད་ཙམ་ཟེར་དེ་ག་རེ་བྱེད་དགོས་རེད་ཟེར་ན། དབང་པོ་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། ཡིད་ཀྱི་མངོན་སུམ་ལ་སོགས་པ། དབྱེ་གཞི་ཡིན་པ་བཅད་ཀྱི་ཡོད་རེད་ད། དབྱེ་གཞི་ཡིན་པ་བཅད་ཀྱི་ཡོད་རེད་རོ། ཙམ་ཟེར་དེ་གི། མ་འཁྲུལ་བ་ཟེར་དེ་གི། མངོན་སུམ་བཞི་ཀ་ལ་མར་ཁྱབ་ཡོང་གི་རེད་བ། ཙམ་ཟེར་དེ་གི་དེ་ནི། ཨ་ནི། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་རེ་རེ་ནས། ཨ་ནི་དབྱེ་གཞི་ཡིན་པ་བཅད་འགྲོ་གི་ཡོད་རེད་ཕར་ལ། དབྱེ་གཞི་ཡིན་པར་བཅད། རོ་ཁོ་དབྱེ་བ་རེད་མ་གཏོགས་དབྱེ་གཞི་མ་རེད་བ། བྱས་ཙང་དབྱེ་གཞི་ཡིན་པ་ཕར་བཅད་འགྲོ་གི་རེད། འོ་འདུག་སེ་བྱས་ནས་ཙམ་ཟེར་དེ་ལ་དགོས་པ་ཡོད་རེད། ཨ་ནི། མངོན་སུམ་བཞི་པོ་དབྱེ་གཞི་ཡིན་པར་བཅད་པའི་གི་ཆེད་དུ་དགོངས་ནས་ཙམ་ཟེར་ནས་དེ་འདྲ་གསུངས་པ་རེད། འོ་མ་འཁྲུལ་བའི་ཤེས་པ་ཙམ་མོ། ད་དབྱེ་བ་གཉིས་པ་ནི་ད། ད་དབྱེ་བ། གང་དབྱེ་བའི་ངོ་ཟེར་ད་དབྱེ་བ་དངོས་མ་བཤད་ཀྱི་ཡིན། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་གྱི་མངོན་སུམ། མངོན་སུམ་ཟེར་ཚིག་འདི། ཡ་ཆ་ཚང་ལ་ཡ་གང་ལ་སྦྱར། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ནས་འོ་འདུག་སེ་རེ་རེ་བྱས་ནས་ཡ་སྦྱར། རོ་བཞི། འོ་འདུག་སེ་ད་མངོན་སུམ་ལ་དབྱེ་བ་ག་ཚོད་ཡོད་ཟེར་ན་བཞི་ཡོད། འོ་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། ཡང་སྐབས་རེ་ག་རེ་ཟེར་གི་རེད། དོན་རིག་གཉིས་དང་རང་རིག་རྣལ་འབྱོར་མངོན་སུམ་ཟེར་ནས་སྐབས་རེ་གསུམ་ལ་ཕར་བརྩི་འགྲོ་གི་རེད་བ། ག་རེ་བྱས་ནས་དོན་རིག་གཉིས་དེ་མཉམ་དུ་བརྩི་འགྲོ་གི་རེད་བ། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ་མཉམ་དུ་བརྩི། དེ་འདིའི་ཐོག་ལ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གསུམ་ཟེར་ནས་གསུམ་བརྩི་འགྲོ་གི་རེད་བ། འོ་འདུག་སེ་བྱས་ནས་ད་མར་རེ་རེ་བྱས་ནས་ཕྱེ་དུས་ཙམ་པ་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་གསུམ་ཟེར་ནས་འོ་འདུག་སེ་བྱས་ནས་བཞི་ཟེར་མར་བརྩི་འགྲོ་གི་རེད། འོ་འདུག་སེ་མངོན་སུམ་བཞི་དེའོ། ད་དབང་པོ་མངོན་སུམ་ག་རེ་ལབ་ཀྱི་ཡོད་པ་དེ། ཡིད་ཀྱི་མངོན་སུམ་ག་རེ་ལབ་ཀྱི། རང་རིག་མངོན་ད་ཆ་ཚང་རིམ་པས་བཞིན་དུ་མར་གླེང་དགོས་རོགས། ང་ཚོ་འདིར་འགྲེལ་བཤད་རྒྱབ་དགོས་ཡོད་མ་རེད། ད་དུས་ཚོད་འཕྲོ་བརླག་རེད། ད་གསུམ་པ་ནི་ཟེར་ད། ད་གསུམ་པ་ནི་ཟེར་ན་ཇི་ལྟར་ཕྱེ་བའི་དོན་ཟེར་དེ་རེད། ད་ཁ་ཁ་ག་འདྲ་ཕྱེ་བ་རེད་ཟེར་དེ་རེད་ད། གསུམ་པ་ནི་ཡུལ་གྱི་སྒོ་ནས། ད་དེ་དབྱེ་གཞི་དབྱེ་སྟངས་ཀྱི་སྐོར་ད་ཕྱེ་གི་འདུག་དབྱེ་སྒོ་འདྲ་བོ་ཅིག་མར་སྟོན་གྱི་འདུག་ཡུལ་གྱི་སྒོ་ནས་ཡུལ་གཞན་རིག་པ་དོན་རིག་གི་མངོན་སུམ་གཉིས། ཡུལ་རང་རིག་པ་རང་རིག་གི་མངོན་སུམ་གཉིས། རང་གཞན་མེད་པར་རིག་པ་རྣལ་འབྱོར་མངོན་སུམ་གསུམ་ཟེར་ནས་ད། ཡུལ་གྱི་སྒོ་ནས་དབྱེ་ན་དེ་འདྲ་ཅིག་དབྱེ་ཡོང་གི་རེད། ད་ཡུལ་གཞན་རིག་པ་ཟེར། ཡུལ་གཞན་རིག་པ་ལ་དོན་རིག་གི་མངོན་སུམ་གཉིས་འདུག་ཨ། དོན་རིག་གི་མངོན་སུམ་གཉིས་པོ་དེ་ག་རེ་རེད། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་དེ་ཆགས་བསྡད་ཡོད་རེད་བ། དོན་རིག་མངོན་སུམ་གཉིས་དེ། ད་ཡུལ་གཞན་རིག་མཁན་རེད་ཟེར། དེ་ལྟ་བུ་གི་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ་དེ་ཡུལ་གཞན་རིག་པ་རེད། ད་ཡུལ་གཞན་ཟེར་དུས་ཙམ་པ་ལ། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་རང་ལས་རྫས་གཞན་ཡིན་པ་ཡིན་ཙང་གཞན་ཟེར་ནས་སླེབས་ཀྱི་ཡོད་རེད་ད། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གྱི་ཡུལ་དུ་བྱེད་པའི་གི་ཡུལ་དེ་ཁོ་རང་གཉིས་ལས་རྫས་གཞན་ཆགས་བསྡད་ཡོད་རེད། འདི་བྱས་ནས་ཡུལ་གཞན་རིག་པ། རེད་བ། འོ་ད་ཡུལ་གཞན་རིག་པ་དཔེར་ན་ཀ་བ་བུམ་པ་ལྟ་བུ་དེ་ཆགས་ཡོད་རེད་བ། འོ་དེ་ལྟ་བུའི་ཡུལ་གཞན་རིག་པ་དེ་དོན་རིག་གི་མངོན་སུམ་གཉིས་ཡིན་ལ་དེ་ག་ཚོ་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་བྱས། དེ་ནས་རང་རིག་པ་ཟེར་ཏེ། རང་རིག་པ་ལ་དེ་སྐབས་སུ་རིག་མཁན་རང་དང་རྫས་གཅིག་པའི་གི་ཆོས་ཡིན་པ་ཡིན་ཙང་རང་རིག་པ་ཟེར་གྱི་ཡོད་རེད། རང་རིག་པ་རང་རིག་གི་མངོན་སུམ་ལ་དོ། རང་རིག་མངོན་སུམ་གྱི་ཡུལ་དང་རང་རིག་མངོན་སུམ་ཁོ་རང་གཉིས་པོ་རྫས་གཅིག་ཆགས་བསྡད་ཡོད་རེད། རྫས་གཞན་མ་རེད། རྫས་གཅིག་ཆགས་བསྡད་ཡོད་རེད། དེའི་རྐྱེན་ནས་རང་རིག་པ། ཡུལ་རང་རིག་པ་རེད་བ། ཡུལ་རིག་མཁན་རང་དང་ཡུལ་གཉིས་པོ་ལ་རྫས་ཁ་ཁ་མེད་པ་ཡིན་ཙང་ཡུལ་རང་རིག་པ་རང་རིག་གི་མངོན་སུམ། རེད་བ། དེ་འདྲ་སོང་བ་རང་རིག་མངོན་སུམ་གྱི་མྱང་བྱ་ཟེར་ན་ཡང་འདྲ། རང་རིག་མངོན་སུམ་གྱི་གཞལ་བྱ་ཟེར་ན་ཡང་འདྲ། རང་རིག་མངོན་སུམ་གྱི་རྟོགས་བྱ་ཟེར་ན་ཡང་འདྲ། རང་རིག་མངོན་སུམ་གྱི་ཡུལ་ཟེར་ན་ཡང་འདྲ། ཁོ་རང་དང་རྫས་གཅིག་པ་ཅིག་ཡིན་དགོས་ཀྱི་ཡོད་རེད། ཨ་ནི་ཁོ་གི་རྫས་གཅིག་ཏུ་གྱུར་པའི་གི་ཨ་ནི་རྟོག་པ་ཡིན་ན་འདྲ། རྟོག་མེད་ཡིན་ན་འདྲ། ད་ཤེས་པ་ཅིག་ཡིན་དགོས་ཀྱི་ཡོད་རེད་བ་ཁོ། རང་རིག་མངོན་སུམ་གྱི་ཡུལ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་རེད་བ། རང་རིག་མངོན་སུམ་གྱི་ཡུལ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་རེད། དེ་ལྟ་བུའི་ཤེས་པ་དེ་རང་རིག་མངོན་སུམ་ཁོ་རང་དང་རྫས་གཅིག་ཡིན་པས་ཁྱབ་པ་རེད། བྱས་ཙང་དེ་ངེས་ཀྱི་བར་དུ་ཐུགས་ལ་བསྣམས་དགོས་རེད། རང་རིག་མངོན་སུམ་གྱི་ཡུལ་དེ་ཤེས་པ་ཡིན་པས་ཁྱབ་པ། དེ་ལྟ་བུའི་གི་ཤེས་པ་དང་རང་རིག་མངོན་སུམ་ཁོ་རང་གཉིས་པོ་རྫས་གཅིག་ཡིན་པས་ཁྱབ་པ། འོ་དེ་བྱས་ན་ཡུལ་རང་རིག་པ་རང་རིག་གི་མངོན་སུམ། ད་ཡུལ་རང་གཞན་མེད་པར་རིག་པ། རང་གཞན་ཟེར་ད་ཚིག་དེ་ཚུར་གཏུག་དགོས་རེད། མེད་པར་ཟེར་ཚིག་ཕར་ཁ་ཁ་ཕྱེ་དགོས་རེད། རང་གཞན་ཟེར་ཡུལ་རང་དང་ཡུལ་རང་གཞན་ཟེར་ཡོད་རེད་བ། ཡུལ་གཞན་གཉིས་ཡོད་རེད་བ། ད་ཡུལ་རང་དང་ཡུལ་གཞན་ལ་དེ་སྐབས་སུ་ཡུལ་གཞན་ཆོས་དོན་ཀ་བ་བུམ་པ་ལ་སོགས་པ་བྱས། ཡུལ་རང་ལ་དེ་སྐབས་སུ་ཨ་ནི་ཤེས་པ་གི་ཡུལ་དེ་བྱས། འོ་དེ་ལྟ་བུ་ཐམས་ཅད་མེད་པར་ལ་དེ་སྐབས་སུ་བདག་མེད་པ་ཟེར་དགོས་རེད། བདག་མེད་པ། བདག་མེད་པར། མེད་པར་ཟེར་གྱི་དཀྱིལ་མ་ལ་ཚིག་བདག་ཟེར་གྱི་བཙུགས་དགོས་རེད། བའོ་ད་ག་བདག་དེ། ཡུལ་རང་དང་གཞན་ཐམས་ཅད་བདག་མེད་པར་མཐོང་བའི་ཨ་ནི་རྣལ་འབྱོར་མངོན་སུམ་ཟེར་ནས་འོ་འདུག་སེ་བྱས་ནས་འགྲོ་དགོས་རེད། རེད་བ། མཁན་ཆེན་ངག་དབང་ཆོས་གྲགས་ནང་གསུངས་དོ། ཡུལ་རང་དང་གཞན་ཐམས་ཅད་བདག་མེད་པ། བདག་མེད་དུ་མཐོང་བའི་རྣལ་འབྱོར་མངོན་སུམ། བདག་མེད་དུ་མཐོང་བའི་རྣལ་འབྱོར་མངོན་སུམ་ཟེར་གསུངས་འདུག་ད་ད་ལྟ་འདི་ལ་མེད་པར་ཟེར་ཚིག་ཅིག་ཡོད་པ་ཡིན་ཙང་ང་ཚོ་བདག་མེད་པར་ཟེར་ནས་ཚིག་འདི་སྦྱར་དགོས་ཀྱི་ཡོད་རེད། བདག་མེད་པར། འོ་ད་ཡུལ་རང་དང་གཞན་ཐམས་ཅད་བདག་མེད་པར་མཐོང་བ། བདག་མེད་པར་རིག་མཁན་དེ་སུ་རེད་ཟེར་ན། རྣལ་འབྱོར་མངོན་སུམ་དེ་རེད། ཡུལ་གཞན་རང་མེད་པར། ཡུལ་གཞན་ཨ་ནི་རང་བཞིན་མེད་པར་རིག་པ་རྣལ་འབྱོར་མངོན་སུམ། འོ་འདུག་སེ་བྱས་ནས། འོ་དེ་ལྟ་བུ་གི་གསུམ་ཡོད་རེད། ད་ཡུལ་གྱི་སྒོ་ནས་དབྱེ་ན་གསུམ་བྱས། དེ་ནས་རྟེན་གྱི་སྒོ་ནས་དབྱེ་ན་ཟེར། ད་རྟེན་གྱི་སྒོ་ནས་དབྱེ་ན་ཟེར་དུས་ཙམ་པ་ལ་ད་བདག་རྐྱེན་ལ་སྦྱར་མཁན་འདུག་བདག་རྐྱེན་ལ་མ་སྦྱར་མཁན་འདུག་ད་བདག་རྐྱེན་ལ་སྦྱར་ན་འགྲིག་གི་མ་རེད་ཟེར་ནས་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ཐག་གཅོད་ཞེ་དྲག་གནང་ཤག་ཨ་ནི་དེ་རེད་ཙམ་པ་རྟེན་གྱི་སྒོ་ནས་དབྱེ་ན་ཟེར་དུས་ད་བདག་རྐྱེན་ལ་སྦྱར་མཁན་ཨ་ནི་ཁ་ཤས་ལ་བདག་རྐྱེན་ལ་སྦྱར། ཁ་ཤས་ལ་མ་སྦྱར། ད་དེ་འདྲ་འདུག་དང་པོ་དེ་ཡ་རྟེན་གྱི་སྒོ་ནས་དབྱེ་ན་དབང་པོ་ལ་བརྟེན་པ་དོན་རིག་གཉིས་ཟེར་དུས་ཙམ་པ་ལ་བདག་རྐྱེན་ལ་སྦྱར་གྱི་ཡོད་རེད། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ལ་བདག་རྐྱེན་དབང་པོ་ཡོད་པ་རེད་བ། བདག་རྐྱེན་དབང་པོ། དབང་པོ་མངོན་སུམ་ལྟ་བུ་བྱས་ན་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཡོད་རེད་བ། ཨ་ནི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པའི་གི་དབང་པོ་མངོན་སུམ་བྱས། ཨ་ནི་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་གི་ཡིད་ཀྱི་དབང་པོ་མངོན་སུམ་བྱས་རེད་བ། དབང་པོ་ལ་བརྟེན་པ་གསུངས་འདུག་ད་དབང་པོ་ལ་བརྟེན་པ་དོན་རིག་གཉིས་གསུངས་འདུག་ད་དབང་པོ་ལ་བརྟེན་པ་ལ་འདི་སྐབས་སུ་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པ་དབང་པོ་མངོན་སུམ། ཡིད་ཀྱི་དབང་པོ་ལ་བརྟེན་པ་ཡིད་ཀྱི་མངོན་སུམ། དབང་པོ་ལ་བརྟེན་པ་དོན་རིག་གཉིས་ཟེར་ནས་འོ་འདུག་སེ་བྱས་ནས་བྱས། ད་ལྟ་གཞན་དབང་ཙམ་ལ་བརྟེན་པ་རང་རིག་ཟེར་འདི་རྙོག་དྲ་འདི་ན་ཐུག་རེད་ད། ད་གཞན་དབང་ཙམ་ལ་བརྟེན་པ་ཟེར་གཞན་དབང་ཟེར་དེ་བདག་རྐྱེན་ལ་སྦྱར་མཁན་དང་མ་སྦྱར་མཁན་དེ་འདྲ་ཡོད་ས་རེད། ཨ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་པ་ཡིན་ན་གཞན་དབང་ཙམ་ལ་བརྟེན་པ་ཟེར་དེ་བདག་རྐྱེན་ལ་རྩ་ནས་སྦྱར་ཡ་ཡོད་མ་རེད་ཟེར་གསུང་གི་འདུག་རེད་བ། མཁན་ཆེན་མཐའ་དཔྱོད་ནང་ལོགས་ལ་དེ་གཞན་དབང་ཟེར་དེ་རྩ་ནས་སྦྱར་གི་མ་རེད། འོ་ན་གཞན་དབང་ཙམ་ལ་བརྟེན་པ་ཟེར་དེ་ག་འདྲ་ལ་སྦྱར་དགོས་རེད་ཟེར་དུས་ཙམ་པ་རང་རིག་མངོན་སུམ་རང་གི་ནི་མཚུངས་པ་དེ་མ་ཐག་རྐྱེན་ལ་སྦྱར་དགོས་རེད། རང་གི་མཚུངས་པ་དེ་མ་ཐག་རྐྱེན། འོ་ནི་མཚུངས་པ་དེ་མ་ཐག་རྐྱེན་དེ་ཤེས་པ་ཆགས་ཡོད་རེད་བ། མཚུངས་པ་དེ་མ་ཐག་རྐྱེན་དེ་ཤེས་པ་གཞན་དབང་ཆགས་ཡོད་རེད་བ། ད་ལྟ་གི་གཞན་དབང་གཞན་དབང་ཟེར་དེ་ཤེས་པ་རེད་ཤེས་པ། ཨ་ནི་ནམ་རྒྱུན་དུ་ཤེས་པ་ལ་གཞན་དབང་ཟེར་གི་རེད་བ། ནམ་རྒྱུན་དུ་ཤེས་པ་ལ་གཞན་དབང་། གྲུབ་མཐའ་གི་བརྡ་ཆད་སྐབས་ལ་ནི། ག་རེ། ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་དུས་ཙམ་པ་ལ་ནི་གཞན་དབང་དེ་ཤེས་པ་ལ་སྦྱར་གི་རེད་བ། འོ་ད། གཞན་དབང་ཙམ་ལ་བརྟེན་པ་ལ་དེ་སྐབས་སུ། ཨ་ནི་གཞན་དབང་ཟེར་དེ་ཤེས་པ་ཡིན་པ་བྱས། ཨ་ནི་ཡུལ་གཞན་དབང་ཙམ་ལ་བརྟེན་པ། འདི་རང་རིག་མངོན་སུམ་ཟེར། ད་དེ་ལྟ་བུའི་གི་རྟེན་འདི་ཤེས་དགོས་དུས་ཙམ་པ་དེ་ལྟ་བུའི་རྟེན་འདི་དབང་པོ་ལ་ཤེས་ཀྱི་ཡིན་པས་ག་རེ་ལ་ཤེས་ཀྱི་ཡིན་པ་ཟེར་མཁན་ཆེན་གྱིས་གསུངས་དུས་ཙམ་པ་ལ་ཨ་ནི་དབང་པོ་ལ་ག་རེ་ཟེར། བདག་རྐྱེན་ལ་སྦྱར་ཡ་ཡོད་མ་རེད། ག་རེ་ལ་སྦྱར་དགོས་རེད། མཚུངས་པ་དེ་མ་ཐག་རྐྱེན་ལ་སྦྱར་དགོས་རེད། རང་རིག་མངོན་སུམ་གྱི་ མཚུངས་པ་དེ་མ་ཐག་རྐྱེན་ལ། ཨ་ནི་བརྟེན་པ་ནི་གཞན་དབང་ཙམ་ལ་བརྟེན་པ་རང་རིག་མངོན་སུམ་ཟེར་ནས་འོ་འདུག་སེ་བྱས་ནས་སྦྱར་དགོས་རེད། གཞན་དབང་ཙམ་ལ་བརྟེན་པ་ཟེར་དེ། རང་རིག་མངོན་སུམ་རང་གི་མཚུངས་པ་དེ་མ་ཐག་རྐྱེན་དུ་གྱུར་པའི་ནི་གཞན་དབང་ཙམ་ལ་བརྟེན་པ་རང་རིག་མངོན་སུམ་ཟེར་ནས་འོ་འདུག་སེ་བྱས་ནས་སྦྱར་དགོས་རེད་ཟེར་ནས་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་དེ་ནས་གསུངས་གནང་གི་འདུག་བ། འོ་འདུག་སེ་བྱས། གཞན་དབང་ཙམ་ལ་བརྟེན་པ། ད་ཏིང་ངེ་འཛིན་ལ་བརྟེན་པ་དེ་འགྲིག་ཡོད་རེད། ཨ་ནི་རྣལ་འབྱོར་མངོན་སུམ་གྱི་བདག་རྐྱེན་དེ་ཏིང་ངེ་འཛིན་ཆགས་བསྡད་ཡོད་པ་ཡིན་ཙང་ཏིང་ངེ་འཛིན་ལ་བརྟེན་པ་རྣལ་འབྱོར་མངོན་སུམ། འོ་འདུག་སེ་བྱས། རྟེན་གྱི་སྒོ་ནས་དབྱེ་ན། གསུམ་བྱས། དེ་ནས་ཡུལ་གང་ཟག་གི་སྒོ་ནས་དབྱེ་ན། ད་གང་ཟག་གི་སྒོ་ནས། ད་གང་ཟག་སུ་དང་སུ་གི་རྒྱུད་ལ་མངོན་སུམ་དེ་ག་རེ་ཡོད་རེད་ཟེར་ནས་བཤད་ཆོག་རོ། གང་ཟག་གི་སྒོ་ནས་དབྱེ་ན། སོ་སྐྱེའི་མངོན་སུམ་དང་འཕགས་པ་མངོན་སུམ་ཟེར་ནས་སོ་སྐྱེའི་རྒྱུད་ལ་ཡོད་པའི་མངོན་སུམ་བྱས། འཕགས་པའི་གི་རྒྱུད་ལ་ཡོད་པའི་གི་མངོན་སུམ་ཟེར་ནས་རྣམ་པ་གཉིས་ཡོད་རེད། སོ་སྐྱེའི་རྒྱུད་ལ་ཡོད་པའི་མངོན་སུམ། འཕགས་པའི་རྒྱུད་ལ་ཡོད་པའི་མངོན་སུམ་ཟེར་ནས། ད་སོ་སྐྱེའི་རྒྱུད་ལ་ཡོད་པའི་མངོན་སུམ་ལ་གསུམ་ཡོད་རེད། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ་དེ་ཡོད་རེད། རྣལ་འབྱོར་མངོན་སུམ་ཡོད་མ་རེད་བ། ཨ་ནི། གཉིས་འདི་འདྲ་བྱས་ནས། ཨ་ནི་སོ་སྐྱེའི་སྐོར་ལ་གསུམ་ལབ་དགོས་རེད། ཨ་ནི་འཕགས་པ་ལ་ད་གསུམ་ཀ་ཡོང་ཆོག་གི་རེད་བ། བཞི་ཀ་ཡོང་ཆོག་གི་རེད་བ། འོ་ད་གང་ཟག་གི་སྒོ་ནས་དབྱེ་ན། ཨ་ནི་སོ་སྐྱེའི་མངོན་སུམ་དང་འཕགས་པའི་མངོན་སུམ་གཉིས། ད་སོ་སྐྱེ་གི་མངོན་སུམ་ག་རེ་ག་རེ་རེད་འདུག་འཕགས་པའི་གི་མངོན་སུམ་ག་རེ་ག་རེ་རེད་འདུག་ད་ཐག་བཅད་རེད། ད་འདི་ནང་ལ་གསལ་པོ་མི་འདུག་ཨ། བྱས་ཙང་སོ་སོ་གི་བསམ་བློ་བཏང་། ཨ་ནི་རྣལ་འབྱོར་མངོན་སུམ་ཟེར་དེ་སོ་སོ་སྐྱེ་བོ་ལ་འདུག་ཡས་མི་འདུག་ཡས། ད་ག་ནང་བཞིན་དབང་པོ་མངོན་སུམ། རང་རིག་མངོན་སུམ། ཡིད་ཀྱི་མངོན་སུམ་ཟེར་དེ་འཕགས་པ་ལ་འདུག་ཡས་མི་འདུག་ཡས། འོ་དེ་ཚོ་སོ་སོ་གི་དཔྱད་པ་བཏང་། ཨ་ནི་ད་ཆོས་ར་ནང་ལོགས་ལ་མར་ཁྱེར། དོགས་པ་ཁྱེར། ཨ་ནི་འདུག་སེ་བྱས་ནས་མར་གཏན་འབེབས་བྱས་རེད། འཕགས་པའི་མངོན་སུམ་གཉིས་སོ། ད་བཞི་པ་ནི་ཟེར་རེད། ད་བཞི་པ་ནི་ཟེར་དེ་འདི་རེད་བ། ཇི་ལྟར་ཕྱེ་བའི་དོན་ཟེར་དེ་རེད་བ། ད་གིན་དེ་ཇི་ལྟར་ཕྱེ་བའི་དོན་མ། གང་གིས་འབྱེད་པའི་རྒྱུ་མཚན་གསུམ་པ། ཨ་ནི་བཞི་པ་ཇི་ལྟར་ཕྱེ་བའི་དོན། ད་མངོན་སུམ་བཞི་པོ་དེ་ག་འདྲས་སེ་ཕྱེ་ཡིན་པ་ཟེར་དུས་ཙམ་པ་ད་གཅིག་དང་ཐ་དད་ག་རེ་རེད་ཟེར་བཤད་ཡོང་གི་རེད། ད་གཙོ་བོ་དེ་གཅིག་དང་ཐ་དད་ག་རེ་ཡིན་པ། མངོན་སུམ་བཞི་པོ་དེ་གཅིག་རེད་པས་ཐ་དད་རེད་པས་ཟེར་སྐོར་དེ་མར་བཤད་ཡོང་གི་རེད་བ། ཇི་ལྟར་ཕྱེ་བའི་དོན་ཟེར་ཏེ། ད་བཞི་པ་ནི་གཅིག་པ་བཀག་པའི་ཐ་དད་མ་ཡིན། ད་མངོན་སུམ་བཞི་པོ་དེ་གཅིག་པ་བཀག་པའི་ཐ་དད་མ་རེད། ད་གཅིག་པ་བཀག་པའི་ཐ་དད་ཡིན་ན་ང་ཚོ་ཚད་མའི་གི་ལུགས་ལ་གཅིག་པ་བཀག་པའི་ཐ་དད་ཡིན་ན་ག་རེ་ཡིན་དགོས་རེད། ཡིན་གཅིག་མིན་གཅིག་ཡང་ན་དངོས་པོ་དང་དངོས་མེད་ཡིན་དགོས་རེད་བ། ཡིན་གཅིག་མིན་གཅིག་གཅིག་དངོས་པོ་ཡིན་དགོས་རེད། གཅིག་དངོས་མེད་ཡིན་དགོས་རེད། འདི་འདྲ་ཡིན་པས་ན་ཁོ་གཉིས་ག་རེ་ཆགས་ཀྱི་རེད། གཅིག་པ་བཀག་པའི་ཐ་དད་ཆགས་ཀྱི་རེད་བ། བྱས་ཙང་མངོན་སུམ་བཞི་པོ་དེ་ཆ་ཚང་ག་རེ་རེད། དངོས་པོ་རེད་བ། ཨ་ནི་ཆ་ཚང་དངོས་པོ་ཡིན་དུས་ཙམ་པ་ལ་ནང་ཕན་ཚུན་གཅིག་པ་བཀག་པའི་ཐ་དད་ཟེར་དེ་ཡོང་ཐབས་མི་འདུག་བ། བྱས་ཙང་དེ་གསུངས་འདུག་སྟེ། གཅིག་པ་བཀག་པའི་ཐ་དད་མ་ཡིན་ཏེ། བཞི་ཀ་ཡང་དངོས་པོ་ཡིན་པའི་ཕྱིར་ཟེར། བྱས་ཙང་གཅིག་པ་བཀག་པའི་ཐ་དད་ཡིན་ན་གཅིག་ཤོས་དངོས་མེད་གཅིག་ཤོས་དངོས་པོ་ཡིན་དགོས་ཀྱི་འདུག་བ། བྱས་ཙང་མངོན་སུམ་བཞི་པོ་ཐམས་ཅད་དངོས་པོ་ཡིན་པ་ཡིན་ཙང་གཅིག་པ་བཀག་པའི་ཐ་དད་མ་རེད། འོ་འདུག་སེ་བྱས། ཐ་དད་ལ་བཞི་ཡོད་པའི་ནང་ནས་གཅིག་པ་བཀག་པའི་ཐ་དད་ཡང་མ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཙམ་ཡང་མ་རེད། ཨ་ནི་ངོ་བོ་གཅིག་ཡང་མ་རེད། ལྡོག་པ་ཐ་དད་པ་ཙམ་ཡང་མ་རེད། ངོ་བོ་གཅིག་ཡིན་ལ་ལྡོག་པ་ཐ་དད་ཙམ་ཡང་མ་རེད། དཔེར་ན་བྱས་མི་རྟག་ལྟ་བུ་ཙམ་ཡང་མ་རེད། ག་རེ་རེད་ཟེར་དུས་མངོན་སུམ་གཞན་གསུམ་རྫས་ཐ་དད་ཡིན་པའི་ཕྱིར། ད་མངོན་སུམ་གཞན་གསུམ་ལབ་པའི་སྐབས་སུ་རང་རིག་མངོན་སུམ་དང་ཕར་ཕུད་ཡས་རེད། མངོན་སུམ་གཞན་གསུམ་ལབ་དུས་སྐབས་སུ། རང་རིག་མངོན་སུམ་དང་ཕར་ཕུད་པའི་དོན་རིག་མངོན་སུམ་གཉིས་དང་རྣལ་འབྱོར་མངོན་སུམ་གསུམ་པོ་དེ་རྫས་ཐ་དད་ཆགས་བསྡད་ཡོད་རེད། ཁོང་གསུམ་རྫས་ཐ་དད་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ངོ་བོ་གཅིག་ཆགས་ཐབས་ཡོད་མ་རེད། ངོ་བོ་གཅིག་མ་ཆགས་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་དེ་ཡོང་ཐབས་ཡོད་མ་རེད་བ། བྱས་ཙང་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཙམ་ཡང་མ་རེད། ག་རེ་ཟེར་ན་མངོན་སུམ་གསུམ་པོ་དེ་རྫས་ཐ་དད་རེད། མངོན་སུམ་གཞན་གསུམ་པོ་ལབ་དུས་སྐབས་སུ་རང་རིག་མངོན་སུམ་ཕར་ཕུད་པའི་ཨ་ནི་མངོན་སུམ་གཞན་གསུམ་པོ་དེ་རྫས་ཐ་དད་རེད། ཨ་ནི་རང་རིག་མངོན་སུམ་ག་རེ་ཟ། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ་རྫས་ཐ་དད་རེད། ཨ་ནི་དབང་པོ་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་པོ་རྫས་ཐ་དད་རེད། ཡིད་ཀྱི་མངོན་སུམ་དང་རྣལ་འབྱོར་མངོན་སུམ་རྫས་ཐ་དད་རེད། འོ་འདུག་སེ་བྱས་ནས་རྫས་ཐ་དད་ཆགས་ཀྱི་རེད། རྫས་ཐ་དད་ཡིན་པའི་ཕྱིར། རྫས་ཐ་དད་ཀྱང་མ་རེད། ད་འདི་གསུམ་རྫས་ཐ་དད་ཡིན་པ་ཡིན་ན་འོ་ན་མངོན་སུམ་བཞི་པོ་དེ་རྫས་ཐ་དད་རེད་པས་ཟེར་ཡང་། ད་མངོན་སུམ་གསུམ་དང་རྫས་ཐ་དད་རེད་དུ་འགྲིག་གི་འདུག་ཨ། ཡིན་ན་ཡང་བཞི་པོ་ཐམས་ཅད་ལ་སྦྱར་དགོས་དུས་ཙམ་པ་ལ་ད་མངོན་སུམ་བཞི་པོ་རྫས་ཐ་དད་རེད་པས་ཟེར་ཡང་རྫས་ཐ་དད་རེད་ལབ་ཡ་ཡོད་མ་རེད། མངོན་སུམ་བཞི་པོ་རྫས་ཐ་དད་རེད་པས་ཟེར་ན་མངོན་སུམ་བཞི་པོ་རྫས་ཐ་དད་ཀྱང་མ་ཡིན་ཏེ། མངོན་སུམ་གཞན་གསུམ་པོ་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་པའི་ཕྱིར། ད་མངོན་སུམ་གཞན་གསུམ་པོ་ལ་ནི་ད་གིན་གྱི་གཞན་གསུམ་པོ་དེ་རེད། དབང་པོ་མངོན་སུམ། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་གཞན་གསུམ་པོ། ཨ་ནི་རང་རིག་མངོན་སུམ་དང་ངོ་བོ་གཅིག་ལ་དེའི་སྐབས་སུ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ། རང་གི་ངོ་བོ་ལ་རང་རིག་མངོན་སུམ་ཟེར་གྱི་ཡོད་རེད་བ། འོ་དེ་འདི་དང་ངོ་བོ་གཅིག་ཆགས་ཀྱི་རེད། དབང་པོ་མངོན་སུམ། ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་ངོ་བོ་གཅིག་རེད། ཡིད་ཀྱི་མངོན་སུམ། ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་ངོ་བོ་གཅིག་རེད། རྣལ་འབྱོར་མངོན་སུམ། ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་ངོ་བོ་གཅིག་རེད། བྱས་ཙང་མངོན་སུམ་གཞན་གསུམ་པོ་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་པའི་ཕྱིར། འདི་འདྲ་ཚང་མ་རྫས་ཐ་དད་ཡང་འགྲིག་གི་མ་རེད། རྒྱུ་མཚན་དེས་ན་དེ་འདྲ་ཡིན་པ་ཡིན་ཙང་མངོན་སུམ་བཞི་པོ་དེ་ག་འདྲ་ཅིག་བཞག་ཡིན་པ་ལ་དེ། དེས་ན་མངོན་སུམ་གཞན་གསུམ་པོ་རྫས་ཐ་དད་རེད། འདི་གསུམ་རང་རིག་མངོན་སུམ་དང་ངོ་བོ་གཅིག་རེད། དེ་འདྲ་དུས་ཙམ་པ་ལ་ད་མངོན་སུམ་བཞི་པོ་དེ་ཐ་དད་ནང་ནས་ག་རེ་ཟེར་ཡུལ་གྱི་སྒོ་ནས་ཐ་དད་བཞག་གི་ཡིན་ཟེར་ད། ད་དེ་རེད་ཙམ་པ་ལ་མངོན་སུམ་བཞི་པོ་དེ་ཐ་དད་ཡིན་ཟེར་ལབ་དགོས་འདུག་ཐ་དད་ཡིན། འོ་ན་ཐ་དད་ཡིན་ན་ག་འདྲ་ཡིན་པ་ལབ་དེ་ཡུལ་གྱི་སྒོ་ནས་ཐ་དད་ཡིན། ཁོང་བཞི་པོ་དེ་ཡུལ་གྱི་སྒོ་ནས་ཐ་དད་ཡིན། ག་འདྲ་རེད་ལབ་དེ་སྐབས་སུ་རང་རིག་མངོན་སུམ་གྱི་ཡུལ། དབང་པོ་མངོན་སུམ་གྱི་ཡུལ། ཡིད་ཀྱི་མངོན་སུམ་གྱི་ཡུལ། རྣལ་འབྱོར་མངོན་སུམ་གྱི་ཡུལ་དེ་ཁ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 ་ཡོད་པ་ཡིན་ཙང་ཨ་ནི་ཡུལ་གྱི་སྒོ་ནས་ཁོང་བཞི་པོ་དེ་ཐ་དད་ཙམ་ཡིན། ཡུལ་གྱི་སྒོ་ནས་ཐ་དད་ཡིན་ནོ། རེད་བ། བྱས་ཙང་རྫས་ཐ་དད་ཡང་མ་རེད། ངོ་བོ་གཅིག་ཡང་མ་རེད། གཅིག་པ་བཀག་པ་ཡང་མ་རེད། ལྡོག་པ་ཐ་དད་པ་ཙམ་ཡང་མ་རེད། འོ་འདུག་བྱས་ནས་དེ་འདྲ་ད་ད་ལྟ་བཤད་དུས་སྐབས་སུ་མངོན་སུམ་བཞི་པོ་ལ་སྦྱར་དགོས་རེད་ད། མངོན་སུམ་བཞི་ཐམས་ཅད་སྦྱར་དགོས་རེད་ད། མངོན་སུམ་བཞིའི་ནང་ལ་བརྩི་དགོས་རེད་ད། ཡང་མངོན་སུམ་གསུམ་གྱི་ནང་ལ་བརྩི་ན་རྫས་ཐ་དད་ཡིན་པ་ཡོང་གི་འདུག་ཨ། ཨ་ནི། ཡང་རང་རིག་མངོན་སུམ་དང་བརྩིས་སོང་ངོ་བོ་གཅིག་ཡིན་པ་ཡང་ཡོང་གི་འདུག་ཨ། ཨ་ནི་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ངོ་བོ་གཅིག་རེད། ཨ་ནི་ཡིད་ཀྱི་མངོན་སུམ་དང་རང་རིག་མངོན་སུམ་དང་ངོ་བོ་གཅིག་རེད། རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་ངོ་བོ་གཅིག་རེད། ད་ག་ནང་བཞིན་རྣལ་འབྱོར་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་རྫས་ཐ་དད་རེད། རྣལ་འབྱོར་མངོན་སུམ་དང་དབང་པོ་མངོན་སུམ་གཉིས་པོ་རྫས་ཐ་དད་རེད། ཨ་ནི་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ་ཡང་རྫས་ཐ་དད་རེད། རེད་བ། ཕན་ཚུན་བརྩིས་ན་བརྩི་ཡས་འདུག་བ། ནང་ལོགས་ལ་རྫས་ཐ་དད་ཡིན་པ་འདུག་བ། ཡིན་ན་ཡང་སྤྱི་ལྡོག་ནས་བཞི་པོ་ཟེར་ནས། མངོན་སུམ་བཞི་པོ་དེ་བརྩི་དགོས་རེད། མངོན་སུམ་བཞི་པོ་རྫས་ཐ་དད་རེད་པས་ཟེར་ན་རྫས་ཐ་དད་ཡང་མ་རེད། མངོན་སུམ་བཞི་པོ་ངོ་བོ་གཅིག་རེད་པས་ཟེར་ན་ངོ་བོ་གཅིག་ཡང་མ་རེད། མངོན་སུམ་བཞི་པོ་གཅིག་པ་བཀག་པར་ཐ་དད་རེད་པས་ཟེར་ན་འདི་ཡང་མ་རེད། འོ་འདུག་བྱས་ནས་བཞི་ཀ་ལ་མཉམ་དུ་སྦྱར་ནས་བརྩི་དགོས་རེད། འོ་འདུག་བྱས་པ་ཡིན་ན་ནི་འོ་ན་འདི་བཞི་པོ་དེ་ག་རེད་ཟེར་ཡུལ་གྱི་སྒོ་ནས་ཐ་དད་ཡིན། ཡུལ་གྱི་སྒོ་ནས་ཐ་དད་ཡིན། འོ་ཡ། ད་དེ་ཙམ་གྱིས་ཨ་ནི་མངོན་སུམ་བཞི་པོ་དེ་གཅིག་དང་ཐ་དད་ག་རེད་ཟེར་དུས་ཙམ་པ་ད་ཡུལ་གྱི་སྒོ་ནས་ཐ་དད་ཡིན་ཟེར་ནས་འོ་འདུག་བྱས་ནས་བཞག་ཡ་རེད། འོ་ཡ། ད་དེ་རིང་དེ་བཞག་ཡུལ་གྱི་སྒོ་ནས་ཐ་དད་ཡིན་ནོ།